ད་ང་ཚོ་ནམ་རྒྱུན་རྟག་པར་སྨོན་ལམ་བརྒྱབ་བསྡད་པ་ནང་བཞིན། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཅེས་སུ་གསུངས་པ་ནང་བཞིན་གྱི། ད་དེ་རིང་ང་རང་ཚོ་དེ་ཆ་བཞག་ན། ད་ང་ཚོ་དངོས་གཞི་ད་བོད་ཀྱི་ད་སངས་རྒྱས་ཀྱི་ཆོས་བརྒྱུད་ཀྱི་ཐོག་ནས་བྱས་ནས་ངས་བོད་སྐད་ཀྱི་ཐོག་ནས་མ་ད་ཆོས་འབྲེལ་ཞུ་གི་ཡོད་རེད། ཡིན་ནའི་དེ་ད་ང་ཚོ་ཆོས་འབྲེལ་གྱི་ཉིན་རེ་ཉིན་རེ་ཨ་ནི་འགོ་སྟོད་དེ་ཨ་ནི་པཱ་ལི་གི་ཐོག་ནས་ཅིག་སངས་རྒྱས་ཀྱི་གསུང་མ་གསུང་ཡ། ཨ་ནི་དེ་ནས་ལེགས་སྦྱར་སྐད་ཀྱི་ཐོག་ནས་གསུང་ཡ། ཨ་ནི་ད་དེ་རིང་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་གསུང་ཡ། ཨ་ནི་ཀོ་རི་ཡའི་སྐད་ཀྱི་ཐོག་ནས་ད་ཤེས་རབ་སྙིང་པོ་གསུང་ཡ། བྱས་ནས་འོ་ད། ད་སང་ཉིན་བྱས་ནས་ཡང་ད་དུང་ཡང་སྐད་ཡིག་མི་འདྲ་ཕལ་ཆེར་ཉི་ཧོང་དང་ཝེ་ཏི་ནམ་མི་སི་ཁོང་ཚོ་ཕལ་ཆེར་མེད་འགྲོ་བྱས་ནས། འོ་ད་འདི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ། རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་འབར་མ། ཐའི་ལེན། ཤྲི་ལང་ཀ། ཀམ་བོ་ཌི་ཡ། ལའོ་སི། དེ་ཡི་དེ་དག་གཙོ་བོ་པཱ་ལི་གི་ཆོས་བརྒྱུད་འཛིན་མཁན། སོ་ཐར་གྱི་སྡོམ་པའི་སྡོམ་རྒྱུན་བརྩིས་པ་ཡིན་ན་འཕགས་པ་གནས་བརྟན་པའི་སྡེ་པ། རྩ་བའི་སྡེ་པ་བཞིའི་ཁོངས་ཀྱི་ཡིན་པ་ཡོད། འཕགས་པ་གནས་བརྟན་པའི་སྡེ་པ། ད་དེ་ནས་ཨ་ནི་རྒྱ་ནག་དེ་དང་འབྲེལ་རེད། ཨ་ནི་ཝེ་ཏི་ནམ། ཀོ་རི་ཡ། ཉི་ཧོང་། འོ་དེ་ཡི་དེ་མི་འདུལ་བའི་ཉམས་ལེན་ཕྲན་བུ་ཕྲན་བུ་ཡོད་ས་རེད། ཡིན་ནའི་བྱེ་བྲག་གི་རྒྱ་ཆེན་པོ་ཅིག་རང་ཕལ་ཆེར་ཡོད་པ་བཟོ་ཞིག་མི་འདུག་ད་བར་སྐབས་ཅིག་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཡང་འདུལ་བ་འཛིན་པའི་ཨ་ནི་འདུལ་འཛིན་གྱི་སྡེ་ལ་ཡ་ཨ་ནི་ཕུང་པོ་མང་པོ་བྱུང་བྱས་དེ་འདྲས་ཀྱི་ཐོག་ནས་ཞེ་དྲག་རྒྱ་ཆེན་པོ་ཅིག་ད་ཡོད་པའི་བཟོ་ཞིག་མ་རེད། ཡིན་ནའི་ད་ཡོད་ཡོད་ས་རེད། དེ་བཞིན་དུ་དགེ་སློང་མ་ཡི་སྡོམ་རྒྱུན་ཕལ་ཆེར་ཝེ་ཏི་ནམ་དང་རྒྱ་ནག་དེ་བ་ཕལ་ཆེར་ཡོད་པའི་བཟོ་འདྲ་ཅིག་དེ་ཚོའི་ཨ་ད་འདུལ་བའི་མང་ཆེ་དེ་ཕལ་ཆེར་ཆོས་སྲུང་སྡེ་པ། དྷརྨ་གུཔྟ་ཕལ་ཆེར་དེ་ཤུགས་ཆེ་ཡོད་པའི་བཟོ་ཞིག་འདུག་ད་དེ་ནས་བོད། ད་བོད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་འདུལ་བ་དེ་འདུལ་བའི་སྡོམ་རྒྱུན་དེ་གཞི་ཐམས་ཅད་ཡོད་པ་སྨྲ་བའི་སྡེ་པའི་སྡོམ་རྒྱུན་དེ་བྱས། ཇོ་བོ་རྗེ་ཕལ་ཆེན་སྡེ་པ་ཡིན་པ་རེད། རེད་དེ་ཡིན་ནའི་ཇོ་བོ་རྗེ་ད་སྡེ་པ་གཅིག་རང་བྱས་ན། དེ་ཕྱག་ལེན་མ་འདྲེས་པ་བྱས་ནས་ཡོད་ཀྱི་རེད་གསུངས་ནས། ཇོ་བོ་རྗེ་ཕལ་ཆེན་སྡེ་པའི་སྡོམ་རྒྱུན་ཡིན་པ་རེད། རེད་དེ་ཡིན་ནའི་བོད་ལ་ཡ་འདུལ་བའི་སྡོམ་རྒྱུན་ཇོ་བོ་རྗེ་གིས་གནང་ཡོད་མ་རེད། ག་རེ་ཟེར་ལབ་ན། མཁན་ཆེན་ཞི་འཚོ་ནས་མར་ཡོད་བཞག་པའི་གཞི་ཐམས་ཅད་ཡོད་པ་སྨྲ་བའི་སྡེ་པ་ད་ག་རང་ཨ་ནི་ད་མུ་མཐུད་བཟུང་ན་ཡག་གི་རེད་ཟེར་དེ་འདྲ་བཀའ་གནང་འདུག་ག་བྱས་ཙང་ཀ་ང་ཚོ་བོད་ལ་ཡོད་བསྡད་པའི་འདུལ་བའི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པ་སྨྲ་བའི་སྡེ་པའི་སྡོམ་རྒྱུན་བྱས་བྱས། ད་སྡེ་པ་མི་འདྲ་བའི་དབང་གིས་ཨ་ནི་ཅིག་འདུལ་བའི་ད་བཅས་པའི་སྐོར་དེ་འདྲ་ལ་བཅས་པ་ད་ཅིག་ལྟུང་བ་སྡེ་ལྔའི་ངོས་འཛིན། ད་ཕམ་པའི་སྡེ་ལྷག་མའི་སྡེ་སྤང་ལྟུང་དེ་ཚོའི་གྲས་དེ་གཅིག་པ་རེད། ད་ལྟུང་བྱེད་འབའ་ཞིག་པ་ལ་ཡ་92གསུང་གི་འདུག་ག་འོ་ད་གཞན་གཅིག་པ་ཆགས་ཀྱི་ཡོད་རེད། ད་ཉེས་བྱས་ཀྱི་སྡེ་ཚན་ནང་ལ་ཕྲན་བུ་ད་ཅིག་གྲངས་ཀ་མང་ཉུང་ཁྱད་ཡོད་བསྡད་པ་ཅིག་གིས། ཐམས་ཅད་ཡོད་སྨྲའི་སྡེ་པ་ཉེས་བྱས་112། ཨ་ནི་གནས་བརྟན་པའི་སྡེ་པའི་ལུགས་ཀྱི་75ཟིན་པ་ཡོད། དེ་གྱིས་དེ་ཅིག་ཆུང་ཙག་དེ་འདྲའི་གི་ད་ཅིག་ཡིད་ག་ཚོད་ལ་བོད་ཀྱི་གྲངས་མང་ཉུང་གི་ཁྱད་པར་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་དཔེར་ན་ངས་དྲན་ཚོད་ལ་ཡ་ཨ་ནི། ང་ཚོ་ཨ་ད་སོ་ཐར་གྱི་མདོའི་ནང་ལ་ཡང་ཤིན་ཏུ་ཟླུམ་པོ་བསྐོར་བར་བྱའོ། ཤིན་ཏུ་ཧ་ཅང་བརྩེགས་པ་མ་ཡིན་པ་དང་ཧ་ཅང་འབྱོར་བ་མ་ཡིན་པ་དང་། ཨ་ནི་ག་རེ་ཟེར་ཏཱ་ལའི་ལོ་མ་དང་མ་ཡིན་པ་དང་འབྲུའི་ཕུང་པོ་དང་མ་ཡིན་པ་དང་། གླང་པོ་ཆེའི་སྣ་དང་མ་ཡིན་པ་བསྐོར་བར་བསླབ་པར་བྱའོ་ཟེར་ནས། ཤམ་ཐབས་ལ་ནི་རྣམ་པ་བདུན་ཟེར་ནས། ཨ་ནི་ཉེས་བྱས་ སྡེ་ཉེས་བྱས་ག་ཚོད་ད་གྲངས་ཀ་བདུན་བགྲངས་ཡོང་གི་ཡོད་རེད། ཧ་ཅང་བཙེམས་པ་དང་ཧ་ཅང་སྦྱོར་བ་དང་ཨ་ནི་ཏཱ་ལའི་ལོ་མ་ལྟ་བུ་སྦྲུལ་ག་ས་དེ་ཅིག་ག་ས་འོ་དེ་འདྲ་འདྲ་བའི་སྒོ་ནས་གྲངས་ཀ་བདུན་ཞེས་གསུང་གི་ཡོད་རེད། འཕགས་པ་གནས་བརྟན་པའི་སྡེ་པའི་ཉེས་བྱས་མར་བགྲངས་ཡོང་དུས་ཙང་ནས་ཤམ་ཐབས་ལ་ནི་རྣམ་པ་གཅིག་ཟེར་ལྟ་བུ་རེད་ཤག་ཤམ་ཐབས་ནི་ཤམ་ཐབས་ཟླུམ་པོར་བགོ་བར་བྱའོ་ཟེར་དེ་ཙམ་མ་གཏོགས་ནང་གསེས་ཀྱི་ཡང་མ་དབྱེ་བ་རེད་བ། ཧ་ཅང་བཙེམས་པ་དང་ཧ་ཅང་སྦྱོར་བ་ཟེར་དེ་དེ་མེད་པའི་བཟོ་ཞིག་འདུག་དེ་ཆུང་ཙག་རེད་པ་ད། ཟེར་ད་ག་ད་དེ་འདྲ་ཡིན་དུས་འདུལ་བའི་ཉམས་ལེན་སྐོར་དེ་འོ་ད་ཡུལ་གྲུ་དེ་དེ་ཆ་ཚང་ལོག་ལ་འདུལ་བའི་ཉམས་ལེན་གཅིག་གྱུར་ཡོད་པ་ཞིག་རེད་ཤག་འདི་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། གཞན་དེ་སྔ་བོད་ཀྱི་ནི་སངས་རྒྱས་ཀྱི་ཆོས་འདི་ཨ་ནི་སངས་རྒྱས་པའི་ཆོས་དྲི་མ་མེད་པ་དེ་མ་རེད། འདི་བླ་མའི་ཆོས་ལུགས་ཟེར་ཡ་གི་མིང་གསར་པ་ཅིག་ཐོགས་བྱས་བླ་མ་ཡི་ཟིམ་ཟེར་ཡ་དེ་འདྲའི་བྱུང་བ་རེད་ད། ང་དེ་ངེས་པོ་ཞེ་པོ་ཞིག་འདུག་ཨ་ད། སའུ་ཐ་ཨ་ཧྥི་རི་ཀ་ལ་ཡ་ལོ་གཅིག་ཅིག་ཡི་སླེབས་དུས་ཙ་ནས་དེ་དུས་ནེལ་སོན་མན་ཌེ་ལ་ཁོང་ཨ་ནི་པི་རེ་སི་ཌེན་ཊི་དང་པོ་དེ་རེད། སའུ་ཐ་ཨ་ཧྥི་རི་ཀ་དམངས་གཙོ་ཆགས་ནས་པི་རེ་སི་ཌེན་ཊི་དང་པོ་དེ་ཁོང་རེད། དེ་དུས་ང་ཕ་གིར་སླེབས་རེད། དེ་དུས་ཁོ་རང་པི་རེ་སི་ཌེན་ཊི་རེད། ཁོང་གིས་ཨ་ནི་དེ་ང་སྣེ་ལེན་གནང་བྱས། ཚགས་པར་གྱི་ང་འདྲ་ཁོ་ཚོ་གོ་རོགས་འདུག་དེའི་སྲིད་ལ་ཡ་དེའི་ས་ལ་གསུངས་སོང་། ཨ་ནི་བོད་ཀྱི་ཨ་ནི་ཆོས་འདི་བླ་མ་ཡི་ཟིམ་རེད། པས་ག་ཚོད་པས་གསལ་ཁ་དོད་པོ་བྱས་བྱས་འདུག་གསུངས་སོང་། ཞིབ་ཕྲ་འདི་ད་འདི་ག་ཚོད་ད་སྤྱི་ཡོངས་འདི་ཨ་ནི་ཕྱི་རྒྱལ་གྱི་དེབ་དེ་ནང་ལོགས་ལ་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་བླ་མ་ཡི་ཟིམ་རེད་ཟེར་ནས། དེ་འདྲ་ཅིག་ཁོ་གྲགས་བསྡད་ཡོད་པ་ཡིན་དུས་ཨོ་ཁོང་གིས་ཨོ་ད་ང་ཕར་ངོ་སྤྲོད་གནང་བ་རེད། ངོ་སྤྲོད་གནང་བ་དང་ཆབས་ཅིག་ཨེ་འདི་ཏཱ་ལའི་བླ་མ་བླ་མ་ཡི་ཟིམ་གྱི་ཨེ་འདི་ཉམས་ལེན་བྱེད་མཁན་དེ་འདྲ་ཅིག་རེད་ཟེར་ཏེ་གསུངས་སོང་། ཁ་ཐུག་དེ་འདྲ་གས་མ་ཤེས། བྱས་བྱས་གང་ལྟར་ཨེ་ནི་བར་སྐབས་ངས་རྟག་པར་བཤད་བསྡད་ཡོད། བོད་ཀྱི་སངས་རྒྱས་ཀྱི་ཆོས་དེ་བླ་མ་ཡི་ཟིམ་ཟེར་ཡ་ཅིག་མ་རེད་ད། ཡག་པོ་ཅིག་ཞིབ་འཇུག་བྱེད་ད། བོད་ཀྱི་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་འདི་འཛིན་སྐྱོང་སྤེལ་གསུམ་བྱས་བསྡད་དེ་ཡོད་རེད། དཔེར་ཆ་བཞག་ན་ང་ཚོ་སོ་ཐར་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་འདི་ཀླུ་སྒྲུབ་ནས་མར་བརྒྱུད་ཡོད་རེད། དེ་ནས་ནི། ལེགས་སྦྱར་གྱི་ད་ཕ་རོལ་ཏུ་ཕྱིན་པའི་གཞུང་གི་སྐོར་ལ་ཆ་བཞག་ན་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཚོ་རྩ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཀླུ་སྒྲུབ་ནས་ཀླུ་སྒྲུབ་ཀྱི་ད་ལུགས་དེ་གཙོ་བོ་ནང་དུ་འཛིན་བསྡད་ཡོད་རེད། དེ་ནས་གསང་སྔགས་སྐོར་ལ་ཆ་བཞག་ན། ད་གསང་སྔགས་གསར་རྙིང་བྱས་ནས་ད་ག་འདྲ་བའི་གསང་སྔགས་རྙིང་མའི་ནང་ལ་ཡིན་ནའི་རིག་འཛིན་རྣམ་བརྒྱད་ནང་ལ་ཡ། ཨེ་ནི་གསུང་གི་རིག་འཛིན། ཨེ་ནི་ནཱ་གཱརྫུ་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཡོད་རེད། ཨེ་ནི་གསང་སྔགས་གསར་མ་ལ་ཆ་བཞག་ན་གཙོ་བོ་ཨེ་ནི་གསང་བ་འདུས་པ་ཕལ་ཆེར་གཙོ་བོ་བརྩི་དགོས་ཅིག་རེད། དེ་བྱས་ཡོང་དུས་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་འདུག་ག་མགོན་པོ་ཀླུ་སྒྲུབ། ཨེ་ནི་སློབ་དཔོན་ནཱ་ག་བོ་དྷི། སློབ་དཔོན་ཀླུ་བྱང་། ཉི་ཧོང་ལ་ཡོད་བསྡད་པའི་ད་ནང་ཆོས་གསང་སྔགས་ཀྱི་ད་ནང་པའི་གསང་སྔགས་ཀྱི་ཆོས་བརྒྱུད་དེ་ཕལ་ཆེར་ཀླུ་སྒྲུབ་དང་ནཱ་ག་བོ་དྷི། ཀླུ་བྱང་། དེ་ཚོ་ཕལ་ཆེར་དེ་ནས་མར་བརྒྱུད་བསྡད་པ་ཅིག་ད་ཉི་ཧོང་ལ་གཙོ་ཆེར་འདི། འདི་ཡར་ག་ས་ནོ། བྱས་ནས་ད་ག་འདྲ་རྣལ་འབྱོར་རྒྱུད་ཀྱི་རྡོར་དབྱིངས་དང་རྣམ་སྣང་མངོན་བྱང་། འོ་ད་འདི་ཀླུ་སྒྲུབ་ནས་མར་བརྒྱུད་པ་ཅིག་ཕལ་ཆེར་ཆགས་བསྡད་ཤག་བྱས་ནས་འོ་དེ་འདྲ་ཡིན་དུས་བོད་ཀྱི་སོ་ཐར་ཀླུ་སྒྲུབ་ནས་བརྒྱུད་བསྡད་པ། སོ་ཐར་གྱི་སྡོམ་པ་དེ་ཀླུ་སྒྲུབ་ནས་བརྒྱུད་བསྡད་པ། ཕ་རོལ་ཏུ་ཕྱིན་པའི་གཞུང་གི་རྩ་བ་ཟེར་ཡག་དེ་ཀླུ་སྒྲུབ་ཀྱི་གཞུང་དེ་གཙོ་བོ་བྱས། དེ་ནས་རྩ་འཇུག་གཞི་གསུམ་བྱས་ནས་ད་གཙོ་བོ་འདུག་སེ་ལ་ཡིན་དགོས་རེད་བ། ཨ་ནི་ཕར་ཕྱིན་སྐོར་དེ་བྱས། དེ་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཨ་ནི་ཚད་མ་ཆ་བཞག་ན་ནཱ་ལེནྡྲ་ཡིན་དེ་ཡིན། དེ་འདྲ་ཡིན་དུས་གང་ལྟར་བོད་ཀྱི་ད་སངས་རྒྱས་ཀྱི་ཆོས་འདི་ཨ་ནི་གསང་སྔགས་སྐོར་འདི་དེ་ད་གསང་སྔགས་གསར་མ་ཡིན་ནའི་འདྲ། གསང་སྔགས་རྙིང་མ་ཡིན་ནའི་འདྲ། གང་ལྟར་གསང་སྔགས་རྙིང་མ་ལ་ཆ་བཞག་ན་སློབ་དཔོན་འདི་ཡང་འདི་ཞུ་ཡག་གི་ཀླུ་སྒྲུབ་གལ་ཆེ་ཆགས་བསྡད་ཡོད་རེད། ཨེ་ནི་ད་གསང་སྔགས་གསར་མ་ཆ་བཞག་ན་ཨེ་ནི་དཔལ་མགོན་གང་ཟག་གཅིག་པུ་དེ་གསང་བ་འདུས་པའི་སྐོར་ལ་ཡ་ཀླུ་སྒྲུབ་ཡབ་སྲས་ཚོས་ད་གཞུང་དཔེ་གཙོ་བོ་མཛད་འདུག་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ཨེ་ནི་སློབ་དཔོན་ཀླུ་བྱང་རེད། ཨེ་ནི་ཨཱརྱ་དེ་བ་རེད། ཨེ་དེ་ནས་མར་བྱུང་ནས་ཨེ་ནི་སློབ་དཔོན་ཟླ་བ་གྲགས་པ་རེད། དེའི་གསང་འདུས་སྐོར་ལ་གཞུང་མང་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་ད་གཞུང་གང་ལྟར་གལ་ཆེན་པོ་དེ་འདྲ་ད་མཛད་བཞིན་ཡོད་རེད། བྱས་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་ཅིག་ཡིན་པ་ད་གསལ་པོ་ཞེ་དྲག་རེད། ཡག་པོ་ཅིག་གིས་རྩད་གཅོད་བྱས་མགོ་ཚོས་པ་བྱས་ལབ་པ་ཡིན་ན་དེ་འདྲ་རེད། ཨེ་ནི་མགོ་མ་ཚོས་པ་བྱས་བཤད་པ་ཡིན་ན་ཨེ་ནི་བོད་ལ་ཡ་བླ་མ་ཡི་ཛམ་ཟེར་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་བླ་མ་ཡི་ཛམ་ཟེར་གྱི་ཡོད་རེད་ལ། དེ་ཁག་ཞེ་དྲག་ཡོད་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་སྔ་ནང་པའི་ཆོས་ཀྱི་ཤེས་ཚད་དེ་ཞེ་དྲག་མེད་པ་བྱས། སྤྱི་ཡོངས་ཀྱི་ང་ཚོ་ནང་པ་ཡིན་ཟེར་ནས་ཅིག་བོད་ཀྱི་སྐྱབས་འགྲོ་བྱེད་ཡ་དང་དེ་འདྲས་ད་སྐྱབས་འགྲོ་ལས་ཨ་ནི་སངས་རྒྱས་ཆོས་དགེ་འདུན་གསུམ་སྒང་ལ་ཡང་བླ་མ་ལ་སྐྱབས་སུ་ཟེར་ཡ་ཅིག་བྱ། ད་རེད་རེད་བ། ད་དེ་གསང་སྔགས་དང་འབྲེལ་ནས་ཡོང་བསྡད་ཀྱི་འདུག་ག། གསང་སྔགས་ཀྱི་ཆོས་ལ་ཡང་ཨ་ནི་ཅིག་བླ་མའི་རྣལ་འབྱོར་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ལྷ་ཡི་རྣལ་འབྱོར་གང་དང་གང་ལ་ཡིན་ནའི་ཚོགས་ཞིང་མཆོད་པ་དེ་གལ་ཆེན་པོ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་ག་སོགས་རེད། དཀོན་མཆོག་གསུམ་སྒང་ལ་ཡ་ད་དཀོན་མཆོག་དོན་གྱི་ད་བླ་མ་དེ་གང་ལྟར་ཡང་ན་མི་སློབ་པའི་དགེ་འདུན་སངས་རྒྱས་ཡིན་བསྡད་པ་ཡོང་གི་རེད། ཡང་ན་སློབ་པའི་དགེ་འདུན་ཡོང་གི་རེད། ད་སོ་སོ་སྐྱེ་བོ་ཡོང་གི་རེད། བླ་མ་ཞིག་ཡོང་གི་རེད། རེད་དེ་ཡིན་ནའི་རང་ཉིད་ལ་མཆོག་གསུམ་ལ་ཕར་ཐག་ཉེ་བོ་བཟོ་མཁན་དེ་བླ་མ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནའི་སྤྱིར་ཡིན་ནའི་སྔགས་དང་སྔགས་ཀྱི་གཞུང་ནས་བླ་མའི་རྣལ་འབྱོར་གལ་ཆེན་པོ་གསུངས་པ་ཡིན་དུས་ཙང་ནས་དེ་འདྲའི་གི་ད་དགོས་པ་རྒྱུ་མཚན་བྱས་ནས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་བྱས་ནས་དེ་གསུང་གི་ཡོད་རེད། ན་མོ་གུ་རུ་ཝེ། ན་མོ་བུདྡྷཱ་ཡ། ན་མོ་དྷརྨཱ་ཡ། ན་མོ་སངྒྷཱ་ཡ་ཟེར་བྱས་ནས་རེད་བ། ད་འདི་དེ་རྒྱུ་མཚན་ཡོད་རེད། ཡང་དག་པ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨེ་ནི་ཅིག་ཆོས་ཀྱི་གནས་ཚུལ་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ལ་ཅིག་བླ་མ་རྩ་ཆེ་ལོས་ཟེར་ཡ་དེ་དེ་སྔ་བོད་ལ་ཡ་དེ་འདྲ་བཤད་སྲོལ་འདུག་ག། བླ་མ་རྩ་ཆེ་ལོས་ཟེར་ཡ་དེ་རྟ་ཧྲག་མང་ཉུང་བལྟ་དགོས་རེད། རྟ་ཧྲག་མི་ཧྲག་བྱས་ཡོང་གི་འདུག་ན་ཕེབས་ཀྱི་འདུག་ན་ད་འདི་བླ་མ་ཆེན་པོ་ཡིན་པའི་རྟགས་རེད། རྒྱུག་ཁུ་ཁྱེར་ནས་ཁ་སང་ཞུས་པ་ནང་བཞིན་བྱས་ནས་རྫ་དཔལ་སྤྲུལ་རིན་པོ་ཆེ་བཟོ་འདྲ་ཡང་ན་འབྲོམ་སྟོན་པའི་བཟོ་འདྲ་བྱས་བྱས་པའི་བྱ་བྲལ་ཀུན་སྤངས་པ་དེ་འདྲ་བྱས་ནས་ཕེབས་ཡོང་པ་ཡིན་ན་ཨེ་འདི་མཐོང་སྐལ་མེད་བསྡད་པ་ཅིག་འདུག་ག། དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་སྤྲུལ་སྐུ་ཟེར་ལབ་པ་ཡིན་ན་ཅིག་མཐོང་ཆེ་བཟོ་འདྲ། མཁན་པོ་དགེ་བཤེས་ཟེར་ལབ་ན་དེ་ག་ཚོད་རང་མཐོང་སྐལ་མེད་བསྡད་པའི་བཟོ་འདྲ་ཅིག་དེ་རྗེས་ལུས་ཀྱི་རྟགས་རེད་ཤག། ད་དེ་རིང་ཁ་སང་བོད་ལ་ཡ་ཡིན་ནའི་རེད། ད་གཙོ་བོ་བོད་ནང་ལ་རེད། ཅིག་མཁན་པོ་དགེ་བཤེས་ཚོ་ལ་མཐོང་རོགས་ཕྲན་བུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་གནས་ཚུལ་གོ་ཡག་འདུག། ཨོ་ད་དེ་བཟང་རྟགས་རེད། ཡག་པོ་ཞིག་རེད། ས་བླ་མ་ཟེར་དུས་ཙང་ནས་ད་ང་རང་ད་བླ་མ་མཐོ་བ་གྲས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་སྐྱོན་མཚང་ངས་བཏོན་ན་འོས་པ་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ལ་མུ་བཞི་བཞག་གི་ཡོད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་ཡིན་པ་བླ་མ་མ་ཡིན་པ་དེ། སྤྲུལ་སྐུའི་མིང་ཡོད་དེ་ངས་ཆ་བེ་ཆོ་བེ་དེ་ཚོ་བྲལ་ཏེ་སྤྲུལ་སྐུའི་མིང་ཡོད་རེད། དེ་བླ་མ་མ་རེད། ཞབས་འདྲེན་ཞུ་མཁན་ཆགས་བསྡད་ཀྱི་འདུག་བ་དེ་ཚོ་བྲལ་ཏེ། ས་དེ་འདྲ་ཡིན་དུས་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། བླ་མ་མ་རེད། ད་སྤྱི་ཚོགས་ནང་ལ་སྤྲུལ་སྐུའི་མིང་ཞིག་ནི་ཡོད་པ་རེད། ད་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་དེ་ང་ཚོ་མཁན་པོ་དགེ་བཤེས་པའི་དངོས་གནས་དྲང་གནས་ཀྱི་པའི་བསླབ་པ་སློབ་གཉེར་དཔྱིས་ཕྱིན་པ་བྱས། ཨ་ནི་ཐོས་དོན་སྒྲུབ་ལ་གཞོལ་ནས་ད་ཉམས་ལེན་བྱས། དེ་འདྲས་ཀྱི་བོད་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དེ་ཚོ་གྲས་དེ་དངོས་གནས་དྲང་གནས་ཀྱི་བླ་མ་རེད། བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། སྔགས་ཀྱི་གཞུང་ནས་གསུངས་པའི་བླ་མའི་མཚན་ཉིད་ཚང་བསྡད་ཡོད་རེད། ད་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་ནས་ད་བླ་མ་མ་ཡིན་པ་ལབ་ཐུབ་ཀྱི་མ་རེད་པ། རེད་དེ་ཡིན་ནའི་སྤྲུལ་སྐུ་མ་རེད། ཐོག་མ་ཕ་ཡུལ་ནས་ཡར་རྒྱུག་ཁུ་འཁྱེར་བྱས་ཕེབས་བསྡད་མཁན་དེ་འདྲ་ཆགས་དུས་ཙང་ནས་ད་སྤྲུལ་སྐུའི་མིང་གི་ཡོད་མ་རེད། བླ་བྲང་ཡོད་མ་རེད། ཕྱག་མཛོད་ཡོད་མ་རེད། གཉེར་པ་ཡོད་མ་རེད། ཨེ་དེ་ཅིག་སྤྲུལ་སྐུ་བྱས་ནས་ཕྱག་མཛོད་དང་གཉེར་པ་དང་དེ་འདྲ་བྱས་ནས་པའི་རྟ་རག་མི་རག་བྱས་འགྲོ་དགོས་ངེས་ཅིག་དགོས་ཀྱི་ཡོད་ན་ཨེ་ནི་མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་པའི་སྐད་ཆ་མི་འདུག་ག། མགོན་པོ་ཀླུ་སྒྲུབ་ལ་ཕྱག་མཛོད་ཡོད་ས་མ་རེད། མགོན་པོ་ཀླུ་སྒྲུབ་ལ་གཉེར་པ་ཡོད་ས་མ་རེད། ཁོ་རང་གྲྭ་པ་གྲྭ་རྐྱང་བཞུགས་དགོས་རེད་མ་གཏོགས་གཉེར་པ་བྱས་ནས་ལས་ཀ་བྱ་མཁན་མི་འདུག་བྱས་དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ཅིག་ད་དཔེར་ན་བཅོམ་ལྡན་འདས་ལས་ཞེ་ས་མ་ཞུ་ད་མི་མཆོག་ཟུང་གཉིས་བྱས་ནས་ད་གཙོ་བོ་མི་བཅོམ་ལྡན་འདས་ཀྱི་ཁ་ཐུག་དེ་ཅིག་ད་ཞབས་ཕྱི་ཞུ་ཡག་ད་ཨེ་ནི་གཙོ་བོ་གསུང་གི་འཕྲིན་ལས་སྐྱེལ་ཡག་གི་ད་ཞབས་འདེགས་ཞུ་ཡག་ཅིག་མ་གཏོགས། སྟོན་པ་བཅོམ་ལྡན་འདས་ལ་ཡང་འབུལ་བ་ཕུལ་མཁན་འབུལ་བ་བྱུང་བ་དེ་ཡིན་དེ་ཨེ་ནི་ཕར་ཚུར་ཅིག་བསགས་བྱས་ཨེ་ནི་གསེར་སྒམ་དང་དངུལ་སྒམ་དང་འོ་དེ་འདྲ་ཕར་ནང་ལ་ཕར་ཚགས་བྱས་བྱས་དེ་འདྲ་བྱེད་མཁན་ཅིག་གིས་བཅོམ་ལྡན་འདས་ལ་ཕྱག་མཛོད་མེད་པ། གྲྭ་པ་གྲྭ་རྐྱང་ཅིག་ཕེབས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཐོབ་གོ་ས་ཅིག་སྒང་ལ་ཡ་བལྟས་བྱས། ཨེ་ནི་དེ་འདྲའི་གི་ཐོབ་གོ་ས་ཡོད་མཁན་རེད་དེ་རྩ་ཆེན་པོ་རེད་ཟེར། ངོ་ཐོག་སངས་རྒྱས་ཀྱི་ཨེ་ནི་ཅིག་བླ་མའི་མཚན་ཉིད་གསུངས་བཞག་པའི་མཚན་ཉིད་ཚང་མ་ཚང་ཞིབ་འཇུག་མ་བྱས་པ་བྱས། ད་དེ་རིང་ཁ་སང་ཕྱི་རྒྱལ་དུ་བ་ལས་བླ་མ་ཡིན་ཟེར་བྱས་ནས་གང་ལྟར་ཅིག་དོན་དག་སོ་སོའི་ད་ཅིག་ལྟོ་གོས་ཀྱི་དོན་དག་ལས་ཀ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཁ་སང་ང་དེ་བོད་ནས་རྒྱ་ནག་ནས་ཡོང་མཁན་མི་ཞིག་ཐུག་སོང་། ཨ་ནི་ཁྲིན་ཏུ་ད་བོད་ཀྱི་ས་མཚམས་འཁེལ་བསྡད་དུས་ཙང་ནས་ཁྲིན་ཏུ་དུ་བ་ཆོས་བཙོང་མཁན་མང་པོ་ཞིག་འདུག་བླ་མའི་མིང་འཁྱེར་བསྡད་མཁན་དོན་དག་ད་ག་ས་ད་ཅིག་དངུལ་བསམ་བཏང་ནས་ཡོང་བསྡད་པ་དེ་འདྲའི་མང་པོ་འདུག་ཟེར་ནས་ང་བཤད་མཁན་བྱུང་། ད་ལོ་གཅིག་ཅིག་རྒྱ་ནག་ནས་ཡོང་མཁན་གྱི་རྒྱ་མི་ཅིག་ང་ཐུག་སོང་། ད་ཕལ་ཆེར་ལོ་15་20་ཙམ་གོང་ལ་རེད། རྒྱ་མི་དེས་ང་ཡ་ད་རྒྱ་ནག་ནང་ལ་དེ་རིང་ཁ་སང་བོད་ནས་མར་ཡོང་བསྡད་པ་དྷརྨ་རཱ་ཛ་ཆོས་ཀྱི་རྒྱལ་པོ། ཆོས་ཀྱི་རྒྱལ་པོའི་མིང་ཐོགས་བསྡད་པ་དེ་འདྲའི་ཡོང་མཁན་འདུག་ཨ་ནི་རྒྱ་རིགས་ནང་ཆོས་ལ་དད་པ་ཡོད་པ་དེ་ཚོ་གྲས་དེ་ཨ་ནི་དཔེ་རྩ་ཆེན་པོར་བརྩིས་བྱས་འབུལ་བ་འདྲ་ཕུལ་ཅིག་བྱས་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ལ་ཆོས་ཀྱི་རྒྱལ་པོ་ཡིན་ཟེར་ཡ་དེ་དོན་དག་ག་རེ་དགོས་ཀྱི་ཡོད་ལབ་པ་ཡིན་ན་དངུལ་དང་སྐྱེ་དམན་དགོས་ཀྱི་འདུག་ཟེར། ཨོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱ་མི་ནང་པ་དེ་ཚོ་གྲས་མང་པོ་ཅིག་ཨ་ནི་ཅིག་དེ་ག་སོགས་དེ་དཀའ་ངལ་འཕྲད་བསྡད་མཁན་ཅིག་ཨོ་ཅིག་ཨ་ནི་ཧ་ལོག་བྱས། མགོ་བསྡུས་ཞིབ་ཞིབ་པར་བསམ་དྲང་། ཨ་ནི་གཞུག་གུ་དེ་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་གི་སྤྱོད་པ་དེ་མདོག་ཉེས་པོ་ཆགས་བྱས་སྤྱོད་པ་དཔེ་དམན་པ་ཞིག་ཆགས་བྱས་ཡོད་དེ་དུས་ཙང་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ངས་དེ་ཅིག་འདི་འདྲ་མ་ཡོང་ཡག་ཐབས་ཤེས་བྱེད་རོགས་བྱེད་ཟེར་དེ་གི་ང་ཁ་སྐད་བྱ་ཡོད་མ་རེད་ཟེར་ཡིན། ང་རྒྱ་གར་ལ་བསྡད་ཡོད་རེད། ཁ་སྐད་བྱ་ཡོད་མ་རེད། ད་ག་རེ་བྱ་བར་ཟེར་ལབ་ན་ཁྱེད་རང་ཚོ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན་ཚོས་བླ་མའི་མཚན་ཉིད་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་ཤེས་པ་བྱེད་དགོས་རེད། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་མཛེས། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་གསུངས་བཞག་གི་བཤེས་གཉེན་ཆོས་10་དང་ལྡན་པ་ཅིག་དགོས་ཀྱི་རེད་ཟེར་གསུངས་བཞག་པ། འོ་ད་འདི་ཚང་མ་ཚང་ལྟ་དགོས་རེད་ད། ད་གཙོ་བོ་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡ་དེ་བསླབ་པ་གསུམ་གྱི་ཡོན་ཏན་ལྡན་པ་ཅིག་དགོས་ཀྱི་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པ་ཞིག་དགོས་ཀྱི་རེད། བྱས་ཙང་ད་དེ་ནས་འོ་འདུག་བྱས་ནས་གང་ལྟར་བླ་མའི་མཚན་ཉིད་གསུངས་བཞག་པ་དེའི་དེ་ཁྱེད་རང་ཚོ་སློབ་སྦྱོང་བྱས་དེའི་དེ་ཤེས་པ་བྱས། ཨ་ནི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ན། ཨ་ནི་བླ་མའི་མཚན་ཉིད་གཞུང་ནས་གསུངས་བཞག་པ་དེ་ཡི་དེ་མདོ་བསྟན་བཅོས་ནས་གསུངས་བཞག་པ་དེ་ཡི་དེ་ཚང་གི་འདུག་ག་མི་འདུག་ག་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་ནས་ཆོས་ཞུས། མཚན་ཉིད་ཚང་བ་ཞིག་མི་འདུག་ན་ད་ག་ཅིག་དྲི་བ་དྲིས་ལན་བྱེད་ཡ་དེ་འདྲ་བྱེད་ཆོག་གི་རེད་མ་གཏོགས་གཞན་བླ་མའི་འདུ་ཤེས་མ་བཞག་པ་བྱས་འདུག་བྱས་ན་ད་ཐབས་ཤེས་འདི་རེད་མ་གཏོགས་ངས་བྱེད་ཡ་གང་ཡང་ཡོད་མ་རེད་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འོ་ཅིག་ཨ་ནི་ཐོབ་གོ་ས་ཡོད་མཁན་ཡིན་པ་ཡིན་ན་ད་དེ་ཅིག་དད་པར་བྱས། གཏན་གྱི་ཕ་གིའི་ཆོས་ཕྱོགས་ཀྱི་མཁས་པ་དང་གྲུབ་པའི་ཡོན་ཏན་ཡོད་དེ་ང་ལ་དེ་ཙམ་གྱི་ཅིག་ངོས་འཛིན་ཆ་འཇོག་རེ་བཞག་མེད་པའི་བཟོ་ཞིག་དེ་ཚོ་ཀྱང་ང་ཚོ་རྗེས་ལུས་རེད་བཞག་ད་གང་ལྟར་ང་ཚོ་དེ་སེར་སྐྱ་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད། ལྷག་པར་ཕྱི་རྒྱལ་གྱི་མི་ཁྱེད་རང་ཚོ་མང་པོ་ཞིག་དེ་སླེབས་བསྡད་ཀྱི་ཡོད་རེད། དེ་ཤེས་པ་བྱ་དགོས་རེད། ས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་དབུ་དེ་བཤེས་གཉེན་བསྟེན་ཚུལ་ཁ་ཐུག་ཏུ་གསུང་ཡ་དེ་རེད། གང་ཡིན་ན་ཅིག་མདོ་གཅིག་ནང་ལས་འདུག་བསམ་བྱུང་བ། རང་མ་ཐུལ་བར་གཞན་འདུལ་བའི་གནས་མེད་པས། ཨ་ནི་གཞན་རྒྱུད་བཏུལ་བར་འདོད་པ་དེས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ་ཟེར་ནས་གསུངས་བསྡད་ཡ་འདི་ད་བདེན་པ་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་ཅིག་བོད་ཀྱི་ཆོས་མ་ཤེས་མཁན་ཅིག་ལ་ཨེ་ནི་ཞེ་པོ་ཅིག་གི་རྩ་ཆེན་པོ་བརྩིས་བྱས། ཨེ་ནི་དེ་ཡི་ཆོས་ཡག་པོ་ཅིག་མ་ཤེས་པ་བྱས། ཨེ་ནི་སྤྱོད་པ་ཡག་པོ་མེད་པ་བྱས། ཨོ་དེ་འདྲ་གི་ཐོག་ནས་ཕྱིན་པ་ཡིན་ན་ཨེ་ནི་སངས་རྒྱས་ཀྱི་བསྟན་པ་ཉམས་སྨད་འགྲོ་ཡ་དེ་འདྲ་གི་ཡག་པོ་ཡོད་མ་རེད། སོང་དེ་འདྲ་ཡིན་དུས་ད་དེ་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ངོ་ཐོག་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་སྐྲག་སྡུག་ཕལ་ཅིག་ཡོད་རེད། དངོས་གནས་གཞི་ཡི་གནས་ཚུལ་ཡིན་ནའི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ཁུངས་གཏུགས་ནས་བཤད་རྒྱུ་ཡོད་བསྡད་པ་ཅིག་རྗེས་དཔག་ལོང་བ་གྱུར་པ་ཟེར་ལབ་པ་རེད། རྗེས་དཔག་གི་རིགས་པས་གྲུབ་ཡོང་དུས་ཙང་ནས། གཏན་ཚིགས་མར་གྲུབ་ཡོང་དུས་མཐར་གཏུགས་ན་མྱོང་བ་ལ་གཏུགས་དགོས་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་གཞུང་ནས་གསུངས་བཞག་པ་དེ་ཚོའི་གྲས་ཀྱི་སྒྲུབ་བྱེད་མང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 ་བསྡད་ཡོང་དུས་ཙང་ནས་མཐར་གཏུགས་ས་དེ་ད་བར་དེ་རིང་ཁ་སང་ཡིན་ན་ཚན་རིག་ལ་ཐུག་ཆོག་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཚན་རིག་གི་ཨ་ད་བར་དུ་ཕལ་ཆེར་མཐོང་བ་མངོན་གྱུར་གཙོ་བོ་རེད་བ། མཐོང་བ་མངོན་གྱུར་གྱི་ཐོག་ནས་ཅུང་ཟད་ལྐོག་གྱུར་གྱི་རིམ་པ་རེད་དེ་ཕྲན་བུ་ཕྲན་བུ་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ཤིན་ཏུ་ལྐོག་གྱུར་འདྲ་བ་ག་རེ་ཡོད་མ་རེད། ས་ད་ཨ་ད་ང་རང་ཚོའི་རྗེས་དཔག་ལོང་བ་གྱུར་པ་ཟེར་ལབ་དུས་ཅུང་ཟད་ལྐོག་གྱུར་གྱི་དོན་དག་ཅིག་གཏན་ལ་ཕབ་ནས་དེའི་ཕྱོགས་ཆོས་གྲུབ་ཡོང་དུས་ཙང་ནས་མཐར་ཨེ་ནི་མཐོང་བ་མངོན་གྱུར་ལ་གཏུགས་དགོས་ཡ་ཅིག་མྱོང་བ་ལ་གཏུགས་དགོས་ཟེར་དེ་དེ་རེད་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་ཚོ་ཚན་རིག་པ་མཉམ་དུ་ལ་ཡང་འབྲེལ་བ་བྱེད་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ཚན་རིག་པ་ཚོ་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཚན་རིག་པ་ད་གཙོ་བོ་ཅིག་འཕྲོད་བསྟེན་གྱི་སྐོར་དང་ཅིག་སྤྱི་ཚོགས་ཀྱི་ད་སྐོར་ལ་ཡང་ཅིག་བསམ་བློ་བཏང་བཤད་བསྡད་མཁན་དེ་ཚོའི་གྲས་ཀྱི་ད་སེམས་ཀྱི་སྐོར་ལ་ཡང་དོ་སྣང་ཞིག་སླེབས་ཡོང་དུས་ག་ཚོད་ཞུས་པ་ནང་བཞིན་རེད། བོད་ཀྱི་ད་སངས་རྒྱས་པའི་ཆོས་ནས་སེམས་ཀྱི་རྣམ་གཞག་གསུངས་བཞག་པ་དེ་ཕན་ཐོགས་ཆེན་པོ་ཞིག་དང་དགོས་མཁོ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ག་ཨོ་དེ་འདྲ་རེད་ཤག་སོ་གང་ལྟར་ཡང་ཉིན་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ངས་དེ་ཞུ་ཡ་དེ་དེ་ཡིན། ད་ང་ཚོ་དེ་སྔ་ཕན་ཆད་སྔ་མོ་དབྱིན་ཇིའི་འདི་སྒྲིག་གཞི་བོད་ཡིག་གི་ཚིག་མཛོད་ཅིག་ང་ལྷ་ས་ཡིན་དུས་མཐོང་མྱོང་། ངས་དེ་ནས་ཚིག་མཛོད་དེ་ནས་ཏོག་ཙམ་དབྱིན་ཇིའི་ཚིག་དེ་འདྲ་དེ་དུས་དུས་བསླབས་པ་རེད་ད། ངས་དེ་ནས་སྦྱངས་པ་རེད་ད། ཨོ་དེ་ནང་ལ་ཡ་ཚིགས་བཅད་ཅིག་བྲིས་ཤག་ལུང་པ་རེ་རེ་བླ་མ་རེ། བླ་མ་རེ་རེ་ཆོས་ལུགས་རེ་ཟེར་ཅིག་བྱས་ཙང་ཀ་ཨོ་དེ་ལུང་པ་རེ་རེ་ཡ་བླ་མ་རེ་རེ་བྱས། བླ་མ་རེ་རེ་ཆོས་ལུགས་རེ་རེ་བྱས་བྱས། ཨོ་ད་དེ་འདྲའི་བཟོ་འདྲ་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་སོ་སོ་སོའི་ད་ལུང་པའི་ནང་འདུག་སོ་སོའི་ད་ཕ་མེས་ཀྱི་ཆོས་རེད་འདུག་མི་འཛིན་སྐྱོང་སྤེལ་གསུམ་བྱས་པ་ཙམ་མ་གཏོགས་ཕར་ཚུར་རྒྱ་ཆེན་པོ་ཞིག་གི་འབྲེལ་བ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་བ། ད་ང་ཚོ་བོད་པ་བཙན་བྱོལ་ལ་སྐྱབས་མེད་མགོན་མེད། རྒྱུས་ཡོད་པ་གནམ་དང་ས་མ་གཏོགས་མེད་པ་དེ་འདྲའི་ཅིག་གི་ད་གནས་སྟངས་ཀྱི་འོག་ནས་གཙོ་བོ་ང་རང་ཚོ་རང་དོན་རང་གཅེས་བྱས་ནས་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་སངས་རྒྱས་ཀྱི་ཆོས་ཚུལ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ད་འབད་རྩོལ་ལོ་ནས་ལོ་བསྟུད་ནས་བྱས་པའི་ད་འབྲས་བུ་རུ་ཁོ་ལ་ང་ཚོ་ཆོལ་ཁ་ཁག་དེ་དེ་ཅིག་ཚུགས་བསྡད་ཀྱི་ཡོད་རེད། དེ་དང་འབྲེལ་རིས་སུ་མ་ཆད་པའི་ཨ་ནི་བླ་མ་སྐྱེས་ཆེན་དམ་པ། ད་ག་ནང་བཞིན་གྱི་ཅིག་ཨ་ནི་མཁས་གྲུབ་མཚན་ལྡན་དེ་འདྲ་མང་པོ་ཅིག་ཨ་ནི་ཁོ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་པ་ཡིན་དུས་ཙང་ནས་རིམ་པས་རིམ་པས་ཀྱི་ད་འཛམ་བུ་གླིང་འདི་སྒང་ལ་ཡ་ཆོས་པ་གཞན་དག་ཚོ་དང་ང་ཚོ་ཕར་ཚུར་འབྲེལ་བ་དེ་ཤུགས་ཆེ་ཤུགས་ཆེ་ཆེ་རུ་ཕྱིན་བྱས། ད་དཔེར་ན་བར་སྐབས་ང་ཚོ་འདི་བ་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་ད་ལུང་པ་འདྲ་མི་འདྲ་ནས་གཙོ་བོ་ནང་པའི་ཡུལ་གྲུ་དེ་འདྲ་ནས། ད་བ་དེ་ང་ཚོ་མཉམ་དུ་རུག་རུག་བྱས་འཛོམས་ནས་ད་བ་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ནས་ད་སྐད་མི་འདྲ་ནང་ལ་གསུང་ཡ་ཡོད་བསྡད་པ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ས་ད་དེ་དེ་དངོས་གནས་ཅིག་ད་ང་རང་ཚང་མ་ལ་དཔེ་དགའ་སྤྲོ་སྐྱེ་འོས་པ་ཅིག་རེད། ང་རང་ཚོ་གཅིག་གིས་གཅིག་ལ་ཡ་དཔེ་དགེ་རྒན་གཅིག་གིས་དགེ་ཕྲུག་ནང་བཞིན་བྱས་ནས། ཨ་ནི་ཕན་ཚུན་བརྩི་བཀུར་བྱས། ཨ་ནི་ཕན་ཚུན་སློབ་སྦྱོང་བྱེད་ཡ། དེ་འདྲ་བྱུང་བ་ཡིན་ན། སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། སྟོན་པ་དགྱེས་པའི་མཆོད་སྤྲིན་རེད། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདིའི་འདི་གི་དགྱེས་པའི་ད་སྒྲུབ་པའི་མཆོད་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་དངོས་གནས་སྐལ་བ་བཟང་པོ་རེད། ད་ཤེས་རབ་སྙིང་པོའི་སྐོར་ལ་ང་ཅིག་བཤད་སྙིང་འདོད་སོང་། ཤེས་རབ་སྙིང་པོ་རྒྱ་ཡིག་ནང་ལ་ཡོད་བསྡད་པའི་ཤེས་རབ་སྙིང་པོ་ལ་ཡ། ཨ་ནི་ཕུང་པོ་ལྔ་པོ་དེ་དག་ རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ལབ་པ་མ་གཏོགས་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡག་གི་ཀྱང་སྒྲ་དེ་མི་འདུག་ག། རྒྱ་ཡིག་ནང་ལ་མེད་པ་ཡིན་དུས། ཀོ་རི་ཡའི་སྐད་དང་ཉི་ཧོང་གི་སྐད་དང་ཝེ་ནམ་མིས་སྐད་དེ་དེ་ཀྱང་སྒྲ་དེ་མེད་པའི་བཟོ་འདྲ་ཞིག་འདུག། ད་ང་ཚོ་བོད་སྐད་ནང་ལ་ཀྱང་སྒྲ་དེ་ཡོད་རེད། ཡང་ཀྱང་སྒྲ་དེ་བོད་སྐད་ནང་ལ་ཐོན་ར་ཡིན་ན་བསམ་ནས་ལེགས་སྦྱར་གྱི་ཨ་ནི་ད་ཤེས་རབ་སྙིང་པོ་ནང་ལ་ཡང་ཀྱང་སྒྲ་ཡོད་མེད་གོ་བསྡུར་བྱེད་ཡག་བྱུང་། ལེགས་སྦྱར་གྱི་གཞུང་ནང་ལ་ཀྱང་སྒྲ་དེ་འདུག་ག། ས་ད་དེ་གནད་འགག་ཆེན་པོ་ཞིག་རེད་ཤག། ཀྱང་སྒྲ་དེ་གི་ཕྱོགས་གཅིག་ནས་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་དུས་ཙང་ནས། གང་ཟག་ངོ་བོ་ཉིད་ཀྱིས་མ་གྲུབ་པ་ཙམ་དུ་མ་ཟད། གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་དེ་དག་ཀྱང་ཨེ་ནི་རང་བཞིན་གྱིས་མ་གྲུབ་པ་བལྟ་དགོས་རེད་གསུངས་ཙང་ནས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། དངོས་སུ་ཆོས་ཀྱི་བདག་མེད་བསྟན། དེ་ཀྱང་སྒྲས་གང་ཟག་གི་བདག་མེད་དེ་བསྡུས་ནས་བདག་མེད་གཉིས་ཀ་བསྟན་བསྡད་མཁན་ཅིག་ཆགས་ཀྱི་འདུག་བ། དེ་གནད་འགག་ཅིག་འདུག་བ། གཉིས་ནས་ཡང་འདུག་བསམ་བློ་ཞིག་བཏང་པ་ཡིན་ན། ལེགས་བཤད་སྙིང་པོའི་ནང་ལ་ཡ་ད་དེ་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་དགོངས་འགྲེལ་གྱི་ད་མདོའི་ཚིག་ཟིན་ནང་བཞིན་བྱས་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཆོས་རྣམས་ཀྱི་ཨེ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཡིན་དེ་གི་རང་གི་མཚན་ཉིད་ཀྱང་བཀའ་སྩལ། ཡིན་ནའི་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་མར་གསུངས་ནས། དཔེར་ན་རྟེན་འབྲེལ་ཡན་ལག་12ནང་ལ་ཅིག་མ་རིག་པ་ནས་རྒ་ཤིའི་བར་ལ་གསུངས་ནས་ཨེ་ནི། དེ་འདྲའི་གི་འཁོར་བ་འཁོར་བ་པོ་དེ་སུ་རེད་ཟེར་ལབ་ན་བདག་རེད་དེ། བདག་ཟེར་ནས་ཁྱོན་གསུང་གི་མི་འདུག་བ། བྱས་ཙང་མངོན་པ་ཀུན་བཏུས་ཀྱི་ནང་ལ་ཡང་ཕུང་ཁམས་སྐྱེ་མཆེད་ཀྱི་འགྲེལ་བཤད་མར་གསུངས་ཡོང་དུས་ཙང་ནས། ཨེ་ནི་ཡང་ནས་ཡང་དུ་ཕུང་པོ་ཙམ་ལས་བདག་རང་རྐྱ་བ་ཡོད་མ་རེད། ཨེ་ནི་ཁམས་དང་སྐྱེ་མཆེད་ལས་ཨེ་ནི་སྐྱེ་མཆེད་ལ་བརྟེན་ནས་བཏགས་བཞག་པ་ཞིག་མ་གཏོགས། སྐྱེ་མཆེད་ལ་ཕུང་ཁམས་སྐྱེ་མཆེད་ལ་ལྟོས་པ་མེད་པའི་བདག་རང་རྐྱ་བ་ཡོད་མ་རེད་ཟེར་ཐོན་ཡོང་གི་འདུག་བ། བྱས་ཙང་ཕུང་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱང་བཀའ་སྩལ། ཨེ་ནི་ཁམས་དང་སྐྱེ་མཆེད་ལ་སོགས་པ་དེའི་དེ་རང་གི་མཚན་ཉིད་གསུངས་ཡོང་དུས་ཙང་ནས། གང་ཟག་ཟེར་ཡ་དེ་དེ་ལ་བརྟེན་ནས་བཏགས་ཙམ་ཞིག་མ་གཏོགས། ལྟོས་མེད་རང་རྐྱ་བའི་གང་ཟག་མེད་པ་དེ་ད་བསྟན་ཡོང་གི་འདུག་བ། ད་འཁོར་ལོ་དང་པོའི་ཁ་ཐུག་འདུག་གསུངས། ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོའི་ནང་ལ་ཡ། ཨོ་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད། ཨེ་ནི་རང་དང་སྤྱིའི་མཚན་ཉིད་ཟེར་ནས་གསུངས་བཞག་པའི། ཆོས་འདི་གི་དེ་ཡང་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུངས་ཡོང་མཁན་ཅིག། བྱས་ཙང་ཀ་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་ནང་ལ། གང་ཟག་གི་བདག་མེད་ཙམ་འདོད་ཀྱི། ཆོས་ཀྱི་བདག་མེད་མི་འདོད་མཁན་ཚོ་ལ་ད་ཚིག་འདི་གི་ནུས་པ་ཞིག་སྟོན་ཡོང་གི་འདུག་ག། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་གསུངས་ཡོང་དུས་ཙང་ནས་དོན་དག་ཞིག་སླེབས་ཡོང་གི་འདུག་ག། གང་ཟག་བཏགས་ཡོད། ཕུང་པོ་རྫས་ཡོད་ཟེར་ཡག་གི། བཏགས་ཡོད་གང་དང་གང་ཡིན་ནའི་དེ་ཡི་གདགས་གཞི་གཞི་འཛིན་མཁན་གཅིག་གི་རྫས་ཡོད་ཅིག་དགོས་རེད་ཟེར་ནས་གསུངས་ཏེ་ད་དེ་བཀག་ཡོང་གི་འདུག་བ། ས་དེ་ཚིག་དེ་ཀྱང་སྒྲ་དེ་གི་ནུས་པ་ཆེན་པོ་ཞེ་པོ་ཞིག་སླེབས་ཡོང་གི། ད་དེ་འདྲ་ཡིན་དུས། འཁོར་ལོ་དང་པོའི་སྐབས་ལ་ཨ་ནི་གང་ཟག་གི་བདག་མེད་པ་ཞིག་གསུངས་བཞག་པ་ད་དེ་ཙམ་དུ་མ་ཟད། ཨ་ནི་གང་ཟག་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་དེ་དག་ཀྱང་ཨ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས། འོ་ད་དེ་འདྲ་ཅིག་ཚིག་དེ་ནུས་པ་ཞིག་འདུག་བ། དེ་ཡང་ངས་ཡིན་ནི་ཁྱེད་རང་ཚོ་འདི་རྒྱ་ནག་གི་ཆོས་གྲོགས་ཚོ་དང་ཀོ་རི་ཡའི་ཆོས་གྲོགས་ལ་སོགས་པ་ཚོ་ལ་ཡང་ངས་འདི་འགྱུར་བ་གཏང་དགོས་ཟེར་ནས་ཞུ་གི་ད་མེད་དེ། མི་ཁྱེད་རང་ཚོས་པའི་ཁ་སོ་མའི་གཏན་ལ་འཁེལ་ནས་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་འདུག་གསུངས་བསྡད་ཀྱི་ཡོད་རེད། མི་འདི་ངས་འགྱུར་བ་གཏང་དགོས་ཟེར་ངས་ཞུ་ཤེས་ཡ་ཡོད་མ་རེད། ཞུ་ཡ་སྤོབས་པ་ཡོད་མ་རེད། ཡིན་ནའི་ཁོ་གནད་འགག་དེ་འདྲ་ཞིག་འདུག་ཟེར་ནས་ཁྱེད་རང་ཚོ་དེ་ཡང་གསལ་བཤད་ཞིག་ནམ་རྒྱུན་ཞུས་བསྡད་ཀྱི་ཡོད་ལ་ད་རེས་དེ་ཞུ་སྙིང་འདོད་བྱུང་། ཧོ་དེ་འདྲ་ཅིག་རེད། ད་བྱས་ན། ད་དེ་ལྟ་བུའི་སངས་རྒྱས་ཀྱི། ད་དེ་ལྟ་བུའི་ངས་ད། འོ་ཡ་ད། ད་སྐབས་སུ་བབ་པ་ཨེ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ད་གཞུང་གི་བཤད་ལུང་མདོར་བསྡུས་ཙམ་ད་ཞུ་བ་ཡིན་པས། ད་སྤྱིར་ཡན་ལག་བདུན་པའི་མཆོད་པ་ཟེར་དེ་རྒྱ་གར་གྱི་ཡུལ་ཇུས་དང་འབྲེལ་བཞག་པ་ཅིག་རེད་ཤག་ད་ག་ནང་བཞིན་ང་ཚོ་ལྷ་ཡི་དཀྱིལ་ཆོག་ཚོའི་ནང་ལ་ཡ་ད་ལྷ་ཡི་རྣལ་འབྱོར་གྱི་ནང་ལ་ཡ་ཨེ་ནི་ཅིག་ཡོངས་དག་ཞི་དང་རྣམ་པར་མཐུན་པའི་ཅིག་མཆོད་པ་དབུལ་ཡག་ཟེར་ནས། ད་མདུན་བསྐྱེད་དེ་ཨ་ཅང་ཅང་དེ་བདག་བསྐྱེད་ལས་མཆོད་པ་དུ་སྟོན་གྱི་ཡོད་རེད་པ། ཟེར་ད་དེ་ཉེར་སྤྱོད་འདོད་ཡོན་ལྔ་ཟེར་དེ་ཚོ་གྲས་དེ་གང་ལྟར་རྒྱ་གར་གྱི་ཡུལ་ཇུས་འགྲོ་སྟངས་ཅིག་རེད་ཤག་དེ་རིང་ཁ་སང་ཡིན་ན་ཡང་འདི་ཧིན་དུ་གི་ལྷ་ཁང་དེ་འདྲ་ལ་བཅར་བའི་ཁ་ཐུག་ལ་སྐབས་རེ་ཁོ་རང་ཚོས་འདི་གནང་གི་འདུག་ག་སྔོན་ལ་ཅིག་ཨར་ཀམ་མཆོད་ཡོན། ཨ་ནི་ཞབས་བསིལ། དེ་ནས་མེ་ཏོག་བདུག་སྤོས། དྲིའི་བྱུག་པ། འདི་དེ་ཆ་ཚང་གནང་གི་འདུག་ག་ཁ་སང་ཉེ་ཆར་རང་ང་ཕ་གི་དེ་ག་ས་དེ་ཀེ་ར་ལ་ལ་མ་གི་ཡོད་དུས་ཙ་ནས་ལྷ་ཁང་ཅིག་ཡེ་ཤུ་ག་ས་དེ་ཧིན་དུ་ལྷ་ཁང་དཔེ་དེ་རྙིང་པ་ཅིག་རེད་ཤག་འོ་ད་དེ་ཅིག་ག་ས་བཅར་རེད། དེ་ཆོས་ཚོགས་ཚོགས་འདུ་བྱས་དེ་བཅར་རེད། འོ་དེ་དུས་མ་གི་ལྷ་ཁང་སྒོ་འགྲམ་དེ་ཡར་འདུག་ནང་ལོགས་སླེབས་ད་ནོ་ད་མཆོད་ཡོན་ཞབས་བསིལ་ཨ་ནི་མེ་ཏོག་བདུག་སྤོས་སྣང་གསལ་དྲི་མཆོག་ཟེར་གྱི་དེ་ཆ་ཚང་དེ་གསུང་གི་འདུག་དེ་འདྲ་གནང་གི། བྱས་ཙང་བ་དེ་དེ་རྒྱ་གར་གྱི་ཡུལ་ཇུས་བྱས་ནས་ཡིན་པ་རེད། ད་སྔོན་ལ་དང་པོ་དེ་མཆོད་པ་ཕུལ་ཡག་དེ་དེ་གཅིག་གྲུབ་པ་བྱས། ད་དེ་ནས་མཆོད་པ་དབུལ་ཡག་གལ་ཆེ་ཤོས་གཅིག་དེ་སྒྲུབ་པའི་མཆོད་པ་རེད་ཤག་རྗེ་བཙུན་མི་ལས་གསུང་ཡག་དེ། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡག་དེ་དངོས་གནས་རེད། འོ་ད་དགེ་བའི་བཤེས་གཉེན་ཆ་བཞག་ནས་སྒྲུབ་པའི་མཆོད་པ་སྒྲུབ་པའི་མཆོད་པས་མཉེས་ཀྱི་རེད། དངོས་གནས་དྲང་གནས་ཀྱི་དགྱེས་པ་སྐྱེད་པའི་མཆོད་པ་ངོ་མ་དེ་སྒྲུབ་པའི་མཆོད་པ་རེད་ཤག་ཉམས་ལེན་བྱས་ནས་སྒྲུབ་པའི་མཆོད་པ་ཕུལ་ཡག་མེད་པ་ཅིག་ལ་ཨེ་ནི་ཅིག་ནོར་ཟང་ཟིང་གི་འབུལ་བ་དབུལ་ནས་བླ་མ་དགྱེས་མཁན་དེ་བླ་མ་དེའི་བཟོ་ལྟ་ཞིག་མེད་པའི་རྟགས་རེད། དངོས་གནས་དྲང་གནས་ཀྱི་དེ་ཕ་རྒན་མར་པ་ལོ་ཙཱས་ཅིག་ཞུ་སྒོ་རྗེ་བཙུན་མི་ལའི་བཀའ་བཅག་གནང་ཡག་དེ་ཚང་མ་ལོག་པ་ག་སོང་རེད། མི་དགོས་པ་རུ་སྒྲུབ་པའི་ཁ་ཐུག་ལ་ཡ་ཨེ་ནི་རྗེ་བཙུན་མི་ལ་དང་རྔོག་ལོ་དང་ཅིག་ཨེ་ནི་ཁོང་ཚང་མ་ལོག་མཚུར་སྟོན་དབང་གི་རྡོ་རྗེ་དང་ཁོང་ཚང་མ་ལོག་ཨེ་ནི་སྲས་ཀྱི་ཐུ་བོ་དེ་ཚོའི་མདུན་ལ་ཨོ་ད་དེ་བླ་མ་ལ་ཡ་པའི་འབུལ་བ་པའི་བརྒྱ་འབུལ་སྟོང་འབུལ་ཞུ་མཁན་དང་ནོར་ཅི་ཡང་མེད་མཁན་གྱི་ཨེ་ནི་ཐོད་པ་སྒང་ལ་ཡ། ཨེ་ནི་འདི་ག་གེ་མེད། དབྱེ་བ་ག་གེ་མེད། ཨེ་ནི་ལྷག་པར་དུ་ཡ་ཨེ་ནི་སྐབས་གཅིག་ཨེ་ནི་བའི་ཐོད་པ་སྒང་དེ་རིང་བའི་སློབ་མའི་གཙོ་བོ་ཡིན་ཟེར་ནས་གསུངས་འདུག་བ། འོ་ད་བླ་མ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཤ་ར་བས་གསུངས། ཤ་ར་བ་དང་པོ་ཏོ་བས་གསུངས་ཡོད་རེད། ཟང་ཟིང་ལ་མི་ལྟ་བ། སྒྲུབ་པའི་མཆོད་པ་ལ་གཟིགས་མཁན་ཅིག་ཐེག་ཆེན་གྱི་བླ་མ་ཡོང་གི་རེད་མ་གཏོགས། དེ་ལས་ལྡོག་ན་ཐེག་ཆེན་གྱི་བླ་མར་མི་རུང་ཞེས་གསུངས་བཞག་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྒྲུབ་པའི་མཆོད་པ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ས་ང་རང་ཚོ་མ་མཆོད་པ་མང་ཅིག་བཏོན་བྱས་བྱེད་པའི་ཁ་ཐུག་ལ་ཡང་། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི་ཟེར། ཚིག་དེའི་ཁ་ཐུག་ལ་ཡང་། ཡང་ན་བདག་གི་ལུས་དབུལ་བ། ཨེ་ནི་ངག་དབུལ་བ། དང་ཨེ་ནི་ཡིད་དབུལ། ད་གང་ལྟར་བའི་མཆོག་གསུམ་གྱི་འབངས་སུ་བྱེད་ཡག་ད། ཨེ་ནི་སོ་སོའི་ཨ་ད་བར་དུ་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ལུས་ཀྱི་སྤྱོད་ལམ། རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ངག་གི་བྱ་བ། རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ཡིད་ཀྱི་ཨེ་ནི་དད་པ་དང་སྙིང་རྗེ་དང་ཤེས་རབ་དང་ཟེར་མཁན་དེ་ཚོའི་གྲས་དེ་ཅིག་ད་ག་ཚོད་ཐུབ་ཐུབ་བསམ་བློ་བཏང་ནས་ཡོད་བསྡད་པ་ད་དེའི་དེ་ཨེ་ནི་མཆོད་རྫས་སུ་བསྔོས་ནས་སྒྲུབ་པའི་མཆོད་པ་ཕུལ་ཡག་དེ་དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་དེ་ཅིག་ལྷ་ཡི་རྣལ་འབྱོར་མ་བཏོན་ནས་ཅིག་གཏོར་འབུལ་བཏོན་པའི་ཁ་ཐུག་ལ་ཁ་ཁ་ཁ་ཡི་ཁ་ཡི་ཟེར་ལབ་ནས་ཧ་ལས་ཡག་མི་འདུག་ང་རའི་སྒྲུབ་པའི་མཆོད་པ་ག་ཚད་ཡོད་པ་དེ་ཅིག་ག་ཚད་ཐུབ་ཐུབ་ཅིག་བསྔོས་བྱས། ཨེ་ནི་ཡི་དམ་ལྷ་ཡི་དགྱེས་པ་སྐྱེད་པའི་མཆོད་པ་ལ་ཡ་ཨེ་ནི་མཆོད་རྫས་སུ་བསྔོས་ནས་དབུལ་ཡག་དེ་རྟག་པར་བསམ་བློ་བཏང་གི་ཡོད། དེ་ཡག་པོ་འདུག་བ། ས་དེ་འདྲའི་ཁོ་མ་ཚབ་ཞིག་འདུག་བ། གཞན་ག་གེ་མེད་པ་བྱས། ཨེ་ནི་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་གསུངས་གསུངས་སོར་ཆགས་པ་ཡིན་ནའི་བྱམས་སེམས་སྐྱེ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་སྒྲུབ་པའི་མཆོད་པ་དེ་དཔེ་གལ་ཆེན་པོ་རེད། ད་འདི་ནས་ཁྲུས་བྱེད་ཡག་ཁྲུས་ཀྱིས་གང་བ་ཤིན་ཏུ་དྲི་ཞིམ་པ། ཞིང་གི་ས་གཞི་གསལ་ཞིང་གསལ་བ་དང་། རིན་ཆེན་འབར་བས་གང་བ་ཡིད་འོང་ལྡན། བུ་འདོད་པ་ཅན་ལ་དྲི་བ་དེར། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་དངོས་པོ་ཡིས་བྱུགས། ཡིད་འོང་ལེགས་པར་བཀང་བ་ལ་སོགས་ནས། རོལ་མོར་བཅས་པ་དུ་མས་སྐུ་ཁྲུས་གསོལ། དེ་དག་སྐུ་ལ་གཙང་བ་བས་གོས། གཙང་བའི་རོ་བསྐུས་པས་སྐུ་ཕྱིའོ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དང་། གོས་བཟང་སྲབ་དང་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་པོའི་ཞབས་དང་། འཇིག་རྟེན་དབང་ཕྱུག་སོགས་ལ་བརྒྱན་པར་བགྱི། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་ཡི་ཆུ་ཡིས་མཐོང་རྣམས་ཀུན། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་ལྟར། རབ་འབྱམས་པ་དེ་དག་བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་དང་ལྡན་ཁྲོན་པའི་ལས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱང་དེ་ལ་དབུལ། ཞལ་ཟས་བསྲེག་བླུགས་སྣ་ཚོགས་བྱས་པ་ཡི། ལྷ་མཆོད་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། ནི་སྒྲོན་མ་རྣམས་ཀྱང་དབུལ་བར་བགྱི། ས་གཞི་ཟླ་བ་སྤོས་ཀྱི་རི་མོ་དང་། མེ་ཏོག་ཡིད་འོང་སིལ་མ་བཀྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འོད་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེ་རང་བཞིན་ཅན་ལ་དབུལ་བར་བགྱི། རིན་ཆེན་གདུང་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱིས་རྣམ་པར་ཡིད་འོང་བརྒྱན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་། ཐུབ་དབང་རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་ཆེན་པོ་འབབ་པར་ཤོག། ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་གིས་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་འདི་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། ད་དེ་ཡན་ཆད་ཀྱི་མཆོད་པ་འབུལ་བ་དེ་མཆོད་པའི་ཡན་ལག་དེ་གྲུབ་པ་བྱས། ད་དེ་ནས་ཨ་ལས་དེ། འོ་ཟེར་ན་ཅི་ཙམ་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་བདག་ཟེར་ནས་ད་དེ་ཡིན་པ་འདྲ། དབྱངས་ཀྱི་མཆོད་པ། དབྱངས་ཀྱི་མཆོད་པ་དེ་ཕྱག་ཀྱང་ཡིན། གཞན་དག་གང་ལྟར་དབྱངས་ཀྱི་མཆོད་པ། བསྟོད་དབྱངས་ཀྱི་མཆོད་པ་དེ་བྱས། ངག་གི་སྒོ་ནས་ད་ཕྱག་འཚལ་བ་ཟེར་འགྲོ་གི་ཡོད། བསྟོད་དབྱངས་བརྗོད་པ་དེ་ངག་གི་ཕྱག་ལས་འགྲོ་གི་འདུག་བ། ད་དེ་ནས་ལུས་ཀྱི་ཕྱག། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་འབུལ་ནས་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར་ཏེ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་ལུམྦི་ནིའི་གནས་ལྟ་བུ། དེ་ནས་ཅིག་གི་ལོ་དྲུག་དཀའ་སྤྱད་མཛད་སའི་གནས་དང་། ཅིག་གི་ཆོས་འཁོར་བསྐོར་སའི་གནས། མངོན་པར་རྫོགས་པ་ད་སངས་རྒྱས་པའི་གནས། རྡོ་རྗེ་གདན་ལ་སོགས་པ་འོ་ད་གང་ལྟར་དེ་ཚོའི་གྲས་དེ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་ཟེར། ཤིང་པའི་རྒྱལ་པོ་འཁྲུངས་ས་གནས་དེ་དང་གནས་དེ་ལྟ་བུ་བྱང་ཆུབ་སེམས་ཀྱི་གཞི་རྣམས་དང་དེ་འདྲ་ཡིན་པ་རེད། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ད་དེ་ཕྱག་འཚལ་བ་དེ་བྱས། ད་དེ་ནས་བཤགས་པའི་ཡན་ལག། བཤགས་པའི་མགོ་ལ་ཡ་སྐྱབས་སུ་འགྲོ་བ་དེ་གསུངས་པ་རེད། ད་དེ་བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི་ཟེར། ད་སྐྱབས་འགྲོ། ད་སྐྱབས་གསུམ་ཟེར་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་སྐྱབས་གསུམ། ད་སྐྱབས་གསུམ་པོ་དེ་དཔེ་ལ་ཚུར་སྦྱར་ཡོང་དུས་ཙ་ནས་སངས་རྒྱས་དེ་སྐྱབས་སྟོན་པ་པོ་སྨན་པ་དང་འདྲ་བ། ཆོས་དེ་སྐྱབས་དངོས་སྨན་དང་འདྲ་བ། དགེ་འདུན་འདི་སྐྱབས་སྒྲུབ་པའི་ཟླ་གྲོགས། སྨན་གཡོག་དང་ནད་གཡོག་དང་འདྲ་བ་ཟེར་དེ་འདྲ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཆོས་འདི་སྐྱབས་དངོས་སྨན་དང་འདྲ་བ་ཡིན་གསུངས་ཏེ། སྐྱབས་ངོ་ཐོག་དེ་སུས་བྱེད་ཀྱི་རེད་ཟེར་ན་ཆོས་ཀྱིས་བྱེད་ཀྱི་ཡོད་རེད། དཔེར་ན། ནད་དྲག་ཡག་ངོ་ཐོག་ཕ་གི་ནད་ཀྱི་སྡུག་བསྔལ་སེལ་ཡག་དེ་ཅིག་ནད་འབུ་ལ་ཡ་ཕ་གི་ཁ་གཏད་བཅག་ནས་ནད་དྲག་ཡག་དེ་སྨན་གྱིས་བྱེད་ཀྱི་རེད་པ། ཨེམ་ཆིས་ཁྱོད་རང་ན་ཚ་ག་ཡིན་པ་དེ་ངོ་སྤྲོད་བྱས། ཨ་ནི་སྨན་འདི་ཟས་ན་ཡག་པོ་རེད་ཟེར་ནས་ངོ་སྤྲོད་བྱས་དེ་རེད་མ་གཏོགས། ཨེམ་ཆིས་བྱུག་བྱུག་བྱས་ནས་ནད་པ་དྲག་ཡག་བཟོ་འདྲ་བོ། དེ་འདྲ་མེད་པ། ད་ཨེམ་ཆིས་སྨན་སྤྲད་ནས་སྨན་དེ་གིས་ན་ཚ་དྲག་དགོས་རེད་པ། ཨ་ནི་ན་ཚ་ནད་ཆེན་ཡིན་པ་ཡིན་ན་ཨ་ནི་སྨན་གཡོག་ཅིག་ནད་གཡོག་གི་རོགས་བྱས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་གཙོ་བོ་སྨན་ཟ་གི་ཟ་གི་བྱས་ནས་ན་ཚ་ལས་དྲག་པ་བྱེད་ཀྱི་ཡོད་རེད་པ། འདི་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ཡ་ཅིག་ང་རང་ཚོའི་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ག་རེ་ཐོག་ནས་ཡོང་གི་ཡོད་པ་དང་དེ་ཁ་སང་ཡིན་ཁ་སང་ཞུས་ཚར་དེ་རེད། དེ་འདྲའི་གི་ཐོག་ནས་ངོ་སྤྲོད་དེ་གནང་། ད་ང་རང་ཚོས་བཅོམ་ལྡན་འདས་རང་གིས་འདི་གསུངས་པ་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས། ངས་ཁྱེད་རང་ཚོ་ལ་ཆོས་ཐར་པའི་སྡུག་བསྔལ་ལས་ཐར་ གནས་སྐབས་དང་མཐར་ཐུག་གི་ད་ག་ཞུ་གི་རེད། ད་གནས་སྐབས་མཐར་ཐུག་སོགས་མི་འགྲོ་ད་ག་ད། འཕྲལ་དང་ཡུན་གྱི་འཇིགས་པ་མཐའ་དག་ལས་ད་གྲོལ་ཡག་གི་ཐབས་ལམ་ངས་བསྟན་ཡོད། འོ་ད་དེ་འཕྲལ་དང་ཡུན་གྱི་འཇིགས་པ་ལས་ཐར་དང་མ་ཐར་གྲོལ་དང་མ་གྲོལ་དེ་སོ་སོ་ལ་ཡང་རག་ལས་པ་རེད་ཟེར། འོ་དེ་གསུང་གི་ཡོད་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་ཡིན་པ་དེ་ཡང་རྒྱུ་འདི་འདུག་ག་མདོ་ལས་འདི་གསུངས་འདུག་ག་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་སེམས་ཅན་གྱི་སྡུག་བསྔལ་འདི་ཕྱག་གིས་འདུག་པ་ཕྱིས་ཕྱིས་གནང་ནས། ཨ་ནི་སྡུག་བསྔལ་སེལ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་འདི་བཅོམ་ལྡན་འདས་ཀྱིས་མར་ཁྲུས་གསོལ་གནང་བྱས། ཆུས་ཁྲུས་སྐྱོན་ཁྲུས་གནང་ནས་སྡིག་པ་སེལ་ཡ་ཡོད་མ་རེད། རང་ད་ཅིག་རྒྱ་གར་གྱི་ཅིག་ཆོས་བརྒྱུད་འགའ་ཤས་ཀྱིས་དཔེར་ན་གངྒཱའི་ཆུ་ལྟ་བུ་ཨ་ནི་བཏུང་། གངྒཱའི་ཆུས་ཁྲུས་བྱས་ན་སྡིག་པ་དག་ཡག་གི་ཡང་དེ་འདྲའི་གི་ད་སོ་སོ་ཡང་ཅིག་མི་ཆོས་བརྒྱུད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། འོ་ད་སངས་རྒྱས་ཀྱི་ཆོས་དེ་འདྲ་མེད་གསུང་གི་ཡོད་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། སྡིག་པ་ཆུ་ཡིས་མི་འཁྲུ་ཡ་ཡོད་མ་རེད། དེ་བཞིན་དུ། ག་ས་བཅོམ་ལྡན་འདས་རང་ཉིད་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་པ་དང་རྟོགས་པའི་ཡོན་ཏན་དེ་འདི་གདུལ་བྱ་ལ་མར་གསོལ་རས་གནང་ནས་གནང་ཡ་ཡོད་མ་རེད། ད་སངས་རྒྱས་ཀྱི་བྱིན་རླབས་རུ་གཅིག་གི་ཐོག་ནས་ང་རང་ཚོ་ལ་ཡ་རྟོགས་པ་དེ་མར་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་དེ་ང་ཚོ་རྒྱུད་ལ་སྐྱེ་ཡ་ཅིག་ཡང་ཡོད་མ་རེད། ད་འོ་ན་ག་རེ་ཟེར་ལབ་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ཆོ་འཕྲུལ་རྣམ་པ་གསུམ། ད་ཨེ་ནི་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ། ཐུགས་ཀུན་སྤྱོད་པའི་ཆོ་འཕྲུལ། དེའི་ཐོག་ནས་གཙོ་བོ་གཙོ་བོ་དེ་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་དེ། གསུང་རྗེས་བསྟན་ཟེར་དེ་གི་དངོས་ཡོད་གནས་ཚུལ་ག་རེ་ཡོད་ནའི་དངོས་ཡོད་གནས་ཚུལ་དེ་དང་རྗེས་སུ་མཐུན་པའི་ད་ལམ་སྟོན་གནང་མཁན་དེ་འདྲའི་གི་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་ཟེར། ད་འདི་ལ་བརྟེན་ནས་ཨེ་ནི་གདུལ་བྱ་གནས་སྐབས་དང་མཐར་ཐུག་གི་ད་འདོད་དོན་གྱི་ས་ལ་ཡང་འགོད་པར་མཛད་ཡ་དེ་གསུང་གི་ཕྲིན་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་དེ་སྐྱབས་དངོས་བྱས་ནས་ད་ཆོས་ལ་ཡ་ཆོས་དཀོན་མཆོག་ངོ་མ་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྱས། ད་ཆོས་ལ་ཡ་ཨེ་ནི་སྤྱིར་ཨེ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་བྱས། ད་ལྟ་རྟོགས་པའི་ཆོས་ཀྱི་ད་ཚད་ཟིན་ཚར་བ་དེ་གཙོ་བོ་རུ་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་བྱས། ད་སྡུག་བསྔལ་ལས་དངོས་སུ་སྐྱོབ་མཁན་དེ་ཆོས་དཀོན་མཆོག་ངོ་མ་དེ་འགོག་ལམ་གཉིས་པོ་དེ་ཡིན་པ་རེད། ག་འདྲ་རེད་ཟེར་ལབ་ན། ད་འགོག་བདེན་དངོས་སུ་འདྲེན་ཡོང་མཁན་དེ་ལམ་བདེན་བྱས། ད་དེ་གི་ལམ་བདེན་རྟོགས་པ་མངོན་དུ་གྱུར་པའི་གནས་སྐབས་ལ་སྤང་བྱ་བྲལ་བ་ད་མ་རེད་དེ། བར་ཆད་མེད་ལམ་གྱི་གནས་སྐབས་ལ་ཡ་སྤང་བྱ་དེ་མེད་པ་ཆགས་ཚར་བ་ད། བྲལ་སྨིན་ཐོབ་ཡོད་མ་རེད། ད་སྤང་བྱ་དེ་ཁ་སོགས་རིག་པ་གི་གཉེན་པོ་མངོན་དུ་གྱུར་པའི་གནས་སྐབས་ལ་སྤང་བྱ་དེ་མེད་པ་ཆགས་ཚར་རེད། ད་དེ་ནས་རྣམ་གྲོལ་ལམ་ཐོབ་ཡོང་དུས་ཙ་ན་ད་སྤང་བྱ་བྲལ་བའི་ད་ཡོན་ཏན་དེ་ནི་མངོན་དུ་གྱུར་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙ་ནས་དེ་འདྲ་འདྲ་བའི་ལམ་གྱི་བདེན་པ་དེ་གིས་སྤང་བྱ་གང་ཡང་རུང་བ་ཅིག་གི་དངོས་ཀྱི་གཉེན་པོ་བྱས་ནས། ཨེ་ནི་སྤང་བྱ་དེ་ལས་གྲོལ་བའི་འགོག་བདེན་དེ་དྲངས་ཡོང་གི་ཡོད་རེད་བ། ས་ད་འགོག་བདེན་ཟེར་ལབ་དུས་སྤང་བྱ་གང་ཡང་རུང་བ་ཅིག་གཏན་དུ་སྤངས་བཞག་པའི་བྲལ་བའི་ཡོན་ཏན་ཅིག་ལ་འགོག་བདེན་ཟེར་གྱི་ཡོད་རེད་བ། དེ་འདྲ་ཅིག་རྒྱུད་ལ་སྐྱེ་ཡོང་དུས་ཙ་ནས་རང་རྒྱུད་ལྡན་གྱི་གང་ཟག་ད་སླར་སྤང་བྱ་དེའི་གཞན་དབང་ལ་འགྲོ་ཡ་རྩ་བ་ཉིད་ནས་མེད་པ་རེད། ས་དེ་འདྲ་ཡིན་དུས་སྐྱབས་དངོས་དེ་དཀོན་མཆོག་དེ་བྱས། འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་སྐྱབས་དངོས་དེ་བྱས། ད་དེ་དང་རྗེས་སུ་མཐུན་པ་ཞིག་གི་སྔོན་ལ་ཡ་ད་གཙོ་བོ་གཙོ་བོ་ཨེ་ནི་ཡི་གེ་ཁ་ས་སྤང་བྱ་སྤོང་མཁན་གྱི་བོད་ཀྱི་ད་ག་སོགས་ཐབས་ཟེར་ནས་མི་འདུག་གཉེན་པོ་ཟེར་ནས་མི་འདུག་གཙོ་བོ་དེ་ཤེས་རབ་ཡིན་པ་རེད། སྤང་བྱ་སྤོང་མཁན་དེ་འདུན་པའི་རིགས་ཀྱིས་བྱེད་ཀྱི་ཡོད་མ་རེད། དཔེར་ན་བྱང་ཆུབ་སེམས་ལྟ་བུའི་སྤང་བྱ་ལས་ཕ་གི་ག་སོགས་རེད། ཕ་གི་པའི་ཁ་ཐུག་གི་ཕ་གི་གནོད་བྱ་གནོད་བྱེད་བྱས་ནས་སྤོང་ཡག་དེ་ཡོང་གི་ཡོད་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་ནས་གསུངས་པ་ཡིན་དུས། འོ་ད་གང་ལྟར་འདུན་པའི་རིགས་ཀྱི་བློ་དེའི་སྟེང་གི་དེ་སྤང་བྱ་སྤོང་ཡག་གི་འདུན་པ་འདོད་པ་སྐྱེས་ནས་སྤང་བྱ་སྤོང་ཐབས་ལ་དཔེ་གཅིག་ཏུ་དཔེ་བརྩོན་ཡག་དེ་འདུན་པས་བྱས་ཡོང་གི་ཡོད་རེད། ཡང་ཤེས་རབ་ཀྱིས་བྱེད་ཀྱི་ཡོད་མ་རེད། ད་སྤང་བྱ་སྤོང་མཁན་ངོ་ཐོག་དེ་ཤེས་རབ་ཀྱིས་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། སྒྲིབ་དང་ཕུལ་བྱུང་བསྟེན་པ་ཀུན། མི་མཐུན་ཕྱོགས་དང་བཅས་ཉིད་ཕྱིར། དེ་གོམས་པ་ལས་དག་འགྱུར་བས། ག་ས་ལ་ལར་ཟག་པ་ཟད་པར་འགྱུར་ཟེར་ནས་རྣམ་འགྲེལ་ནང་གསུངས་པ་ནང་བཞིན་གྱི་སྒྲིབ་དང་ཕུལ་བྱུང་ཟེར་ནས། དངོས་ཀྱི་གཉེན་པོ་དེ་ཡར་འཕེལ་ཡོང་དུས་ཙ་ནས་དེའི་སྤང་བྱ་དེ་མར་འགྲིབ་འགྲོ་ཡ་ཅིག་ཁོ་ཆོས་ཉིད་རེད་འདུག་བ། དཔེར་ན་སྣང་བ་སླེབས་ན་མུན་པ་འགག་འགྲོ་ཡ་ཅིག་འོ་ད་ད་ག་ནང་བཞིན་གྱི་དཔེར་ན་རྒྱུན་ལྷན་ཅིག་ཏུ་འགྲོགས་སུ་མི་རུང་བ། གྲང་རེག་འཕེལ་ན་ཚ་རེག་ཉམས་འགྲོ་ཡ། ཚ་རེག་འཕེལ་ན་གྲང་རེག་ཉུང་འགྲོ་བསྡད་ཡ། འོ་ད་ཁོ་དངོས་པོའི་གཤིས་ལུགས་རེད་བ། ཁ་ས་ལབ་པ་ནི་ཆོས་ཉིད་ཀྱི་རིགས་པ་ཟེར་དགོས་གང་འགྲོ་བསྡད་ཀྱི་འདུག་བ། འོ་ད་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཆོས་དེ་གཙོ་བོ་རེད་ཤག་སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་འདེབས། ས་བཤགས་པ་འདོན་ཡོང་གི་ཡོད་རེད། གང་ཟག་ཕལ་ཆེར་རྗེ་བཙུན་མི་ལའི་གསུང་ཡིན་པ་ཡིན་ད། གང་ཟག་དེ། སྡིག་བཤགས་པས་ཨེ་དག་བསམ་པ་ན། འགྱོད་པ་བྱས་ན་དག་པ་ཡིན། སྡིག་བཤགས་པ་བྱས་ནས་སྡིག་པ་དག་ཡག་ཅིག་ཡོད་རེད་པས་ཟེར་ན་ཡོད་རེད། གཙོ་བོ་གཙོ་བོ་དེ་སྔར་བསགས་བཞག་པའི་སྡིག་པ་ལ་དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་དགོས་རེད། འགྱོད་སེམས་དེ་ཤུགས་ཆེན་པོ་བྱུང་ན་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་དེ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད། བཤགས་པ་ཁ་ཐུག་གི་བཤགས་པ་བྱེད་ཡག་གི་གཉེན་པོ་ཀུན་སྤྱོད་ཀྱི་སྟོབས་དེ་དོན་དང་ནུས་པ་དང་ལྡན་པ་ཞིག་ཡོང་གི་རེད། གནད་དུ་འཁེལ་བ་ཞིག་ཡོང་གི་རེད། རྟེན་གྱི་སྟོབས་སྐྱབས་འགྲོ་སེམས་བསྐྱེད་བྱེད་ཡག་དེ་གནད་དུ་འཁེལ་བ་ཞིག་ཡོང་གི་རེད། དུག་ཁོང་དུ་སོང་བ་ལྟ་བུའི་འགྱོད་སེམས་མེད་པ་བྱས། ད་སྡིག་པ་སྔ་མོ་ཡིན་ད་སྡིག་པ་བསགས་ཡོད། ད་མ་འོངས་པ་ལ་ཡང་ད་སྡིག་པ་བསགས་ཀྱི་ཡིན་བསམ་པ་རུ་བྱས་བྱས་ཨེ་དེ་བྱས་ད་ཞེ་དྲག་ཞེ་དྲག་གི་ཅིག་སྡིག་པ་ལ་དེ་ད་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ལ་ཡང་ཉེས་དམིགས་ཞེ་དྲག་མ་མཐོང་ན་འགྱོད་པ་ཡོང་ཡག་གི་མི་འདུག་ག་ཨེ་ནི་སྡོམ་སེམས་དེ་འདྲ་དེ་འདྲ་ཞིག་རེད། ཚིག་ཙམ་ཞིག་མ་གཏོགས་མི་འདུག་ག་ས་དེ་འདྲ་ཡིན་དུས་རྗེ་བཙུན་མི་ལས་གསུང་ཡག་དེ་དངོས་གནས་རེད་ཤག་སྡིག་བཤགས་པས་ཨེ་དག་བསམ་པ་ན། འགྱོད་པ་བྱས་ན་དག་པ་ཡིན་ཟེར་ན་འགྱོད་པ་དེ་གལ་ཆེན་པོ་ཞིག་རེད། འོ་ད་དེ་འདྲ་ཡིན་དུས་ད་དེ་དེ་གསུང་གི་ཡོད་རེད། ཐོག་མ་མེད་ལྡན་འཁོར་བ་ན། འཁོར་བ་ནས། ནས་སྒྲ་སྦྱར་ལས་ས་མེད་པ་བྱས་བྱས་འཁོར་བ་ན་ཟེར་ན་ཡག་གི་རེད། ཁུ་ནུ་བླ་མ་རིན་པོ་ཆེ་ནས་གསུངས་འདུག་ག་ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། སོ་སོས་མ་ཤེས་པ་བྱས་ནས། དཔེར་ན་ཅིག་ངན་འགྲོ་ངན་སོང་གི་གནས་ལ་ཡོད་པའི་ཁ་ཐུག་ལ་དགེ་སྡིག་མ་ཤེས་པ། མི་ལུས་ཐོབ་པའི་གནས་སྐབས་ལ་ཡིན་ནའི་དགེ་སྡིག་གི་གནས་ཚུལ་མ་ཤེས་པ་བྱས་བྱས་སྡིག་པ་བསགས་པ་ཡི་མང་པོ་ཡོང་གི་རེད་པ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། ད་ག་ནང་བཞིན་གྱི་གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། དེ་བཞིན་དུ་བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། དང་སྡིག་པ་བཤགས་ནས། དེ་བས་གལ་ཆེ་དོན་ཆེ་བྱས་ནས་སྡིག་པ་བཤགས་ཡ་འདི་གནད་འགག་ཆེན་པོ་རེད། འདི་ཡིན་དགོས་ཡ་དེ་ག་རེ་ཟེར་ལབ་ན། བདག་ནི་སྡིག་པ་མ་བྱང་བར། མངོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་མི་རྟག་པ་སྒོམ་ཡ་དེ་གསུང་གི་འདུག་ག་མི་རྟག་པ་ལ་གཉིས་བྱས་ནས། ཕྲ་བའི་མི་རྟག་པ་དང་རགས་པའི་མི་རྟག་པ་གཉིས་བྱས། ད་སངས་རྒྱས་པས་མི་རྟག་པ་གསུང་ཡག་གི་མི་རྟག་པའི་ལྟ་གྲུབ་གསུང་ཡག་གི་གཙོ་བོ་དེ་ཕྲ་བའི་མི་རྟག་པ་དེ་རེད་ཤག་ད་ང་རང་ཚོ་ཡང་ཅིག་ཚེ་འདིའི་སྣང་ཞེན་ལྡོག་ཡག་ལ་རགས་པའི་མི་རྟག་པ་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད། ད་འདི་རགས་པའི་མི་རྟག་པ་དེ་གསུང་གི་ཡོད་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ད་རེད་པ། ད་ང་རང་ཚོ་སོ་སོ་གཅིག་པོ་མ་ཡིན་པར་ད་སོ་སོའི་ཅིག་གཉེན་ཉེ་དུ་དགའ་ཉེ་བློ་དཀར་དེའི་དེར་ཅིག་ཆགས། དེ་ཆགས་པའི་རྐྱེན་གྱིས་དེ་དག་དང་མི་མཛའ་བ། རང་དང་མི་མཛའ་བ། དེ་དག་དང་ཡང་མི་མཛའ་བ། དེའི་དེ་ལ་ཁྲོས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་སྡང་། བྱས་ནས་གསུངས་པ་ནང་བཞིན་གྱི་ཁོ་རང་བཞིན་འདི་འདྲ་ཞིག་ཁོ་སླེབས་ཡོང་གི་ཡོད་རེད་པ། ད་འདི་འདྲ་ཡིན་དུས་ཙང་ནས་ད་མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་བཞག་པ་དེ་ད་ཡག་པོ་བསམ་བཏང་ན། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྤྱད་པ། དེ་དེ་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། དེ་ཙམ་དུ་མ་ཟད་པའི་རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གིས། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། འཆི་བ་ཐོག་ཏུ་བབས་པ་ཅིག་འཆི་བ་ཡང་དེ་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་རེད། དེ་ཡང་ནམ་འཆི་ངེས་མེད་རེད། སྤྱིར་བཏང་དཔེར་ན་ང་རང་ཚོ་དེ་རིང་འདིར་འཛོམས་བསྡད་པའི་མི་སྟོང་ཕྲག་ཁ་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ། ད་ད་ལོ་འདི་སྤྱི་ལོ་བརྩིས་པ་ཡིན་ན་2013་བྱས། ད་2023་ལ་སླེབས་དུས་ག་རོ་ཅིག་ཕྱིན་ཚར། ཕྱིན་འགྲོ་བསྡད་ཀྱི་རེད། ད་2033་ལ་སླེབས་དུས་ཙ་ནས། ད་ལོ་20་རྗེས་རེད་པ། ད་ལོ་20་རྗེས། 30་རྗེས། ཨ་ནི་ཧ་ལམ་ཕྱེད་ཀ་ཅིག་རྫོགས་མདོག་ཁ་པོ་རེད། གང་ལྟར་འདི་ནས་བརྩིས་པའི་ལོ་60་། 70། 80། 90་ཕྱིན་པའི་ཁ་ཐུག་ལ་ཕལ་ཆེར་ང་ཚོ་བསྡད་ཡོད་པའི་མི་ད་ཕལ་ཆེར་བསྡད་ཀྱི་མ་རེད། ཝཱ་ར་ཎ་སི་གནས་དེ་ད་ལོ་རྒྱུས་ཀྱི་དེབ་ནང་ལོགས་ལ་ཡ་གནས་དེ་ཁོའི་གནས་ཀྱི་མིང་དང་ཅིག་ག་རེ་ག་རེ་བྱས་མ་བྱས་དེ་ཚོ་འདྲ་ལོ་རྒྱུས་ཀྱི་ནང་བསྡད་བསྡད་ཀྱི་རེད་མ་གཏོགས་ང་རང་ཚོ་སུ་གཅིག་བསྡད་ཀྱི་མ་རེད། དེ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད་པ། དེ་འདྲའི་གི་ད་འཆི་བ་དེ་ཡོང་བའི་ཁ་ཐུག་ལ། འཆི་བ་དེ་ག་དུས་ཡོང་མ་ཡོང་ཤེས་ཡ་མི་འདུག་ག། ཚོད་དཔག་རོགས་བྱས་ཏེ་རེ་བ་དང་ཚོད་དཔག་འདྲེས་བྱས། ད་གཟུགས་པོ་ནི་བདེ་པོ་ཡིན། ཨེ་ནི་སྨན་བཅོས་མཐུན་རྐྱེན་ནི་ཡོད། བྱས་ཙང་ད་ཕར་ཞིག་མ་རེད་བསམ་པ་ཞིག་ད་ད་ག་ཞིག་གི་རེ་བ་དང་ཚོད་དཔག་འདྲེས་བྱས་ད་འདུག་བསྡད་ཀྱི་ཡོད་རེད་མ་གཏོགས་བརྒྱ་ཆ་100་ཐམ་པ་དོ་དགོང་ཤི་གི་མ་རེད་ཟེར་ནས་ཚོད་ཐིག་ཡ་འགན་ལེན་ཐུབ་ཡ་ཅི་ཡང་མེད་པ། ད་དེ་འདྲ་ཡིན་དུས་ནམ་འཆི་ངེས་མེད་རེད་འདུག་བ། ང་རང་ཚོ་མཐོང་ཆོས་ལ་ཞེས་མི་པའི་ཤ་ཐང་གོ་ཐང་པའི་བདེ་མ་བདེ་ཐང་དེ་འདྲའི་རྐྱེན་གློ་བུར་བ་གཅིག་གིས་ཨེ་ད་འདས་གྲོངས་གྱུར་སོང་ཟེར་མང་པོ་ཡོང་བསྡད་ཀྱི་འདུག་བ། རང་ཡང་དེའི་ཆོས་ཉིད་གཅིག་པ་རེད་བ། ད་དེའི་རང་བཞིན་གཅིག་པ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ནམ་འཆི་ངེས་པ་མེད་པ། ཨེ་ནི་འཆི་བའི་གནས་སྐབས་ལ་འོ་ད་འདི་རེད་ད། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟེན་ཏོ། ད་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ། འོ་ད། གཉེན་ལོངས་སྤྱོད་ཀྱིས་ཕན་ཡང་མི་འདུག་ག། རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་པ་ཡིན་ནའི་ག་གེ་ཕན་ཡང་མེད་པ་ད། ང་ཚོ་བི་ལི་ཡོ་ནེ་ཡར་རྒྱུ་ཆེན་འདི་ཚོའི་གྲས་དེ་ཤི་བའི་ཉིན་མོ་དེ་དངུལ་འདི་དེ་བེང་ནང་བསྡད་བསྡད་ཡ་རེད། སོ་སོ་ག་གེ་ཁྱད་མི་འདུག། ད་བོད་ཀྱི་བེང་ནང་ལ་བསགས་བཞག་པའི་དངུལ་འདི་ཡི་དེ་གི་ད་རྒྱུ་རུ་ག་རུ་ཡོད་དེ་གི་མི་ཚོ་ཤི་བའི་རྗེས་ལ་ད་འཁྲུག་པ་ལངས་ཡག་གི་རྒྱུ། ཅིག་གི་སྤུན་ཀྱག་ད་ཅིག་དེ་འདྲས་ཀྱི་ད་འདས་པོའི་དངུལ་འདི་ང་རག་གི་ཡོད། ང་ཐོབ་གི་ཡོད། ང་ཐོབ་གི་ཡོད་ཟེར་ནས་རྒྱག་རེས་ཤོར་ཡག་བཟོ་འདྲ་ཅིག་ཆགས་འགྲོ་གི་མ་གཏོགས་ཞེ་དྲག་ཞེ་དྲག་ཕན་ས་གི་མི་འདུག་ག། ཙང་འདས་པོ་ཁོ་རའི་སེམས་ཁྲལ་སྣོན་པའི་ཞིག་ད་གྲངས་ཀ་ལྷག་མ་ད་ངའི་དངུལ་འདི་ག་རེ་བྱས་ཡོང་བསམ་པའི་ད་སེམས་ཁྲལ་ལུང་པ་གང་འཁྱེར་ཅིག་བསྡད་རྒྱུ་རེད་བ། ཕན་ཡང་ག་གེ་མི་འདུག་བ། ཨེ་ནི་གཉེན་ཉེ་དུ་སོ་སོ་དགའ་ཉེ་བློ་དགའ་བའི་བརྒྱ་ཆ་100་ཐམ་པ་བློས་འཁེལ་བའི་མི་ཞིག་ཡིན་ནའི་འདི་ཉིན་མོ་འདི་ཁྲིད་ཡ་མི་འདུག་བ། དཔེར་ན་ང་རང་ཆ་བཞག་ན་བླ་མའི་མིང་ཅིག་ཡོད་རེད། ཨེ་ད་གྲོགས་པོ་ངོ་ཤེས་པ་མང་པོ་ཡོད་རེད། སློབ་མ་ཡིན་ཟེར་ཡ་མང་པོ་ཡོད་རེད། ད་དེ་གི་དེ་ང་ཤི་བའི་ཉིན་མོ་དེ་ང་གཅིག་པོ་ཤི་རྒྱུ་རེད་མ་གཏོགས་ཅིག་ངའི་སློབ་མ་ཡིན་ངའི་གྲོགས་པོ་ཡིན་ཟེར་སུ་གཅིག་གིས་ང་མཉམ་དུ་ལ་ཡང་འགྲོ་ཐུབ་ཡ་མེད་པ་རེད་བ་ཡ། ས་དེ་འདྲ་ཡིན་དུས་ད་གཉེན་བཤེས་ཀྱིས་མི་ཕན། ད་ཐ་ན་རང་གི་ལུས་འདི་ཡང་མི་ཕན་པ། ལུས་འདི་བཞག་རྒྱུ་རེད་ད། ཙང་ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཚགས་སུ་ཚུད་ནས་སུ། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་ནན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བཞག་ན་མི་ལེགས་སམ་ཟེར་ནས། ཆོས་བྱེད་ཀྱི་སང་ཉིན་ཆ་བརྒྱད་པ། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་གསུངས་པ་ནང་བཞིན་རེད། ད་སོ་སོ་ཉིན་རེ་བཞིན་དུ་ཅིག་བྱང་ཆུབ་སེམས་སྒོམ་ཡ། སྟོང་ཉིད་ཀྱི་ལྟ་བ་སྒོམ་ཡ། དེ་དང་འབྲེལ་ནས་ནི་ལྷ་ཡི་རྣལ་འབྱོར་སྒོམ་ཡ་འདྲ་བོ་ཉིན་རེ་བཞིན་དུ་ག་ཚོད་ཐུབ་ཐུབ་བྱས་བཞག་པ་ཡིན་ན། ཉིན་རེ་བཞིན་དུ་ད་དེ་རིང་ཤི་ནའི་འགྱོད་པ་མེད་བསམ་པ་ཅིག་གིས། དེ་འདྲ་ཞིག་བློ་བདེ་བོ་བྱས་བསྡད་ཐུབ་པ་ཞིག་བྱུང་བ་ཡིན་ན། ཨེ་ནི་མི་ཚེ་དོན་དང་ལྡན་པ་རེད་མ་གཏོགས། གཞན་ད་ངས་གནས་སྐབས་དེ་འདྲ་ཞིག་པའི་འཇིག་རྟེན་ཆོས་བརྒྱད་ཀྱི་པའི་ག་སོགས་བྲན་གཡོག་བྱས་འདུག་སྡོད། ཨེ་ནི་རིམ་པས་རིམ་པས་ཀྱི་ད་ཅིག་ཆོས་ཤིག་བྱེད་བསམ་བསྡད་བསྡད་ན། འོ་ད་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན་གསུངས་པ་ད་དེ་རེད། ད་དེ་འདྲ་ཡིན་དུས། འཆི་བ་ག་ཚོད་འཆི་བ་བསམ་ནས་འཆི་བ་ངེས་པར་འོང་བ་དེ་བསམ་ནས། ཕྱི་མ་ཕན་ཆད་ལ་བོད་ཀྱི་གཏན་དུ་ཕན་པའི་ཆོས་བྱ་དགོས་པ་ཐག་བཅད། ནམ་འཆི་ངེས་མེད་བསམ་ནས་ཆོས་ད་ལྟ་ཉིད་དུ་བྱ་དགོས་པ་ཐག་བཅད། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་ནས། ཆོས་སྤུས་དག་པོ་ཅིག་ད་བྱ་རྒྱུ་ཐག་བཅད། ད་འདི་གསུང་གི་ཡོད་རེད། ཤེས་སོང་ང་། གཞན་ཁ་འདོན་དགེ་སྦྱོར་རུ་བྱས་པ་ཡིན་ཏེ་ད་གདེང་ཁྱེར་རང་མི་འདུག་ག་བསམ་པ་རུ་ཅིག་ཅིག་མཚམས་བསྙེན་སྒྲུབ་ཏུ་བསྡམས་པ་ཡིན་ཏེ། ཉོན་མོངས་མ་ཟད་སེན་མོ་ཟད་གསུངས་པ་ནང་བཞིན་གྱི། མཚམས་ད་རིང་པོ་བསྡད་པ་ཡིན་ཏེ་ད་ང་ཚོ་ཤི་བ་ཡིན་ན་ཅིག་གདེང་ཁྱེར་རུ་ཅིག་གང་མི་འདུག་ག་བསམ་བསྡད་དགོས་བྱུང་ན་སྐྱོ་པོ་རེད། ད་འདི་འདྲ་ཡིན་དུས། འོ་ད། སྲོག་ཆགས་པ་ཡི་ཚོགས་དེ་ཉིད་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་གཅེས་པས་བཤེས་གཅེས་པས། དེ་ཚེ་བསོད་ནམས་གཅིག་བསྐྱབས་ན། ད་བསོད་ནམས་ཟེར་ཡ་འདི་རྡོག་རྡོག་གཅིག་ད་འདི་ཟེར་མི་འདུག་ག་ད་གང་ལྟར་གཞན་ལ་ཕན་བདེ་སྒྲུབ་ཡ་གཅིག་ཨེ་ནི་སངས་རྒྱས་སྲས་དང་བཅས་པ་གཞན་ལ་ཕན་བདེ་སྒྲུབ་མཁན་ཡིན་པ་ཡིན་དུས་ཙང་ནས་དེ་དག་ལ་བོད་སྐད་སྐྱབས་སུ་མཆི། དེ་དག་ལ་བོད་སྐད་མཆོད། དགྲ་བཅོམ་པ་ཚོ་ཡིན་ནའི་སྙིང་རྗེ་རྩ་བར་གྱུར་པའི་སངས་རྒྱས་ཀྱི་ཆོས་ཉམས་བཞེས་གནང་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་བསྡད་པ་རེད། དེ་དང་དེ་འདྲ་གི་ཉན་རང་འཕགས་པ་ཚོ་ཡིན་ནའི་བདེན་པ་མངོན་སུམ་དུ་མཐོང་བསྡད་མཁན་ཞིག་ཆགས་པ་ཡིན་དུས་དེ་ལྟ་བུའི་ད་ཡོན་ཏན་མཐོང་བའི་སྒོ་ནས་དེ་དག་ལ་ཡང་བོད་སྐད་ག་སོགས་རེད། ད་དེ་ཐུན་མོང་མ་ཡིན་པའི་སྐྱབས་ཡུལ་དུ་བཞག་གི་མ་རེད་དེ། ཡིན་ནའི་ད་གང་ལྟར་སྐྱབས་ཡུལ་བྱས་ནས་དེ་དག་ལ་བོད་སྐད་སྐྱབས་སུ་མཆི་ཡ་ད་དེ་འདྲ་བོ་བྱས་བྱས། དེ་འདྲ་ཅིག་བྱས་ཡོང་དུས་དེ་འདྲ་གི་བག་ཆགས་ཅིག་འདིས་ད་གཞན་ལ་ཕན་བདེ་སྒྲུབ་ཡག་གི་དེ་འདྲ་གི་ལུས་ངག་ཡིད་གསུམ་གྱི་ཕན་པའི་རང་བཞིན་གྱི་བྱ་བ་ཅིག་འདུ་བྱེད་བྱ་བ་ཅིག་བྱ་བ་གང་དང་གང་ཡིན་ནའི་བྱ་བ་དེ་འགག་པ་ད། ད་དབུ་མའི་གཞུང་ནས་གསུངས་པ་ཡིན་ན། དབུ་མ་ཚིག་གསལ་ནང་ལ་གསལ་པོ་བཞག་ཡོད་རེད། འཇིག་པ་རྒྱུ་བཅས་ཟེར་ཏེ་གསལ་པོ་བཞག་ཡོད་རེད། བྱས་ཙང་ད། འཇིག་པ་རྒྱུ་དང་བཅས་པ་ཡིན་དུས་ཙང་ནས། འཇིག་པ་གྲུབ་པའི་གནས་སྐབས་འདི་ཞིག་པ་རེད། ཞིག་པ་འདི་རྒྱུས་བསྐྱེད་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཕལ་ཆེར་བསམ་བློ་བཏང་འདུག་བ། ཙང་། སྐྱེས་པ་དེ་རྒྱུས་བྱས་པ་ཡིན་དུས་ཙང་ནས་མ་རེད། སྐྱེ་བ་དེ་རྒྱུས་བྱས་པ་ཡིན་དུས་ཙང་ནས་སྐྱེས་པ་དེ་རྒྱུས་བྱས་པ་རེད་བ། ཙང་དེ་འདྲ་ཡིན་དུས་འཇིག་པ་དེ་རྒྱུས་བྱས་པ་ཡིན་དུས་འཇིག་པ་གྲུབ་པའི་གནས་སྐབས་ཀྱི་ཞིག་པ་དེ་རྒྱུས་བྱས་པ་ཡིན་པ་དཔེ་དེ་གསལ་པོ་འདུག་བ། ཙང་དེ་འདྲ་ཡིན་དུས། དེ་འདྲའི་གི་ད་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་བཞག་པའི་དགེ་བ། སྐད་ཅིག་གཉིས་པ་ལ་འདུ་བྱེད་དེ་འགག་ཕྱིན་པ་རེད། བྱ་བ་དེ་ཞིག་པ་རེད། ཞིག་པའི་ཞིག་པ་དེ་ག་པར་གནས་དགོས་ལབ་ན། ཤེས་པའི་རྒྱུད་ཀྱི་སྒང་ལ་ཞིག་པ་དེ་བསྡད་བསྡད་ཀྱི་ཡོད་རེད། ཡང་བག་ཆགས་ཟེར་གྱི་ཡོད་རེད། སླར་རྐྱེན་དང་འཕྲད་ན་འབྲས་བུ་ཡིད་དུ་འོང་བ་འབྱིན་ཡག་གི་ནུས་པ་ཅིག་ཤེས་རྒྱུད་སྒང་བསྡད་བསྡད་ཀྱི་འདུག་བ། བྱས་ཙང་ཀ་ང་ཚོ་ནམ་རྒྱུན་ད་མ་རིག་པ་རྟེན་འབྲེལ་ཡན་ལག་12་གསུངས་ཡོང་དུས་ཐོག་མའི་མ་རིག་པ། དེ་ནས་ནི་གཉིས་པ་འདུ་བྱེད། དེ་ད་རྟེན་འབྲེལ་ཡན་ལག་12་གསུངས་དུས་ད་ཟག་བཅས་ད་གང་ལྟར་འཁོར་བ་ལ་ཉོན་མོངས་མ་རིག་པའི་དབང་གིས་བསགས་བཞག་པའི་ད་འདུ་བྱེད། དེ་ཨེ་ནི་འདུ་བྱེད་ཞིག་པ་ན་རྣམ་ཤེས་ཟེར་ཡ་དེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བསྒོས་བྱས་བསྡད་ཀྱི་ཡོད་རེད། ཙང་རྣམ་ཤེས་དེ་བག་ཆགས་བསྒོ་གཞི་དེ་བྱས་ལས་འགག་པ་དང་དུས་མཉམ་དུ་དེའི་གནས་སྐབས་ཀྱི་ཤེས་པའི་རྒྱུད་དེ་སྒང་ལ་ཨེ་ནི་ལས་ཀྱི་བག་ཆགས་དེ་བསྒོས་པ་རེད། ལས་ཀྱི་བག་ཆགས་དེ་བཞག་པ་རེད། རེད་བ། ད་དེ་གནད་འགག་ཆེན་པོ་འདུག་བ། དཔེར་ན་སེམས་ཙམ་པས་བག་ཆགས་བསྒོ་གཞི་ཀུན་གཞི་ཟེར་ནས་གསུངས་བཞག་དེ། བརྟེན་པ་ས་བོན་གྱི་ཀུན་གཞི། ག་ས་ས་རོ། ཨ་ནི་ཕྱི་ནས་གསུངས་བཞག་པ་དང་དེ་ཚོའི་གྲས་དེ་ཞེ་པོ་ཅིག་གོ་བསམ་བློ་ཞེ་པོ་ཞིག་བཏང་ནས་གསུངས་བཞག་པ་ཅིག་རེད་ཤག་ཙང་དེ་འདྲ་ཡིན་དུས་བག་ཆགས་བསྒོ་གཞི་མི་རྒྱ་གར་མཁས་པ་ཚོས་ནཱ་ལེནྡྲའི་མཁས་པ་ཚོས་ཞེ་པོ་ཅིག་གིས་དེ་ཞིབ་འཇུག་གནང་ནས་དེ་བས་བརྡར་ཤ་རུ་ཤ་བཅད་ཡོད་རེད་ལ། གང་ལྟར་བག་ཆགས་བསྒོ་གཞི་དེ་གནད་འགག་ཆེན་པོ་རེད་ཤག་ས་ད་དབུ་མ་པའི་དཔལ་ལྡན་དེ་ད་དཔལ་ལྡན་ཟླ་བ་གྲགས་པས་ད་གསལ་ཁ་རུ་བཏོན་པ་གནང་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་དེ་དབུ་མ་རྩ་བ་ཤེས་རབ་ནང་ལ་ཡ་དེ་ག་ས་འདུས་བྱས་མ་རེད། འདུས་བྱས་རབ་ཏུ་མ་གྲུབ་པའི་མ་དེ་མ་རེད། ང་ད་ཚིག་འགྲོ་མི་འདུག་ག་ད་ཚིག་གསལ་གྱི་འདི་ཁ་ཐུག་བཤད་པ་དེ་གསལ་པོ་ཤག་ཅིག་ཤག་སང་ལས་འཇིག་པའི་འཇིག་པ་གྲུབ་པའི་གནས་སྐབས་ཀྱི་ལས་ཞིག་པ་དེ་འདུས་བྱས་ཡིན་པ་དེ་གསལ་པོ་ཞེ་པོ་ཞིག་འདུག་ཚིག་གསལ་ནང་ལ། ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ལས་ཞིག་པའི་ཞིག་པ་དེ་རྒྱུ་དུས་ཀྱི་རྣམ་ཤེས་ཟེར་དེ་སྐབས་དེ་སྒང་ལ་ཞིག་པ་དེ་གནས་བསྡད་ཀྱི་རེད་པ་ད། དེའི་ཞིག་པའི་ཞིག་པ་ཞིག་པའི་ཞིག་པ་ཞིག་པའི་ཞིག་པ་ཅན་འདུག་སེ་མ་ད་རྒྱུན་དེ་མུ་མཐུད་འགྲོ་བསྡད་མཁན་ཅིག་ད་དེ་འདྲའི་གི་རྒྱུ་དུས་ཀྱི་རྣམ་ཤེས་དེ་ལ་བག་ཆགས་བསྒོས་བཞག་པ་དེ་ཨེ་ནི་སྐབས་གཅིག་ལ་སྲེད་ལེན་གྱི་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་ནས། དེ་ནས་སྐྱེ་བའི་རྟེན་འབྲེལ་འགྲུབ་ཡོང་དུས་ཙང་ནས་འབྲས་དུས་ཀྱི་རྣམ་ཤེས་ཟེར་དེ་འགོ་དུ་ཚུགས་ཡོང་གི་འདུག་བ། བྱས་ཙང་གི་ཤེས་པའི་རྒྱུད་ཀྱི་སྟེང་ནས་ལས་ཀྱི་བག་ཆགས་བསྒོས་ཟེར་དེ་དེ་བསམ་བཏང་འདུག་བ། དཔེར་ན་ང་རང་ཚོས་དཔེར་ན་དེ་རིང་ཉལ་ཁ་ལྷ་མོ་དེ་ཅིག་སང་ཉིན་དེ་འདྲ་ཅིག་ལ་ལངས་ཀྱི་ཡིན་བསམ་པ་ཅིག་འཕེན་པ་ཅིག་བཏང་བྱས་བཞག་བཞག་པ་ཡིན་ན། དོ་དགོང་མར་ཉལ་ནས་སྒོ་ལྔའི་ཤེས་པ་དེ་ཕར་ཐིམ། ཨ་ནི་ཤེས་པ་རགས་པ་དང་འབྲེལ་བའི་དྲན་པ་དེ་མར་ཉམས་བྱས། རེད་དེ། ཡང་ཁོ་དེའི་བག་ཆགས་རོ་གཅིག་བག་ཆགས་སམ་གཅིག་ནུས་པ་རོ་གཅིག་གི་ཐོག་ནས་སང་ཉིན་ཆུ་ཚོད་ཏག་ཏག་དེའི་ཐོག་ལ་གཉིད་སད་ཡོང་གི་འདུག་བ། འདུག་ག་ཁོ། འཕེན་པ་དང་། གཅིག་ཨེ་ནི་བག་ཆགས་དང་དེ་འདྲ་མང་པོ་གཅིག་གཅིག་ལས་ཀ་བྱེད་ཀྱི་འདུག་བ་དེ། ད་དེ་འདྲ་ང་ཚོ་བསམ་བློ་ཞིབ་ཞིབ་བཏང་ཡག་འདུག་བ་དེ་འདྲ་དེ། ས་དེ་འདྲ་ཡིན་དུས་ཙང་ནས། ད་ངས་ཞུ་ཡ་དེ་འདི་རེད། ཁ་ས་དེ། དེ་ཚེ་བསོད་ནམས་གཅིག་བསྐྱབས་ན། གང་ལྟར་འཆི་བའི་གནས་སྐབས་ལ་ཡ་ང་རང་ཚོའི་ཤེས་པའི་རྒྱུད་འདིའི་སྟེང་ལ་དགེ་བ་རླབས་ཆེན་བསགས་བཞག་པའི་བག་ཆགས་ཟེར་ནའི་འདྲ། ཞིག་པ་ཟེར་ནའི་འདྲ། དེ་འདྲའི་གཅིག་གི་སྟོབས་ཆེན་པོ་ཅིག་ཡོད་པ་ཡིན་ན་ད་དེ་ཨེ་ནི་སྐྱེ་བ་ཕྱི་མ་ལ་ཡ། ཕ་གི་སྐྱེ་བ་དེ་ཁ་དང་མ་སོང་ནས་བཅུག་མཁན་དེ། ལས་བཟང་པོ་ཅིག་ཡོད་པ་ཡིན་ན་ལས་བཟང་པོའི་ནུས་པ་ཅིག་ཡོད་པ་ཡིན་ན་ཅིག་སྐྱེ་གནས་བཟང་པོ་ཅིག་ལ་ཁ་བཅོལ་ཡ། ལས་བཟང་པོ་མེད་པ་བྱས་ལས་ངན་པ་ཤུགས་ཆེ་ཡོད་ན་སྐྱེ་གནས་ངན་པ་ལ་ཡ་ཁ་བཅོལ་འགྲོ་ད་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ལས་ཀྱི་འཁོར་བ་ལྕི་གང་དང་ཉེ་བ་གང་དང་གོམས་པ་གང་། སྔོན་ཆད་གང་ཡིན་དེ་ཡིན་དེ་ལས་ནི་ཁ་སང་སྔ་མ་སྔ་མ་རྣམ་སྨིན་འགྱུར་གསུངས་པ་ནང་བཞིན་གྱི་ཤི་ཁ་ལྷ་མོ་དེ་ལ་ཡ། ཅིག་གི་དགེ་སྡིག་གི་ལས་གང་ལྕི་བ་ཡོད་ན་དེ་ཡིན་ནི་རྣམ་སྨིན་སྔོན་ལ་ཡོང་གི་རེད། དེའི་འབྲས་བུ་དེ་སྔོན་ལ་ཡོང་གི་རེད། ལྕི་ཡང་མཉམ་པ་ཡིན་ན་གང་སྔོན་ལ་བྱས་པ་དེ། གང་གོམས་པ་ཆེ་བ་ད་དེ་ཡིན་ནི་སྔོན་ལ་ཡོང་གི་རེད། མདོ་དོན་ཤི་ཁ་ལྷ་མོ་དེ་ལ་བློ་དགེ་བ་ཅིག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ང་རང་ཚང་མ་ལོ་ཤི་ནི་ཤི་རྒྱུ་རེད། ཤི་ཁ་ལྷ་མོ་དེ་ལ་ཡ་ཅིག་སོ་སོས་དྲན་ཐུབ་ན་རབ་རེད། སོ་སོས་དྲན་མ་ཐུབ་ནའི་རོགས་པས་དྲན་གསོ་བཏང་ནས། ཅིག་ནམ་རྒྱུན་ཅིག་གོམས་པ་རོ་ད། ཅིག་རབ་ལ་ཡ་བྱང་ཆུབ་སེམས། ཅིག་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གོམས་པ་རོ་ཏོག་ཙམ་ཡོད་པ་ཡིན་ན་འདི་དྲན་གསོ་དང་། ཡང་ཅིག་དེ་འདྲ་མེད་ན་ཡང་ཅིག་ཨེ་ནི། དེ་བཞིན་གཤེགས་པའི་སྐུ་ལྟ་བུ་ཨེ་ནི་ཡིད་ལ་བའི་ཤར་བ་བྱས་ནས་ད་དེ་ལ་རྩེ་གཅིག་པའི་དད་པ་མོས་པ་སྐྱེས་ནས་དེ་འདྲའི་ཅིག་གི་ངང་ནས་འགྲོ་ཡག་སོགས་རོ། ཡང་རང་གི་ཅིག་གི་ད་ནམ་རྒྱུན་ལྷག་པའི་ལྷ་ཡིན་ནའི་རེད། གང་ལྟར་ཅིག་སེམས་ལ་ཡ་ནད་པ་ད་ཤི་ཁ་ལྷ་མོ་དེ་ལ་དྲན་པའི་ཤུགས་རུ་ཁོ་ཉམས་བསྡད་དུས་ཅིག་དཀའ་ལས་བརྒྱབ་ནས་ཡ་པའི་དམིགས་པ་བསྟེན་དགོས་ཡ་མེད་པ་ཅིག་གིས། ཁོ་ནམ་རྒྱུན་ནས་གོམས་པ་ཡོད་བསྡད་པ་ཅིག་གིས་ཨེ་ནི་ཁོ་བོད་ཀྱི་བསྟེན་བཞག་ན་ཁོ་ནམ་རྒྱུན་ནས་གོམས་པ་ཡོད་དུས་ཁོ་བློ་ལ་ཆགས་བསྡད་ཀྱི་རེད་པ། ཚོ་དེ་འདྲ་ཡིན་དུས་གང་ལྟར་ཡང་སྙིང་དགེ་བའི་བློ་ཅིག་སྐྱེས་པའི་ངང་ནས་ཨེ་ནི་རྣམ་ཤེས་འགག་ཡག་ཅིག་བྱུང་ན་ད་འདི་གལ་ཆེན་པོ་ཞིག་རེད། ཤི་ཁ་ལྷ་མོ་དེ་ལ་ཡ་དངངས་སྐྲག་བྱེད་ཡག་སོགས་རོ། ཨེ་ནི་ཅིག་གི་ཆགས་སྡང་གི་བློ་སྐྱེས་ནས་ཅིག་སོ་སོའི་གཉེན་ཉེ་དུ་ལ་ཆགས་བསྡད་ཡག་སོགས་རོ། ཅིག་ད་ག་ནང་བཞིན་གྱི་ཅིག་སོ་སོའི་པའི་དགྲ་རབ་དེ་འདྲ་ལ་པའི་དྲན་བྱས་ད་ངས་ད་འདི་བཟོ་ལྟ་སྤྲད་ཐུབ་མ་སོང་བསམ་པ་རོ། ང་འགྱོད་པ་གཅིག་ཡོད། འགྱོད་པ་གཅིག་དེ་ངས་དགྲ་དེ་བཏུལ་ཐུབ་མ་སོང་བསམ་ནས་དེ་འདྲའི་གི་ཞེ་སྡང་ངང་ནས་ཤི་བ་ཡིན་ན་དཔེ་མ་སྲིད་པའི་ཉེན་ཁ་རེད། དེ་འདྲའི་གི་ཆགས་སྡང་གི་བློ་མེད་པ་ཞིག་བྱས། ཨེ་ནི་བློ་དགེ་སེམས་ཡག་པོ་ཞིག་སྐྱེས་ནས་དེའི་ངང་ནས་རྣམ་ཤེས་ཕར་ཁ་ཚེ་འདི་འགག་ཐུབ་པ་བྱུང་ན། མགྲིན་པ་བྲེ་སོ་སོ་སོ་གི་སྒྲ་བཅད། དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས། པི་ཝང་རྒྱུད་ཐག་ཆད་པ་བཞིན་ཆད་དེ། ཚེ་འདི་ཐ་མ་རྫོགས་པ་ཞིག་འོང་ངོ་གསུངས་ཏེ། ཨེ་ནི་དབུགས་ཀྱི་རྒྱུ་བ་དེ་ཤུགས་ཆེར་ཆེར་ཕྱིན། དེ་ནས་དབུགས་མར་ཤུགས་ཆེན་པོ་ཞིག་བཏང་། ཨེ་ནི་ཡར་རྔུབ་ཡ་མེད་པ་བྱས་ཤི་འགྲོ་འདུག་ད་དེ་འདྲ་བྱུང་བའི་ཁ་ཐུག་དེ་ད་དགེ་བའི་བློ་ཅིག་ཨེ་ཡེ་མེད་ཀྱི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་ཆོས་མེད་མཁན་མི་ཞིག་ཡིན་ནའི་དེའི་གནས་སྐབས་ལ་བློ་ལྷོད་ལྷོད་ཅིག་བྱེད། བློ་ལུང་མ་བསྟན་ཅིག་ཡོང་ཡག་གི་འབད་རྩོལ་བྱ་བ་རེད། དེའི་གནས་སྐབས་ལ་ཆགས་སྡང་ཤུགས་ཆེན་པོ་སྐྱེས་བསྡད་ན་ཉེན་ཁ་ཆེན་པོ་རེད་ཤག་འོ་དེ་གཅིག་བཤད་སྙིང་འདོད་སོང་། དེ་ཚེ་བསོད་ནམས་གཅིག་བརྒྱབ་ན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་གཟུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། སུ་ཞིག་འཇིགས་ཆེན་འདི་ལས་བདག། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ད་དེ་འདྲའི་གི་ད་མི་ཚེ་ཐ་མ་དེ་སླེབས་ཡོང་དུས་ད་དངངས་སྐྲག་བྱས། ད་ཅིག་ག་རེ་བྱས་ཡོད་ན་བསམ་ནས་བྲང་ལ་སེན་མོ་འདེབས་ཡག་བཟོ་འདྲ་བྱས་པ་ཡིན་ནའི་ད་དེའི་གནས་སྐབས་ལ་ད་ག་གེ་བྱེད་ཐུབ་ཡག་མེད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ནས་ད་ངན་འགྲོ་ལ་སྐྱེ་ཡག་གི་སྡིག་པ་བཤགས་པ་བྱེད་ཡག་ཨ་ནི་དུས་རྒྱུན་ལྡན་ནས་ག་ཚོད་ཐུབ་ཐུབ་ཀྱི་ད་དགེ་བ་བསགས་ཡག་འོ་ད་འདི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྐབས་འདིར་སྡིག་པ་བཤགས་ཡག་ལ་ཡ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེ་མགོན་ཐམས་ཅད་ལ། སྐྱབས་སུ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་མཐོང་ནས་མིན་པ་བྱེད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས། ད་ཐ་མལ་གྱི་ནད་ཀྱིས་འཇིགས་ན་ཡང་སྨན་པའི་ངག་བཞིན་བྱ་དགོས་ཀྱི་རེད། དེ་འདྲ་ཡིན་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡིས། ད་ཉོན་མོངས་ཟེར་ཡ་དེ་སྐྱོན་རེད་ཟེར་ནས། ཉོན་མོངས་ལ་ཡ་སྐྱོན་དུ་ངོ་སྤྲོད་བྱ་ཟེར་མཁན་དེ་ད་མུ་སྟེགས་པའི་གཞུང་ནང་ལ་ཡོད་རེད། མ་གཞི་ཨ་ད་ཡེ་ཤུའི་ཕལ་ཆེར་ཆོས་ནང་ལོགས་ལ་cardinal sin ཟེར་ཡ་རེད། རེད་བ། ཨེ་ནི་དེ་ཚོའི་ནང་ལ་ཉོན་མོངས་ལ་ཡ་སྐྱོན་ལྟ་ཡ་ཡོང་བསྡད་ཀྱི་འདུག་བ། འོ་ད་གང་ལྟར་ཡང་ནི་བྱམས་པ་དང་བརྩེ་བ་ལ་ཡ་ཅིག་གལ་ཆེན་པོ་བརྩི་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གི་དེའི་གདོང་ད་ཞེ་སྡང་ད་ངོས་འཛིན་གསལ་པོ་ཡོད་ནས་མེད་ནས། འགྲེལ་བཤད་གསལ་པོ་ཡོད་ནས་མེད་ནས། གང་ལྟར་བྱམས་པ་དང་བརྩེ་བ་གལ་ཆེན་པོ་བརྩི་མཁན་དེ་གི་དེའི་གདོང་ད་དེ་དེ་ལ་གང་ལྟར་ཅིག་མ་རུངས་པ་ཡིན་པ་ཅིག་དོན་གྱི་ངོས་ནས་ཡོད་བསྡད་པ་རེད་བ། ཡིན་ན་ཡང་། འདོད་ཆགས་ཞེ་སྡང་ང་རྒྱལ་ཨེ་ནི་ཟེར་བ་དེ་འདྲས་ཀྱི་ད། འོ་ད་ཉོན་མོངས་ཅན་གྱི་ཐེ་ཚོམ། ཐེ་ཚོམ་ཉོན་མོངས་ཅན་ཟེར་ནས་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐེ་ཚོམ་ཙམ་ལ་བཞག་པ་ཡིན་ན་ཐེ་ཚོམ་དགོས་ཀྱི་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་བ་ལ་ཐེ་ཚོམ་དགོས་རེད་བ། དཔེར་ན་ང་རང་ཚོ་མངོན་རྟོགས་རྒྱན་གྱི་འགྲེལ་པ་ཐོན་སའི་གི་ཡི་གེ་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པ་གསུངས་ཡོང་དུས་ཙང་ནས། དབང་རྣོན་ཆོས་ཀྱི་རྗེས་འབྲང་། དབང་རྟུལ་དད་པའི་རྗེས་འབྲང་། ཨ་ནི་གཞི་ལམ་རྣམ་གསུམ་བདེན་མེད་སྒྲུབ་ཡ་དེ་དབང་རྟུལ་ཆོས་ཀྱི་རྗེས་འབྲང་ལ་ཡ་ད་དེའི་དེ་སྟོན་བཀོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡ་དེ་ལ་ཐེ་ཚོམ་ཡོད་པ་ཞིག་དགོས་པ་རེད། བསྟན་བཅོས་གང་དང་གང་ཡིན་ནའི་དགོས་སོགས་ཆོས་བཞི་གསུང་གི་འདུག་ག་བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ། བྱས་ནས། བསྟན་བཅོས་དེ་དང་དེ་མི་གཅིག་ལག་པར་སླེབས་དུས། ཨོ། ལམ་སང་ད་སྐྱབས་སུ་མཆི་ཟེར་ནས་མ་ལབ་པ་བྱས། ཨོ། དཔེ་ཆ་འདི་དོན་དག་ག་ཡོད་ན། དོན་དག་འདི་ཤེས་སོང་ན། དོན་དག་འདི་དགོས་པ་ག་རེ་འདུག་ག་འཕྲལ་གྱི་དགོས་པ་ག་རེ་འདུག་ག་འཕྲལ་གྱི་དགོས་པ་ཅིག་དཔེར་ན་ཅིག་སྣང་བ་སྐྱིད་པོ་རུ་ཡང་ཅིག་གི་མགོ་འཁོར་བོ་ཡང་བཟོ་ཅིག་གི་དགོས་པ་བྱས་པ་ཡིན་ནའི་དེ་ཕུགས་ལ་ཕན་ཡག་གི་མི་འདུག་ག་ བྱས་ཙང་ད་དགོས་པ་ཙམ་དུ་མ་ཟད་པའི་ཕུགས་ཀྱི་དགོས་པ་ག་རེ་འདུག་ག། ཉིང་དགོས་ག་རེ་འདུག་ག། འོ་ད་དེ་དགོས་པ་མཐོང་། ཨེ་ནི་ཉིང་དགོས་མཐོང་བྱས་བྱས་སོང་ན། ཨེ་ནི་ད་དེ་ལྟ་བུའི་ཉིང་དགོས་འགྲུབ་པ་དེ་དགོས་པ། དགོས་པ་དེ་བརྗོད་བྱ་རྟོགས་པ་ལ་རག་ལས། བྱས་དེ་མཐོང་ཡོང་དུས་ཨེ་ནི་གཞི་ནས་བསྟན་བཅོས་དེ་ལ་དོན་གཉེར་ལ་ཡག་ཅིག་ཡོང་གི་རེད་བ། དེ་ཐེ་ཚོམ་ཡོད་ན་ཡོང་གི་རེད་མ་གཏོགས་ཐེ་ཚོམ་མེད་ན། དབང་རྟུལ་དད་པའི་རྗེས་འབྲང་ལ་དེ་འདྲ་བཤད་ཀྱི་མི་འདུག་བ། དེ་འདྲ་ཡིན་དུས་ཐེ་ཚོམ་ཟེར་ཡ་དེ་གལ་ཆེན་པོ་ཞིག་རེད་ཤག། ང་ཚོ་ཡང་སྲིད་པའི་རྩ་བ་ཕྲ་རྒྱས་དྲུག། འདོད་ཆགས་དེ་བཞིན་ཁོང་ཁྲོ་དང་། ང་རྒྱལ་མ་རིག་ལྟ་བ་དང་། ཐེ་ཚོམ་ཡིན་ཏེ་ཟེར་ནས་ཐེ་ཚོམ་ཟེར་ཡ་དེ་སྐྱོན་རེད། བསམ་བློ་ཐེ་ཚོམ་ཁྱོན་ནས་མ་བྱེད་པ་བྱས་ལམ་སང་ད་ག་དེ་དེ་བཞིན་ནོ། ཀ་པས་ཤེས་ཀ་པས་ཤེས་ཟེར་ནས་ལབ་བསྡད་ཡ་ཅིག་བྱས་ན་ཏོག་ཙམ་ཉེན་ཁ་ཡོད་རེད་ད། ལྷག་པར་དུ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁ་སང་ཞུས་པ་ནང་བཞིན་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་དུས་ཙང་ནས་བརྟག་དཔྱད་བྱེད་པ་ལ་ཐེ་ཚོམ་དགོས་རེད་པ། ཐེ་ཚོམ་མེད་ན་བརྟག་དཔྱད་བྱེད་ཀྱི་མ་རེད་པ། ཐེ་ཚོམ་ཡོད་ན་དྲི་བ་སླེབས་ཀྱི་རེད་པ། དྲི་བ་སླེབས་ན་བརྟག་དཔྱད་བྱེད་ཀྱི་རེད་པ། བརྟག་དཔྱད་བྱས་ན་ཁུངས་ཡོད་མེད་ཅིག་ཤེས་ཀྱི་རེད་པ། ད་དེ་འདྲ་ཡིན་དུས་ཐེ་ཚོམ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་ད་མཐོང་སྤང་དཀོན་མཆོག་གསུམ་ཟེར་ནས་གསུང་དུས་ཙང་ནས་ཐེ་ཚོམ་ཉོན་མོངས་ཅན་ཟེར་གསུངས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་གང་ལྟར་ཐེ་ཚོམ་ཅིག་ད་དོན་མི་འགྱུར་གྱི་ཐེ་ཚོམ་བཟོ་རོགས། ད་གང་ལྟར་ཅིག་བི་གའི་ལོག་ལྟ་དང་དེ་འདྲའི་དྲང་ངེས་ཀྱི་ཐེ་ཚོམ་དེ་ཚོའི་གྲས་དེ་ད་འོ་ད་གང་ལྟར་དེ་རེད། སྤང་བྱ་རེད། ཉོན་མོངས་ད་སྐྱོན་ཅན་ཡིན་པ་རེད། འོ་དེ་འདྲ་ཡིན་དུས་ག་ས་དེ་ངས་འདི་ཅིག་ཡིན་པས་ནི། ཡ་འདི་ག་ནས་འཕྲོས་སོང་སྟེ། འོ་དེ་རེད། འོ་དེ་འདོད་ཆགས་ལ་སོགས་ཉེས་བརྒྱ་ཡི་ཟེར་དེ། ས་དེ་འདྲ་ཡིན་དུས་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་ལུགས་མི་འདྲ་བ་མི་མང་པོ་ལ་ཕ་གི་ཕན་ཐོགས་བསྒྲུབས་དང་སྒྲུབ་བཞིན་པའི་ཆོས་བརྒྱུད་གཙོ་ཆེ་དེའི་དེ་ནང་ལོགས་ནས་ཅིག་ཉོན་མོངས་ཀྱི་རྣམ་གཞག་མུ་སྟེགས་པའི་གཞུང་ནང་ལོགས་ལ་ཕལ་ཆེར་འདོད་པའི་ཉོན་མོངས་འདོད་ཡོན་ལ་ཆགས་པའི་ཆགས་པ་ལ་གཙོ་བོ་ཕ་གི་ཉེས་དམིགས་བསྟན་ནས་དེ་ལས་ཡིད་ལྡོག་ཡག། དཔེར་ན་མུ་སྟེགས་པའི་ཉམས་ལེན་པ་དེ་ཚོ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་འཚོ་བ་དཀའ་ཐུབ་བསྟེན་ནས། འདོད་ཡོན་ལ་ཆགས་པའི་ཆགས་པ་ལྡོག་ཡག་གི་ལག་ལེན་རང་སྐྱེལ་གྱི་འདུག་ག། ཨེ་ན་ཧ་ལམ་པའི་རྣམ་རྟོག་ལ་པའི་ཐོག་རྫིས་བྱས་སོགས་རེ་ཕལ་ཆེར་ཡོད་རེད། ད་གཅེར་བུ་པའི་སློབ་དཔོན་གཅེར་བུ་པའི་ཆོས་པ་དེ་ཚོ་གྲས་ཁ་ཤས་གཅེར་བུ་པ་རིགས་གཉིས་འདུག་ག། རས་དཀར་པོ་གཅིག་གི་དུག་ལོག་གོན་བསྡད་མཁན་སྐྱོ་པོ་དེ་འདྲ་གཅིག་དང་། རྦད་དེ་འདོམ་རས་ཙམ་ཡང་མེད་པ་བྱས་བྱས་པའི་གཅེར་བུ་པའི་འདུག་ཟེར་བསྡད་བསྡད་མཁན་དེ་འདྲ་ཞིག་རིགས་གཉིས་འདུག་ག། ང་ལོ་གཅིག་ཅིག་ལྡི་ལི་ལ་ཡ་ང་ཚོ་ཆོས་བརྒྱུད་ད་གཅེར་བུ་པའི་དེ་རེད། གཅེར་བུ་པའི་བླ་མ་ཅིག་ཡོད། ངས་ངོ་ཤེས་པ་རེད། ཁོང་གཤེགས་ནས་ཁོང་གི་དྲན་རྟེན་གཙུག་ལག་ཁང་ཞིག་བརྒྱབ་བྱས། དེའི་ཐོག་མའི་ཨེ་ནི་ག་ཤོག་རི་བོ་གའི་གཙུག་ལག་ཁང་སྒོ་འབྱེད་ཀྱི་མཛད་སྒོའི་ས་ལ་ཡ་ཨེ་ནི་ད་ང་ངོ་ཤེས་པ་ཡིན་དུས་ཙང་ནས་ཁོ་རང་ཚོ་སྐད་བཏང་སོང་། ཨེ་ནི་ང་ལྡི་ལིར་ཡོད་པའི་ཁ་ཐུག་ཅིག་ཁྱེར་བྱས་ནས་ཨེ་ནི་མཛད་སྒོ་དེ་ཕྱིན་པ་ཡིན། ཨོ་དེ་མི་གཅེར་བུ་པའི་བླ་མ་དུག་ལོག་ཁྱོན་མེད་པ་བྱས་དམར་རང་དམར་རྐྱང་རེད། དམར་རང་སང་སང་དེ་འདྲ་ཞིག་འདུག། ང་ཧ་རབ་རོགས་སུ་ལས་སུ་དཔེ་ཡག་པོ་རེད་པ། གཅིག་གི་ཚེ་ནང་བཟོ་རོགས། གཅིག་གི་པམ་བྱེད་ཡག་བཟོ་རོགས། དེ་འདྲ་ཁྱོན་ནས་མེད་པ། ཁོ་རང་སོ་སོའི་ཆོས་བརྒྱུད་ཀྱི་དེ་ཉམས་ལེན་རྒྱབ་མདུན་ངོ་ལྐོག་མེད་པ་བྱས་ནས་ཉམས་ལེན་གནང་གི་འདུག་བ། ཡག་པོ་རེད་པ། བྱས་པ་དེ་འདྲ་རེད། ང་ཡིད་རུ་འཕྲོག་སོང་སྟེ། ཁོ་རང་ངའི་འཁྲིས་དེ་ང་དྲན་སྲིད་པ་རེད། ཁོ་རང་དེ་པུས་མོ་ལ་ཡང་ངས་འདུག་སེ་མགོ་ཞུ་གཏུག་འགྲིག་ག་བསམ་དྲན་སོང་། ང་དེ་འདྲ་རེད། ཟེར་དེ་འདྲ་ཡིན་དུས་ཙ་ནས་འོ་ད་སྤྱིར་བཏང་ད་འདོད་པའི་ཉོན་མོངས་ལ་ཡང་ཉེས་དམིགས་ལྟ་ཡག་དེ་ཕལ་ཆེར་ཡོད་པའི་བཟོ་ཅིག་རེད། ད་ཡིན་ན་ཡང་བདག་ཏུ་ལྟ་བ་ཟེར་ཡག་དེ་སྐྱོན་ཡིན་པ་དེ་ངོས་འཛིན་མཁན་ཕལ་ཆེར་ནང་པ་གཅིག་པོ་རེད་ད། ད་བདག་ཏུ་ལྟ་བ་ཟེར་ཡག་དེའི་རྩ་བ་ཐུག་ས་དེ་ང་རང་བཞིན་གྱིས་གྲུབ་པར་འཛིན་པའི་ད་འཇིག་ལྟ་ཕྲ་མོ་དེ་གིས་བྱེད་ཀྱི་ཡོད་པ། ད་དེ་དེ་ད་ནང་པ་རྐྱང་རྐྱང་རེད་མ་གཏོགས་སུ་གཅིག་གིས་གསུངས་ཡོད་མ་རེད། ད་དེ་འདྲ་ཡིན་དུས་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་ཏུ་སྨོས་ཅི་དགོས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་རིང་ཁོ་ནར་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་འགྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་ཀུན་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་ཏེ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་རེད། སྡུག་བསྔལ་བསམ། ཉོན་མོངས་པའི་ཉེས་དམིགས་བསམ། དེའི་འབྲས་བུ་སྡུག་བསྔལ་དེ་དེ་བསམ་པ་བྱས། དེའི་རྒྱུ་ད་བདག་གི་ཉོན་མོངས་པའི་གཞན་དབང་ལ་བཏང་། ཨ་ནི་ཉོན་མོངས་པའི་དབང་གིས་སྒོ་གསུམ་སྡིག་ལ་བཀོལ་ནས་དེ་འདྲ་བོ་བསགས་བཞག་པ་དེ། དུག་ཁོང་དུ་སོང་བ་འདོད་པའི་འགྱོད་སེམས་ཤུགས་དྲག་པོའི་ཐོག་ནས་ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་བསྟེན་དགོས་རེད། ད་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོས། ད་དེ་ནས་རྗེས་སུ་ཡི་རང་བ། འོ་དེ་ག་ས་ཅིག་གསུང་ཅིག་ཡོང་གི་འདུག་ག། ཉལ་ཞིང་དགེ་ཆེན་ཞིག་བྱས་ན། རྗེས་སུ་ཡི་རང་ལ་འབུངས་ཤིག། སོ་སོ་བོད་ཀྱི་ཉལ་བྱས་བསྡད་བསྡད་པའི་ཁ་ཐུག་ལ་སྐད་ཅིག་དགེ་བ་རླབས་ཆེན་པོ་ཅིག་དེ་སྒྲུབ་སྙིང་འདོད་ཀྱི་འདུག་ན་ཡི་རང་བྱེད་ཟེར་ཏེ། དེ་ན་ད་ཅིག་སོ་སོ་མཐོང་བ་དང་ཐོས་པ་དང་དེ་འདྲའི་གི་དམིགས་པའི་དགེ་བ་སྒྲུབ་མཁན། ཨ་ཅིག་དེའི་དེ་གི་བར་དུ་ཟེར་དྲན་པ་བྱས་ནས། ད་མདོར་ན་གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་ཟེར་ནས། ཨོ་དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་སྙིང་ཁོང་རུས་པའི་གཏིང་ནས་དབུལ་པོས་གཏེར་རྙེད་པ་ནང་བཞིན་གྱི་དཔེ་དགའ་སྤྲོ་བྱས་ཡི་རང་བྱས། དངོས་གནས་ཡག་པོ་རེད་བསམ་པ། རང་གི་ངོས་ནས་དགེ་བ་བསགས་བཞག་པ་ཚོ་ལ་ཅིག་འགྱོད་པ་རབ་དེ་འདྲ་མེད་པ། དངོས་གནས་དྲང་གནས་ད་ངས་ཁབ་ཏོག་འདི་འདྲ་ཅིག་གི་ཐོག་ནས་ད་ངས་དགེ་བ་དེ་འདྲ་ཅིག་བསྒྲུབས་བཞག་པ་དེ་དེ་དངོས་གནས་དྲང་གནས་ད་སྐལ་བ་བཟང་པོ་ཡིན་བསམ་པའི་རྗེས་སུ་ཡི་རང་བྱས། གཞན་གྱིས་བསགས་པའི་དགེ་བ་ལ་འོ་ཅིག་གི་ཕྲག་དོག་དང་འགྲན་སེམས་དང་དེ་འདྲ་མེད་པ། སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་བྱས། འོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་ཀུན་གྱི་ངན་སོང་གི་སྡུག་བསྔལ་གྱི་སྡུག་བསྔལ་ལས་རེ་ཞིག་ཐར་ཏེ་ཅིག་སྡུག་བསྔལ་གྱི་སྡུག་བསྔལ་མངོན་གྱུར་བ་ཤུགས་དྲག་པོ་མེད་པའི་མངོན་མཐོ། མངོན་མཐོ་དེ་ངལ་གསོ། སྡུག་བསྔལ་ངལ་གསོ་ཟེར་ནས། འདི་འདྲ་འདྲ་བའི་སྡུག་བསྔལ་ངལ་གསོ་ད་ལྟ་མངོན་མཐོ་ཐོབ་ཡག་གི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། མདོར་ན་བསོད་ནམས་ཆ་མཐུན་གྱི་དགེ་བ་མངོན་མཐོའི་ལུས་རྟེན་ཐོབ་ཡག་གི་རྒྱུ། བསོད་ནམས་དང་དགེ་བའི་ལས་དང་། ད་ག་ནང་བཞིན་གྱི་ཨེ་ནི་མི་གཡོ་བའི་ལས། དེ་ལ་བརྟེན་ནས་ཨེ་ནི་ཅིག་འདོད་གཟུགས་ཀྱི་ཅིག་མངོན་མཐོའི་ལུས་རྟེན་ཐོབ་བཞག་པ་དེ་ལ་རྗེས་སུ་ཡི་རང་བྱེད། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ད་ག་ནང་བཞིན་གྱི་ཉན་རང་གི་ཨེ་ནི་བྱང་ཆུབ་ཐོབ་བྱེད་ཀྱི་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ཏེ། ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས། མདོར་ན་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་གྱི་ཐོག་ནས། ཨེ་ནི་རང་རང་གི་ཨེ་ནི་བྱང་ཆུབ་ཐོབ་པའི་རྒྱུར་གྱུར་པའི་ཨེ་ནི་ཐར་པའི་དགེ་བ་གང་བསགས་པ་དེ་རྣམས་ལ་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། དེ་བཞིན་དུ་འབྲས་བུ་ལུས་ཅན་འཁོར་བའི་སྡུག་བསྔལ་ལས་ངེས་པར་ཐར་ལའང་ཡི་རང་ངོ་། ངེས་ལེགས་རྒྱུ་འབྲས་ལ་ཡི་རང་བྱེད། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། ད་བྱང་ཆུབ་སེམས་དཔའ་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་རྒྱལ་སྲས་ས་ལའང་ཡི་རང་ངོ་། བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པའི་རྒྱུ། ད་ག་ནང་བཞིན་གྱི་ས་བཅུ། དེ་ལྟ་བུའི་ཡོན་ཏན་རྣམས་ལ་རྗེས་སུ་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་ཏུ་ཐུགས་བསྐྱེད་པ་དང་སྤྱོད་པ་རྒྱ་མཚོ་ལྟ་བུ། ཨེ་ནི་སྦྱོར་བ་སེམས་ཅན་ལ་ཕན་པ་འབའ་ཞིག་མཛད་པ་དེ་དག་ལ་རྗེས་སུ་ཡི་རང་ངོ་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ད་འདི་གི་རྗེས་སུ་ཡི་རང་བ་དེའི་དྲུག་ད་དེ་ནས་ཨེ་ནི་ཆོས་འཁོར་བསྐོར་བར་བསྐུལ་བ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་བགྱིད་ཅིང་། བསྐལ་པ་གྲངས་མེད་བཞུགས་སུ་གསོལ། ད་དེ་ནས་རྗེས་སུ་ཡི་རང་བ་བྱེད་ཡ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག། རང་གི་དགེ་བ་བསགས་བཞག་པ། འོ་ད་ད་ལྟ་དེ་ཡང་ད་ཅིག་ཡན་ལག་བདུན་པའི་སྒོ་ནས་ཅིག་ད་དགེ་བ་བསགས་བཞག་པ་འདིས་མཚོན་པའི་རང་གི་དུས་གསུམ་དུ་བསགས་པའི་དགེ་བ་ཐམས་ཅད་ཨེ་ནི། དེས་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་སེལ་བར་ཤོག། སེམས་ཅན་མཐའ་དག་གི་སྡུག་བསྔལ་སེལ་བའི་ཨེ་ནི་རྒྱུར་བསྔོ་ཡ་དེ་བྱས། ད་བྱེ་བྲག་ཏུ། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཟས་དང་སྐོམ་གྱི་ཆར་ཕབ་སྟེ། འཕྲལ་དུ་སྐོམ་པའི་གནོད་པ་སེལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་ད་རྒྱུ་མཚན་འདི། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་སྒྲུབ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག། སྔ་ཕྱི་མ་གཏོགས་རང་གི་ཅིག་ལུས་ལོངས་སྤྱོད་ཚང་མ་ལོ། མཐར་བ་ག་སུ་རུ་ཕ་ག་འཇིག་འགྲོ་ཡ་ནི་རེད། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག། བདག་གི་ལུས་ལ་བརྩེ་བྱེད་དམ། ཅོ་འདྲི་ཁ་ཤས་རྒྱུ་བྱེད་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། ད་འདི་དད་པ་ཟེར་ཡག་གི་ཚིག་འདི་ཁུ་ནུ་བླ་མ་རིན་པོ་ཆེ་གིས་འདི་གསུང་བཤད་ལ་ཡ། ཀོར་ཏ་ཟེར་ཡག་དེ་ལ་འ་ཟུག་ཡོད་པ་དང་མེད་པའི་ག་ཟུག་དབྱེ་འབྱེད་ཅིག་གནང་ནས། འོ་འདི་ཁྲོའམ་མི་དགའ་བའི་སེམས་ཞེས་གསུངས་འདུག། ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་རྒྱན་ལྡན་འགྱུར། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒྱན་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་གི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་འགྱུར། ས་གསུམ་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་རྣམས་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། ཅེས་ད་གསུངས་བཞག་པ་ད། ད་དེ་དོན་དག་འདི་གསུངས་ཡོད་དེ། ད་དེ་ནས་འདི་གིས་ནི་སེམས་བསྐྱེད་བཟུང་ཡག་གི་སྔོན་དུ་ཡན་ལག་བདུན་པ་བཟུང་ཡག་དེ་གྲུབ་ནས། ད་དངོས་གཞི་སེམས་བཟུང་ཡག་དེ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེ་ནས་རྗེས་ཀྱི་དགའ་བ་སྒོམ་ཡག། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་ཚེ་འབྲས་བུ་ཡང་། མི་ཡི་སྲས་པོ་ལེགས་པར་ཐོབ། དེ་ནི་སངས་རྒྱས་རིགས་སུ། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་རེད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་བྱང་ཆུབ་སེམས་ངོ་མ་ཞིག་སྐྱེས་ན་ད་ལྟ་ཅི་སྨོས་ཏེ། སེམས་བཟང་པོ་ཕྲན་བུ་ཞིག་ཡོད་པ་ཡིན་ན་ཡང་སེམས་སྐྱིད་པ། བག་ཕེབས་པ། འཇིགས་སྣང་མི་ཡོང་བ། དོགས་པ་རྣམ་རྟོག་མི་ཡོང་བ། རང་ཤུགས་ཡོང་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ལུས་བདེ་བ། ཨེ་ནི། དེ་འདྲ་ཡིན་དུས། ཕྱི་ལོགས་ཀྱི་སྨན་ལས་ནང་གི་སྨན་གཙོ་བོ་སེམས་ལྷོད་ལྷོད་ཡོང་ཡག། ཅིག་སེམས་ལ་ག་དུས་ཡིན་ནའི་སྤྲོ་སྣང་ཡོང་ཡག། སེམས་ལ་ག་དུས་ཡིན་ནའི་སྤོབས་པ་ཡོང་ཡག། ཨོ་ད་དེ་འདྲ་བྱུང་ན་ལུས་བདེ་ཐང་ཡོང་ཡག་གི་ཆ་རྐྱེན་གཙོ་བོ་ཞིག་དེ་རེད་འདུག་བ། དེ་རིང་ཁ་སང་སྨན་པའི་ཚན་རིག་སྨན་བཅོས་ཀྱི་ཚན་རིག་པ་དེ་ཚོ་གྲས་ཀྱིས་དེ་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཀླད་པའི་ཚན་རིག་པ་མཁས་པ་དེ་ཚོ་གྲས་ཀྱིས་དེ་ཟེར་གྱི་འདུག་བ། ཅིག་སེམས་ཀྱི་སེམས་པའི་ལྷོད་ལྷོད་བྱས་དངངས་སྐྲག་མེད་པ་བྱས་ཅིག་ཞི་བདེ་བྱེད་པ་ཡིན་ན། ཅིག་ཀླད་པའི་འགྱུར་བ་དེ་ཚོ་གྲས་ལ་ཕན་ཐོགས་ཡོད་པ་ཅིག་བཤད་ཀྱི་འདུག་གང་ལྟར་འདི་གསལ་པོ་ཞིག་རེད། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། དབུལ་བ་ཟེར་ཡ་དེ་དངོས་པོས་ཕོངས་པའི་དབུལ་བ་ཅིག་ཡོང་གི་རེད། གཙོ་བོ་པའི་སེམས་ཀྱི་ད་དཔེར་ན་ཡོན་ཏན་གྱིས་ཕོངས་པའི་དབུལ་བ་ཅིག་ཡོང་གི་རེད་པ། ད་སེམས་པའི་ཞི་བདེས་ཕོངས་པའི་དབུལ་བ་ཅིག་ཡོང་གི་རེད་པ། ད་འདི་ཚོ་སེལ་ཡ་དེ་གཙོ་བོ་སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན་ཨེ་ནི་འགྲོ་བའི་དབུལ་བ་སེལ་བ་ཡི། ལུས་ངག་ཡིད་གསུམ་གྱི་པའི་དབུལ་བ་སེལ་ཐུབ་ཡ་ཡོང་གི་རེད། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ད་ང་རང་ཚོ་དེ་འདྲའི་གི་སེམས་ཅིག་ཅིག་མྱོང་བ་རོ་ཕྲན་བུ་ཅིག་སྐྱེས་པ་ཡིན་ན་ཡང་ཁ་སང་ཞུས་པ་ནང་བཞིན་རེད། གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། ནམ་རྒྱུན་ཞུས་བསྡད་ཡ་དེ་དངོས་གནས་རེད་ཤག་ད་ལྟ་ལུས་ཉེ་བར་ལེན་པའི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ཅིག་བླངས་བསྡད་ཡོད་རེད། ཕུང་པོའི་སྐྱེ་བ་ཅིག་བླངས་བསྡད་ཡོད་རེད། ཡིན་ནའི་སེམས་ལ་ཡ་ཧ་ལམ་ཅིག་ཞི་བ་མྱང་འདས་ཀྱི་དགྲ་བཅོམ་པ་བྱ་བ་བྱེད་པ་ནང་བཞིན་གྱི་བློ་རུ་དེ་འདྲའི་ཅིག་གང་འཚམ་གང་འཚམ་གྲུབ་ཐུབ་ཡ་ཅིག་ཡོང་ཡ་རེད་པ། ས་དེ་འདྲ་ཡིན་དུས་སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ཉོན་མོངས་མང་ཆེ་དེ་བདག་ཟེར་ཡག་གི་བདག་མཆོག་ཏུ་ལྟ་རོགས། ཁོའི་ཐོག་ནས་ང་རྒྱལ་ཡོང་གི། ཕྲག་དོག་ཡོང་གི། ཞེ་སྡང་ཡོང་གི། བརྣག་སེམས་གནོད་སེམས་ལོག་ལྟ་ཚང་མ་དེ་ལ་བརྟེན་འདྲེས་ཡོང་གི་འདུག་བ། བྱས་ཙང་ཀ་ང་སྙམ་པའི་བློ་ཤུགས་དྲག་པོ་འདི་ཤུགས་བཅག་ནས་གཞན་གཅེས་པར་འཛིན་པའི་བློ་ཅིག་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་དེ་འདྲའི་གི་རང་ཉིད་མཆོག་འཛིན་གྱི་བློ་རུ་ཀོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་བ། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དང་། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེས་པ་ལ་ཤེས་རབ་པའི་ཁོ་ག་ཚོད་ང་ཚོ་མིའི་ཀླད་པའི་ཅིག་ཕ་གི་བརྟག་དཔྱད་གཏོང་ཡག་གི་རྣམ་དཔྱོད་གཟུར་གནས་པ་ཡག་པོ་བྱུང་བ་ལ་བློ་ཕྱོགས་སུ་མི་ལྷུང་བ་ཅིག་བློ་གཟུར་གནས་པ་ཞིག་དགོས་རེད་བ། བློ་གཟུར་གནས་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་བློ་ལྷོད་ལྷོད་ཡོད་ན་བློ་གཟུར་གནས་ཀྱི་རེད་བ། བློ་ལ་དངངས་སྐྲག་ཡོད། བློ་ལ་ཆགས་སྡང་ཤུགས་ཆེན་པོ་ཡོད་ན་བློ་གཟུར་གནས་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་ཚད་མཐོ་པོ་དེ་དག་ཨ་ཅང་ཅང་དེ་འཕྲལ་འཕྲལ་དུ་ཉིན་རེ་ཉིན་རེ་ཡིན་ནའི་བློ་ལྷོད་ལྷོད་ཡོད་ན་དཔྱད་པ་བྱེད་ཡ་དེ་ཤ་ཤུགས་ཆེ་ཡ་ཅིག་ཡོང་འདུག་བ། ས་འདི་འདྲ་ཡིན་དུས་འགྲོ་བའི་མི་ཤེས་རབ་རིབ་དང་། དཔྱིས་འབྱིན་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་འཁྱམས་ཀྱི། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་ལ། འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲིན་བཅུ་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་འདྲའི་གི་པའི་སེམས་པ་བཟང་པོ་ཅིག་བློ་སྦྱངས་བྱས་ཡོད་པ་ཡིན་ན། ད་ལྷ་ལ་ཞེད་དགོས་མི་འདུག་ཀླུ་ལ་ཞེད་དགོས་མི་འདུག་གནོད་སྦྱིན་ལ་ཞེད་དགོས་མི་འདུག་ཞེད་དགོས་མི་འདུག་བ། ཅིག་ལྷ་ཀླུ་གནོད་སྦྱིན་གཞི་བདག་དྲེགས་པ་འོ་དེ་དེ་ཅིག་གནོད་ཀྱི་རེད་ཟེར་རོ་ཅིག་དེ་ལ་ཕར་སྙིང་རྗེ་སྒོམ་ཡག་ཅིག་དེ་འདྲ་ཅིག་བློ་ཅིག་སླེབས་པ་ཡིན་ན། གནོད་ཡག་ག་གི་གནོད་བྱེད་ཚང་མ་ལོ་རང་ཡིན་ན་ཁོ་རང་བཞིན་གྱིས་ཕར་ཞི་འགྲོ་ཡག་ཅིག་ད་ཏན་ཏན་རེད་ཤག་ང་དེ་འདྲ་ཡིན་དུས་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལྷས་གནོད་ཤག་ཀླུས་གནོད་ཤག་ཟེར་ཡ་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་དེ་དེ་འདྲ་ཡིན་དུས་རྣམ་རྟོག་ཞེ་དྲག་བྱེད་རྒྱུ་ཡོད་མ་རེད། རྣམ་རྟོག་མ་བྱེད་པ་བྱས། ཅིག་གནོད་བྱེད་དེ་ལ་ཡ་སྙིང་རྗེ་སྒོམ། དེ་དང་ཨེ་ནི་གཙོ་བོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྣང་ལ་རང་བཞིན་མེད་པ་སྒྱུ་མ་ལྟ་བུ་ཟེར་དེ་འདྲའི་བསམ་བློ་བཏང་ཐུབ་ན་དེ་འདྲའི་བསམ་བློ་བཏང་། ད་ག་ནང་བཞིན་གྱི་ཅིག་བདག་གཞན་མཉམ་བརྗེའི་བསམ་བློ་དེ་འདྲ་ཐོག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན། དེ་རྒྱལ་གསོལ་བཙན་གསོལ་དེ་འདྲ་བཏང་དགོས་མ་རེད། ཁོ་རང་དངོས་གནས་ཡག་པོ་བསམ་བློ་བཏང་ཨེ་ནི་མ་ཎི་བསགས་བྱས་བཞག་ན་ཞབས་བརྟན་ངོ་མ་དེ་རེད་ཤག་གོ་སོང་ང་། ཨོ་ཅག་དེ་འདྲ་ཡིན་དུས་གཞན། རྗེ་བཙུན་མི་ལའི་ག་ས་གླིང་པ་བྲག་གི་ནང་ནས་ཐུགས་ལ་ཡ་ཞེ་ས་ད་ཞེ་ས་མ་ཞུ་རྣམ་རྟོག་ཏོག་འཁྲུངས་ནས་ཅིག་ཡིན་དུས་ཙང་ནས་ཨེ་ནི་གླིང་པ་བྲག་གི་སྲིན་པོ་འདི་ཡོང་བྱས་ཁྱེད་རང་ཨེ་ནི་རྣམ་རྟོག་ཅིག་ཡིན། དེ་ཞུ་ཡ་དེ་ཚོ་འདྲ་དངོས་གནས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྣམ་རྟོག་ལ་གཉེན་པོ་བསྟེན་ས་འདི་དཔེ་གལ་ཆེན་པོ་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་གསུམ་པའོ། ད་དེ་ལྟར་སེམས་བསྐྱེད་ནས་ད་སྤྱོད་པ་ཁ་ས་ཞུས་པ་ནང་བཞིན་སྤྱོད་པ་ལ་བསླབ་ཡག་གི་ད་ཚུལ་ཁྲིམས་བསླབ་ཡག་ཚུལ་ཁྲིམས་དག་ཐབས། ཨེ་ནི་བག་ཡོད་དང་ཤེས་བཞིན་གྱི་ལེའུ་ད་ལྟ་གསུང་གི་ཡོད་རེད། རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། བབ་ཅོལ་བརྩམས་པ་གང་ཡིན་པའམ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་ཤིང་། བདག་ཉིད་ཀྱིས་ཀྱང་རྟག་བརྟགས་པ། དེ་ལ་བཤོལ་དུ་ཅི་ཞིག་ཡོད། གལ་ཏེ་དེ་ལྟར་དམ་བཅས་ནས། ལས་ཀྱིས་གྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཇི་འདྲར་འགྱུར། དངོས་པོ་ཕལ་པ་ཅུང་ཟད་ལའང་། ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེའང་ཡི་དྭགས་འགྱུར་གསུངས་ན། བླ་ན་མེད་པའི་བདེ་བ་ལ། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་ག་འགྲོ་འགྱུར་རམ། མི་གང་བྱང་ཆུབ་སེམས་དང་ཡང་། དེ་དག་ཐར་བར་མཛད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་དུ་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། གང་ཞིག་སྐད་ཅིག་ཙམ་ཡང་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། ན་གང་ལྟར་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཀྱི་ཡིན། ད་ཨེ་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། ཞེས་ཏེ། ང་ཚོ་སེམས་བསྐྱེད་པའི་ཁ་ཐུག་ལ་སེམས་ཅན་མཐའ་དག་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ད་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བདེ་བའི་མགྲོན་དུ་གཉེར་བའི་སེམས་ཅན་དེ་དག་གི་གནས་སྐབས་དང་མཐར་ཐུག་གི་ཨེ་ནི་འདོད་དོན་སྒྲུབ་པར་བྱེད་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ། ཡིད་དུ་འོང་བའི་སྤྱོད་པ། ཨེ་ནི་གནས་སྐབས་མངོན་མཐོ་ལ་འགོད་ཡག་མཐར་ཐུག་ངེས་ལེགས་ལ་འགོད་ཡག་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡི་དེ་ཨེ་ནི་ཉིན་རེ་བཞིན་དུ་དྲན་ཤེས་བསྟེན་ནས། དངོས་གྲངས་གཅིག་ལས་མེད་ན་ཡང་བྱས་ནས་བསམ་བློ་ཞིག་མ་བཏང་ན། ཨེ་ནི་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ཁས་ལེན་དམ་བཅའ་བྱས་བཞག་པ་དེ་གིས་འགྲོ་བ་བསླུས་པའི་བཟོ་ཆགས་འདུག་བ། ས་འདི་འདྲ་ཡིན་དུས་བ་ད་འདི་གསུང་གི་ཡོད་རེད། བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོ་ཇི་ག་འགྲོ་འགྱུར་རམ། འོ་ད་འདི་འདྲ་རེད། ད་འདི་འདྲ་ཡིན་དུས། ད་ག་ནང་བཞིན་གྱི་སེམས་བཟང་པོ་སྐྱེ་མཁན་དེ་ལ་གང་ཞིག་སྐད་ཅིག་ཙམ་ཡང་འདིའི། བྱང་ཆུབ་སེམས་དཔའ་འདིའི། བསོད་ནམས་བར་ཆད་གེགས་བྱེད་པ། སེམས་ཅན་དོན་ལ་དམན་གྱུར་པས། དེ་ཡི་ངན་འགྲོ་མུ་མཐའ་མེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རེས་ཀྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། བྱས་ནས་ད་སེམས་བསྐྱེད། སེམས་ཅན་ཐམས་ཅད་མགྲོན་དུ་གཉེར་གྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཀྱི་ཡིན་བྱས་ནས་ཁས་ལེན་དམ་བཅའ་བྱས་ཚར་རེད་ཞུ་གོ། ད་ཉིན་རེ་བཞིན་དུ་དངོས་སུ་ལག་ལེན་ཐུབ་པའི་ཐོག་ནས་ཅིག་བྱེད་ཡ་ཡོད་ན་ནི། འོ་ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ། དངོས་སུ་ད་ལག་ལེན་གྱི་ཐོག་ནས་སྒྲུབ་མ་ཐུབ་པ་བྱས་པ་ཡིན་ནའི་ཞེ་ཐག་པ་ནས་ཨེ་ནི་ཕན་བདེ་སྒྲུབ་ཡག་གི་ད་བློ་སྦྱང་དགོས་ཀྱི་རེད་ཟེར་གསུངས་པ་རེད། དེ་ལྟར་མ་བྱས་ན། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་ཡིན་ནི། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུག་པའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལྷ་དང་རྗེ་བཙུན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ནས་བླ་མ་མཆོད་པའི་ནང་གསུངས་པ་ནང་བཞིན་རེད། འོ་དེ་འདྲ་འདྲ་པོ་རེད། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོ། ངན་འགྲོར་ཟེར་ཡག་གི་ལ་དོན་དེ་མེད་པ་བྱས་མེད་ན་ཡག་ཡག་རེད། ངན་འགྲོ་ལ་སྐྱེ་ཡག་ད་ངན་འགྲོ་ལས་ཐར་ནས་བདེ་འགྲོ་ལ་སྐྱེ་བ་ཡིན་ན་ཡང་ནད་དང་འཆིང་བ་དང་བཅད་པ་དང་གཤགས་པ་ལ་སོགས་པའི་མྱོང་བར་འགྱུར་གྱི་རེད། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། རྒྱལ་ཁམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། འོ་ད། མི་ལུས་མ་ཐོབ་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་ཡ་ཡོང་ཡ་མི་འདུག་ག། གང་ལྟར་ཆོས་དད་ཟེར་ཡ་དེ་མི་རྐྱང་རྐྱང་མ་གཏོགས་དུད་འགྲོ་ཚོ་ལ་མི་འདུག་ག། ད་ལྷ་དང་ཀླུ་ཟེར་ཡ་དེ་ཡང་གནས་ཚུལ་ཁག་ཁག་རེད། མཐོང་ཆོས་ཀྱི་ད་ང་ཚོ་བརྩིས་པ་ཡིན་ན་ང་ཚོ་མི་རྐྱང་རྐྱང་རེད། ག་རེ་ཟེར་ན། ཆོས་དད་ཟེར་ཡ་དེ་ཆོས་ཟེར་ཡ་དེ། རྒྱུ་མཚན་དང་འབྲེལ་ཏེ་ངས་ཆོས་སུ་རྣམ་འབྱེད་ཀྱི་ཤེས་རབ་དང་འབྲེལ་བ་ཅུང་ཟད་ཡོད། འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཟེར་ད་ཡེ་ཤུའི་བླ་ཆེན་གྱི་ཨ་མདའི་བླ་ཆེན་ཁོང་གིས་དད་པ་དང་རྒྱུ་མཚན་མཉམ་དུ་འགྲོ་གི་རེད་གསུང་གི་འདུག་ག Faith, reason མཉམ་དུ་འགྲོ་གི་རེད། Reason ཟེར་ཡ་རྒྱུ་མཚན་ཟེར་ཡ་དེ་མི་མ་གཏོགས་དུད་འགྲོ་ཕལ་ཆེར་ཁག་པོ་རེད། ཕྲན་བུ་ཕྲན་བུ་ད་ཡོང་གི་ཡོད་འགྲོ་མ་གཏོགས་གཞན་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས། མི་ཡི་འགྲོ་བ་མ་གཏོགས་ད་བྱེད་ཐུབ་ཡ་མི་འདུག་ག་དེ་འདྲ་ཡིན་དུས། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། ད་མི་ལུས་ཐོབ་པ་ཚོ་ཡང་གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་ཆེད་དུ་གཉེར་ནས་སྒྲུབ་པ་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་བདག་ཀྱང་མ་བྱས་ལ། སྡིག་པ་བདག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་བཅུ་དག། མི་ཉིད་ཤིན་ཏུ་ཐོབ་དཀར་གསུངས། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། འཁོར་མེད་ཐོ་བ་བསགས་དེ་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། དཔེར་ན་ང་རང་ཚོ་མཐོང་བསྡད་ཡག་གི་དུད་འགྲོ། དུད་འགྲོ་ཁ་འཐོར་ཟེར་ནས་ང་རང་ཚོ་མཐོང་བསྡད་ཡག་གི་དུད་འགྲོ་དེ་ཚོ་གྲས་དེ་འདུག་བལྟས་ན་ཤེས་ཀྱི་འདུག་བ། ཆགས་སྡང་དེ་ཡིད་དེ་གིས་ཤེས་ཀྱི་འདུག་བ། ཕྲག་དོག་ཨ་ནི་ཆགས་སྡང་། ཨ་ནི་འཁོན་འཁྲུག་ཚང་མ་བྱེད་ཤེས་ཀྱི་འདུག་བ། དགེ་བ་བགྲང་ཐུབ་ཡ་ཅིག་མེད་པ། དགེ་བ་བསགས་ཐུབ་ཡ་ཁྱོན་མེད་པ། ད་མི་བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་བག་ཡོད་སེམས་ཀྱིས་བལྟས་ན་ཡང་ཟེར་གསུངས་པ་ནང་བཞིན། ད་མི་ཁྱིམ་བདག་དཔལ་སྐྱེས་ཀྱི་སྔོན་གྱི་ཐར་པ་ཆ་མཐུན་གྱི་དགེ་རྩ་ཕྲ་མོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་བ། ད་དེ་ཚོ་སོར་འདྲེན་ད་ཡོང་ཞིང་གི་མཐུ་ལ་བརྟེན་པ་དེ་འདྲའི་རིན་པོ་ཕྲན་བུ་ཕྲན་བུ་ནི་ཡོང་སྲིད་པ་རེད་མ་གཏོགས་གཞན་ཞེ་དྲག་ཁག་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་ད་འདི་རེད། ག་ས། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འདི་འདྲའི་བདེ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀའི་ཡུལ་ནང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་བཞིན། བདག་ལ་འདི་སེམས་མེད་དུ་ཟད། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ད་ང་ཚོ་དལ་བ་ཆུད་ཟོས་གཏོང་ཡ། དུས་ཚོད་འཕྲོ་བརླག་གཏོང་ཡ། འཕྲོ་བརླག་བཏང་ལ་ལྷག་པའི་དུས་ཚོད་ག་ཚོད་རེད་པ། སྡིག་པ་བྱ་ཡ་ལ་ཡ་དུས་ཚོད་བེད་སྤྱོད་བྱ་ཡ་བཟོ་རོགས། ད་དུས་ཚོད་པའི་སྡིག་པའི་མི་ཚེ་སྐྱེལ་བསྡད་ཡ། ད་དེ་འདྲ་ཡོང་ཡ་གི་གཙོ་བོ་དེ་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་པ། སེམས་མ་དུལ་བར་བྱེད་མཁན་དེ་ཉོན་མོངས་རེད། དེ་འདྲ་ཡིན་དུས་ད་ཉོན་མོངས་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ཕ་གི་ཅིག་ག་ཚོད་རེད་ཕ་གི་ལེ་ལན་བདའ་ས་དེ་ཉོན་མོངས། ཉོན་མོངས་ཀྱི་ནང་ནས་གཏི་མུག་ད་ག་ནང་བཞིན་གྱི་རང་བྱང་ཆུབ་སེམས་དཔའི་གཞུང་ནས་རང་གཅེས་འཛིན་ལ་ཡ་པའི་ལེ་ལན་བདའ་ས་དེ་ལྟ་གི་འདུག་བ། ཉེས་པ་མཐར་ཐུག་གི་རྩ་བ་འཛུགས་འཛུགས་ས་དེ་རེད་བ། ས་དེ་འདྲ་ཡིན་དུས་བློ་སྦྱོང་དོན་བདུན་མའི་ནང་ལ་ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཞེས་གསུངས་བཞག་དེ་རེད་འདུག་བ། ད་དེ་འདྲ་ཡིན་དུས་ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཞེ་སྡང་དང་སྲེད་པ་དང་ང་རྒྱལ་དང་། ཨེ་ནི་ད་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་སྐབས་དེ་གསུང་གི་ཡོད་པ་ཡིན་དུས་ནི་རང་གཅེས་འཛིན། འོ་དེ་ཡི་དེ་ད་དངོས་གནས་རང་གཞན་ཕུང་བར་བྱེད་ཡག་གི་དགྲ་ངོ་མ་དེ་རེད། དགྲ་དེ་ཡི་དེ་རྐང་ལག་ལ་སོགས་ཡོད་མིན་ལ། ང་རང་ཚོའི་གཟུགས་ཅན་གྱི་དགྲ་ནང་བཞིན་བྱས་ནས་པའི་ལུས་སྟོབས་དང་ལྡན་པ་དེ་འདྲ་ཅིག་ཡང་མ་རེད། ད་ག་ནང་བཞིན་གྱི་པའི་གོ་མཚོན་ཡོད་པ་དེ་འདྲ་ཡང་མ་རེད། མ་རེད་དེ། དཔའ་མཛངས་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། ཉོན་མོངས་དེ་ཡི་དེ་ཕྱི་རོལ་གྱི་དགྲ་ཡིན་ན་བྲོས་ས་ཡོད་རེད་པ། ཡིབ་ས་ཡོད་རེད་པ། ད་ནང་གི་དགྲ་བོ་དེ་ག་དུས་ཡིན་ནའི་སོ་སོ་ག་པར་སླེབས་ནའི་ནང་གི་དགྲ་བོ་དེ་ཡོད་རེད་པ་ད། བྱས་ཙང་ཀ་འདི་ནས་བྲོས་ས་དང་འདི་ནས་ཡིབ་ས་མི་འདུག་ག་ད་ནང་གི་དགྲ་བོ་དེ་དགྲ་བོ་ཡིན་པ་ངོ་ཤེས་པ་བྱས་ནས་ད་དེ་ལ་ཡང་གདོང་ལེན་བྱས་ནས། ད་ཨེ་ནི་ཉོན་མོངས་དང་འཐབ་ཡག་དེ་མ་གཏོགས། ཨེ་ནི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡག་གི། ད་ཉོན་མོངས་དང་དེ་ཁ་ཐུག་ཁ་ཐུག་ཉོན་མོངས་ཡོང་པའི་ཉོན་མོངས་སྐྱེ་འགྲོ་སྐྱེ་འགྲོ་ཉོན་མོངས་ཡོང་པའི་ཁ་ཐུག་ལ་ཁ་ཐུག་ལ་ཉོན་མོངས་ལ་གཉེན་པོ་བསྟེན་ནས་འགྲོ་ཡག་རེད་མ་གཏོགས། ཨེ་ནི། དེ་ཨོ་སི་མེད་འགྲོ་བསམ་བཞག་དེ་ཨ་རོ། དེ་ལས་གྲོལ་ཡག་གི་བཟོ་རོ་དེ་འདྲ་ཡོད་མ་རེད། བྱས་ བྱས་ཙང་ཕྱི་རོལ་གྱི་སྒྲ་ལས་ནང་གི་སྒྲ་དེ། དཔེར་ན་ང་རང་ཚོ་སྤྱིར་བཏང་ཁ་སྐད་ལས། ཕྱི་ལོགས་ཀྱི་སྒྲ་ལས་སོ་སོའི་ཉེ་འཁོར་ལ་ཡོད་བསྡད་པའི་སྒྲ་དེ་སྡུག་གི་རེད་ཟེར་ནས་དེ་འདྲ་བཤད་ཡོང་ང་། ད་དེ་ཨ་ནི་ཉོན་མོངས་ཀྱི་དགྲ་དེ་སོ་སོའི་ཤེས་རྒྱུད་ལ་ཡོད་རེད་པ་ད། བྱས་འདི་འདྲ་ཡིན་དུས། དེ་དག་གིས་ད་བྲན་བཞིན་བྱས། ཨ་ནི་ང་རང་ཚོས་མང་པོ་ཅིག་གིས་ཉོན་མོངས་ཟེར་ཡ་དེ་བློ་ལྷན་སྐྱེས་ཀྱི་ཁོ་རང་ཆ་ཤས་ཤིག་རེད་རེད་ལ། བའི་ལོ་ཇི་ཀ་ལི་ཁོ་ཕུང་པོའི་གྲུབ་ཆ་ནས་ཆགས་སྡང་གི་ཁོ་དེ་རུ་ཞིག་འདུག་ག་ལར་ནས་ང་ཚོ་ལུས་ཁོ་རང་ཁ་སང་ཞུས་པ་ནང་བཞིན་རེད། སོ་སོ་སྲུང་སྐྱོབ་བྱ་གི་དཔེར་ན་མེ་ཏོག་དེ་ཚོ་གྲས་ལས་ཁོ་རྫས་སོ་སོའི་ནུས་པ་ཁོ་རང་འཚོ་ཡག་འགལ་རྐྱེན་འཕྲད་ན་ཡང་ཅིག་འདི་འགལ་རྐྱེན་ཁ་ཐུག་ཁ་ཐུག་གི་འགལ་རྐྱེན་ཅིག་ཕྲན་བུ་ཕྲན་བུ་སེལ་ཡག་གི་རྫས་ཀྱི་ནུས་པ་རུ་ཅིག་མེ་ཏོག་ཚོ་ལས་འདུག་ག་འདུག་བྱས་ནས་མེ་ཏོག་དེ་གི་ཁོ་སོན་བསྡད་ཀྱི་ཡོད་རེད་པ། བྱས་ད་ག་ནང་བཞིན་ང་རང་ཚོའི་ཕུང་པོ་དང་ལུས་ཀྱི་རྡུལ་ཕྲ་རབ་འདུས་པའི་ལུས་ད་ག་རང་ཆ་བཞག་ནས་ལུས་འཚོ་ཡག་གི་ཁོ་རང་མཐུན་པའི་རྐྱེན་རུ་ཅིག་ནད་འབུ་ཕྲ་རབ་འདྲ་ཡོང་པའི་ཁ་ཐུག་ལ་དེ་སྲུང་སྐྱོབ་བྱེད་ཡག་ལུས་ཁོ་རང་འདུག་ག་དེ་དང་དེ་དང་འབྲེལ་ནས་ཨི་མོ་ཤིན་ཟེར་ཡག་གི་ང་ཚོ་བློ་ཡི་ཚོར་བ་ཤུགས་དྲག་པོ་ཡོད་པའི་ནང་ལོགས་ལ་ཡིན་ནའི་སོ་སོ་སྲུང་སྐྱོབ་བྱེད་ཡག་སྡེ་ཚན་གཅིག་འདོད་ཆགས་ཀྱིས་སོ་སོ་སྲུང་སྐྱོབ་བྱེད་དགོས་རེད། སྲུང་སྐྱོབ་རེད་ད་སོ་སོ་མཐུན་པའི་རྐྱེན་དེ་དེ་ཚུར་དང་དུ་བླངས། དེའི་བདག་པོ་རྒྱབ། ཞེ་སྡང་གིས་ལུས་འཚོ་བ་ལ་རང་ཉིད་འཚོ་བ་ལ་འགལ་རྐྱེན་ཡོད་པ་དེ་དེ་ཕར་སྤྲད་ཅིག་འདུག་བ། བྱས་འདི་འདྲ་ཡིན་དུས་ཙང་ནས་ཁོ་འདི་འདྲ་ཞིག་ད་ང་ཚོ་མཐོང་བསྡད་ཀྱི་རེད་བ། འདི་འདྲ་ཞིག་མཐོང་བསྡད་དུས་ཆགས་སྡང་ཟེར་ཡ་དེ་རང་བཞིན་གྱིས་ཁོ་ཡོང་བསྡད་ཡ་ཅིག་དང་ཆགས་སྡང་ཟེར་ཡ་དེ་བློ་ལྷན་སྐྱེས་ཀྱི་སྐོར་རང་བཞིན་པ་རུ་ཅིག་རེད་བསམ་ནས་ཆགས་སྡང་ལ་ཉེས་དམིགས་ལྟ་མཁན་ཁག་པོ་འདུག་བ། ས་འདི་འདྲ་ཡིན་དུས་དེ་དག་གིས་བདག་བྲན་བཞིན་བྱས་ཟེར་ཡ་དེ། ཆགས་སྡང་ལ་ཆགས་སྡང་གི་ངོས་ནས་ཚུར་བཤད་ཡོང་བ་ཡིན། ཆགས་སྡང་ངོས་ནས་བཤད་པ་ཡིན་ན། ཨོ། ངས་ཉོན་མོངས་ཆགས་སྡང་ལ། ཆགས་སྡང་རྒྱུད་ལ་ལྡན་པའི་གང་ཟག་དེ་གིས་ཆགས་སྡང་ལ་ཉེས་དམིགས་ལྟ་གི་ཡོད་མ་རེད། ཆགས་སྡང་ལ་ཉེས་དམིགས་མ་བལྟས་པ་ཡིན་དུས་ཙང་ནས་ཆགས་སྡང་ལ་གདོང་ལེན་བྱས་ནས་གཉེན་པོ་བསྟེན་གི་ཡོད་མ་རེད། དེ་འདྲ་ཡིན་དུས་ཆགས་སྡང་ང་རང་ཚོས་གང་ཟག་དེ་གང་བྱས་རེད་ཟེར་བ་ཅིག་ཆགས་ཀྱི་རེད། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདིས་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར། སྣང་སྲིད་དགྲ་ལ་ཤར་ཡིན་ནའི། ག་སོགས་རེད་བོད་སྐད། འབྲས་བུ་སྡུག་བསྔལ་ལ་སྦྱོར་ཐུབ་ཀྱི་མ་རེད། ངན་འགྲོ་ངན་སོང་ནང་ལ་བསྐྱུར་ཐུབ་ཀྱི་མ་རེད། ཉོན་མོངས་པའི་དགྲ་གཅིག་གིས་རང་ཉིད་ངན་འགྲོ་ངན་སོང་ནང་ལ་བསྐྱུར་ཡོང་གི་རེད། བདག་ནི་བདག་གི་ཉོན་མོངས་དགྲ་བོ་གང་། དུས་གཅིག་ཐོག་མཐའ་མེད་པ་དང་། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། རྒྱུ་མཚན་གཞན་ཡང་། ཐ་མལ་པའི་ཕྱི་རོལ་གྱི་དགྲ་བོ་ཧ་ཐོ་ན་མི་ཚེ་གཅིག་གི་ད་ལོ་གཅིག་གི་40 50འདྲ་ཡིན་འགྲོ། གཞན་ཚེ་སྟོད་ལ་ནི་ད་ལྟའི་པའི་དགྲ་དྭངས་མ་དེ་ཚེ་སྟོད་ནི་ཁོ་རའི་སྤུ་གུ་ཆུང་ཆུང་ཞིག་བསྡད་པའི་ཁ་ཐུག་ལ་དགྲ་ཆགས་ཡག་གི་རྒྱུ་མཚན་ག་གེ་ཡོད་མ་རེད། ཡང་དགའ་པོ་དགའ་མོ་ཞེ་པོ་ཆགས་པའི་ཁ་ཐུག་ལས་ཁོ་རང་རང་མགོ་མ་ཐོན་པ་སུ་གནོད་པ་སྐྱེལ་ཡག་གི་དགྲ་བྱས་ཀྱི་ཡོད་མ་རེད། རེད་པ་ཡ། ད་བར་ས་ལ་ད་ལོ་གཅིག་40 50ཅིག་རིང་དེ་ད་ཁོས་རང་ལ་གནོད་པ་རུ་སྐྱེལ་བྱས། མི་བསམ་པ་ངན་པ་རུ་ཕྱིན་པ་ཡིན་ན་ཁོ་ལོ་གཅིག་ལོ་མང་པོ་ཅིག་རིང་ལ་ཁོས་པའི་བསམ་ངན་རུ་བཅངས་ན་ཁོ་བཟོ་ལྟ་བཟོས་བསམ་པ་རུ་བྱས་བྱས། མི་ཁོ་སྡུག་པོ་ཞིག་བཏང་དགོས་ཡོད་བསམ་པ་རུ་ད་བྱེད་སྲིད་ཀྱི་རེད་པ་ད། ཐུག་ཁྱུག་ཟེར་བ་ད། མི་ཚེ་གཅིག་ལས་མི་ཚེ་གང་ཚང་སོ་སོ་དགྲ་བྱེད་མཁན་སུ་གཅིག་མེད་པ། བྱིས་པའི་སྐབས་ལ་གཅིག་ཡོད་མ་རེད། ཧ་ཅང་རྒས་པའི་ཁ་ཐུག་ལ་ཡོད་མ་རེད། ད་དེ་བར་ས་ལ་དེ། ད་དེ་ཁོ་རྐྱེན་དུ་འཕྲད་ཡོང་དུས་ཙང་ནས་ཨེ་ནི་ཞེ་པོ་འབར་ག་བྱས། ཞེ་པོ་འཕྲོག་ག་བྱས། ཨེ་ནི་ཅིག་སོ་སོ་གནོད་པ་རུ་བྱེད་ག་བྱེད་ཀྱི་རེད། ཡང་དུས་རྒྱུན་ལྡན་ནས་ཁོ་ར་ཁོ་རའི་འཚོ་ཡག་གི་དོན་དག་ལ་བཟའ་བཏུང་གི་བཟའ་བཏུང་བཅད་ནས་སྡོད་ཡག་ཡོང་འདུག་ད་དེ་གཤམ་དེ་ཡོད་རེད། ཉོན་མོངས་པའི་དགྲ་བོ་དེ་གིས་ག་དུས་ཡིན་ནའི་ཉོན་མོངས་པ་མངོན་དུ་གྱུར་ཙམ་ནས་རང་རྒྱུད་ལྡན་གྱི་གང་ཟག་གི་སེམས་རབ་ཏུ་མ་ཞི་བར་བྱེད་ཡ་དེ་ཉོན་མོངས་ཀྱི་མཚན་ཉིད་རེད་ལ་ཉོན་མོངས་ཀྱི་རང་བཞིན་རེད། དེ་ཐོག་མ་མེད་པ་ནས་སེམས་རབ་ཏུ་མ་ཞི་བར་བྱེད་མཁན་ཅིག་རྟག་པར་བསྡད་བསྡད་ཀྱི་ཡོད་རེད། ཟེར། དེ་འདྲ་ཡིན་དུས། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ཡང་རྒྱུ་མཚན་གཞན་ཡང་། མཐུན་པར་རིམ་གྲོ་བསྟེན་བྱས་ན། ཐ་མལ་པའི་དགྲ་དེ་ཡང་ཕར་ཅིག་སོ་སོའི་དཔེ་ཅིག་ག་ཟེར་རེད། བཟོད་བསྲན་བྱས། ཚུར་གནོད་པ་སྐྱེལ་གྱི་ཡོད་རེད་དེ། ཕར་ཅིག་གནོད་ལན་གནོད་པས་མ་འཇལ་བ་བྱས་ནས། ད་དུང་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕར་དགྲ་ལ་ཡང་བཟོ་བོར་བྱས། ཉེ་པོ་བྱས། གཞུག་གུ་ག་ལེ་ག་ལེ་གྲོགས་པོ་ཆགས་པ་ཡོང་ཐུབ་ཀྱི་རེད་པ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱས་ན། ཉོན་མོངས་པའི་དགྲ་བོ་དེ་ཕར་ལ་བཏུལ་ན་ཚུར་སྡུག་རུ་འགྲོ་ཡ་མ་གཏོགས་ཡོད་མ་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར། འཁོར་བ་ཟེར་ཡ་ཁོ་ར་རང་དབང་མེད་པ་ལས་ཉོན་གྱི་དབང་གིས་སྐྱེ་བའི་འཁོར་ལོ་གཅིག་ནས་གཅིག་ཏུ་ད་འགྲོ་བསྡད་མཁན་དེ། འཁོར་བསྡད་མཁན་དེ་ལ་འཁོར་བ་ཟེར་གྱི་འདུག་ག། ས་དེ་རང་དབང་མེད་པར་འཁོར་ཡ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། ག་ཤུགས་རེད། རྒྱུད་མ་རུངས་པར་བྱེད་མཁན། རྒྱུད་མ་ཞི་བར་བྱེད་མཁན་གྱི་ཉོན་མོངས་དུས་རྟག་ཏུ་རང་གི་པའི་རྒྱུད་ལ་ཡང་གནས་བྱས། དེ་འདྲའི་ཅིག་གིས་ཨེ་ནི་འཁོར་བ་ལ་ཡང་འཁོར་ནས་གནས་བསྡད་པའི་རིང་དེ་དགའ་བ་བྱེད་ཡ་ཡོད་མ་རེད། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་ནི། གལ་ཏེ་བློ་གནས་ཆགས་པའི་དྲ་བ་དག། གནས་ན་བདག་ལ་བདེ་བ་ག་ལ་ཡོད། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་སྟོབས་རྣམས་དེ་མ་བཅོམ་པར་གཉིད་མི་འོང་། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། དེའི་ཉོན་མོངས་ཟེར་ཡ་དེ། ལས་དང་ཉོན་མོངས་ཀྱི་ཉོན་མོངས་དེ་མེད་པ་བྱས། ཉོན་མོངས་པའམ། རང་བཞིན་འཆི་བའི་རེད། དེ་ག་ཟེར་བ་རེད། ཉམ་ཐག་པ། ཉོན་མོངས་པའམ་ཉམ་ཐག་པ། ཉོན་མོངས་ཟེར་ཡ་གི་ཚིག་དེ་ལ་གོ་བ་གཉིས་འདུག་ག། ད་ང་རང་ཚོ་ནམ་རྒྱུན་དེ་ཁོ་ཉོན་མོངས་པར་བྱས། པའི་སེམས་མ་སྐྱིད་པ་བྱས། སེམས་ཞེ་པོ་ཅིག་གི་པའི་མ་སྐྱིད་ག་ཟེར་བ་རེད། བི་གའི་སྡུག་བསྔལ་བྱས་ནས་བྱུང་འདུག་དེ་ལ་ཁོ་རྨོངས་བསྡད་ཤག་ཟེར་ཡ་རེད། ཁོ་ཉོན་མོངས་པ་བྱས་ཤག་ཟེར་ཟེར་གྱི་འདུག་ག། ས་ཉོན་མོངས་པར་བྱེད་བྱེད་ཀྱི་བློ་དེ་ལ་ཉོན་མོངས་སུ་མིང་བཏགས། དེའི་བྱེད་ལས་དེ་ཉོན་མོངས་པར་བྱེད་མཁན་ཅིག། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་འདི་ཁོ་བྱ་བ་དེ་ལ་བསམ་བཏང་ནས། བྱེད་པ་པོ་ཉོན་མོངས་ལ་བསམ་མ་བཏང་བྱས། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་པ་དག། གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་པར་ཕྱི་ཕྱོགས་འཇལ་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡིད་ཆེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡིས་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཉེ་བར་འདོད་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། ད་སྡུག་བསྔལ་དང་ལེན་གྱི་བཟོད་པ་བྱས་ནས་ཆོས་ཉམས་ལེན་བྱེད་པའི་ཁ་ཐུག་ལ་དཀའ་སྤྱད་སྙིང་རུས་བྱེད་དུས་ཕྲན་བུ་ཕྲན་བུའི་དཀའ་ངལ་བ་བྱུང་བ་ཡིན་ནའི་འདི་ཡེ་འདི་ད་དངོས་གནས་ཅིག་གི་ད་སྡིག་པ་དག་ཡག་ད་ཅིག་གི་བསོད་ནམས་བསགས་ཡག་ད་མང་པོ་ཅིག་གི་ད་ཁོ་ཕའི་རྒྱུ་དང་རྐྱེན་ལ་ཕར་འགྱུར་ཡག་གི་བསམ་བློ་བཏང་ནས་དང་ལེན་བྱེད་དགོས་རེད་གསུངས་པ་རེད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། ཐམས་ཅད་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་ཉེས་པ་མིན། དེ་ལྟར་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། ཉོན་མོངས་ལ་པའི་མཐའ་གཅིག་ཏུ་པའི་ཞེ་འཁོན་བཟུང་དགོས་རེད། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་སླར་ཡང་། ཉོན་མོངས་རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དག་དགྲ་མ་ཡིན། ཐ་མལ་པའི་དགྲ་བོ་དེ་ཡང་རེ་ཞིག་ཐ་མལ་པའི་དགྲ་བོ་དེ་ཕར་བཅོམ་ནས་ཕམ་པ་ཡིན་ན་ཡང་ཡང་ཁོས་ཕར་གནས་སྐབས་གཅིག་ཁོ་ད་ཕམ་ཁར་བ་ཁྱི། ཡང་ཁོའི་དཔུང་རུབ་ཡར་བསགས་བྱས་ཡང་གོ་སྐབས་བྱུང་བའི་ཁ་ཐུག་ལ་ཚུར་སླར་ཡང་གནོད་པ་སྐྱེལ་ཡ་ཡོང་སྲིད་ཀྱི་རེད། ཉོན་མོངས་པའི་དགྲ་དེ་ཕར་གཉེན་པོ་བསྟེན་ནས་གཉེན་པོས་བཅོམ་ཐུབ་པ་ཞིག་བྱུང་ན་སླར་སྐྱེ་ཡ་མེད་པ་ཆགས་འགྲོ་གི་རེད། དེ་གསུང་གི་ཡོད་རེད། ད་འོ་ན་ཉོན་མོངས་ལ་གཉེན་པོ་ག་འདྲ་བསྟེན་དགོས་རེད་ལབ་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། ད་དེ་ལ་བོད་སྐད་ཀྱི་དབང་དུ་བྱས་པའི་བཤད་པ་བྱས་ན། ཉོན་མོངས་དེ་ཉོན་མོངས་པའི་རང་བཞིན་ཤེས་པའི་ཤེས་རབ་ཀྱི་མིག་གིས་སྤང་དགོས་རེད། རྒྱ་སྐད་ཀྱི་དབང་དུ་བྱས་པའི་བཤད་པ་བྱས་ན། ཉོན་མོངས་ཟེར་དེ་ཉམ་ཆུང་ཆུང་། ཉོན་མོངས་ཉམ་ཆུང་ཆུང་། བྱས་ནས་འོ་ད། ཉམ་ཆུང་ཆུང་གི་ཉོན་མོངས་ད་འདི་བསམ་གཏོང་ས་གཙོ་བོ་དེ་ཉོན་མོངས་ཟེར་ན་ལོག་ཤེས་རེད་འདུག་བ། ལོག་ཤེས་ཟེར་ན་ཉམ་ཆུང་ཆུང་རེད་བ། ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད་བ། ཁ་སང་དུ་ཞུ་ཡག་གི་ད། དེ་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་བཞག་ད་འདིར་བ། ལུས་ཀྱི་དབང་པོ་ད་མིག་གི་དབང་པོ་རྣ་ཡི་དབང་པོ་སྣ་ཡི་དབང་པོ་ལྕེ་ཡི་དབང་པོ་ལུས་ཀྱི་དབང་པོ། དབང་པོ་ཚང་མ་ལོག་ལ། ལུས་ཀྱི་ཤེས་པས་ཁྱབ་བསྡད་ཡོད་རེད། ད་མིག་རྣ་བ་སྣ་ལྕེ་དེ་ཡི་དེ་ལུས་དབང་གིས་ཁྱབ་བསྡད་ཡོད་རེད། ཨོ་དཔེ་དེ་བཞིན་དུ། འདོད་ཆགས་ཞེ་སྡང་ཨ་ནི་ང་རྒྱལ་ཅིག་ཟེར་དེ་འདྲས་ཀྱི་ཉོན་མོངས་ཚང་མ་ལོག་ལ་ཡ། གཏི་མུག་བདེན་འཛིན་གྱིས་ཁྱབ་བསྡད་ཡོད་རེད། ད་ཟླ་བ་གྲགས་པའི་ཚིག་གསལ་ནང་ལ་གསུངས་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པའི་ནང་གི་འདོད་ཆགས་ཀྱི་གཉེན་པོ་གསུངས་པ་དེ་ཞེ་སྡང་གི་གཉེན་པོ་འགྲོ་གི་མ་རེད། ཞེ་སྡང་གི་གཉེན་པོ་གསུངས་པ་དེ་འདོད་ཆགས་ཀྱི་གཉེན་པོ་འགྲོ་གི་མ་རེད། གཏི་མུག་གི་གཉེན་པོ་གསུངས་བཞག་པ་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་རེད་ཟེར་ནས་གསུངས་བསྡད་འདུག་བ། འོ་ད་འདི་རེད། ས་དེ་འདྲ་ཡིན་དུས་ཙང་ནས། ཉོན་མོངས་ཀྱི་རྩ་བ། སྤྱིར་བཏང་ད་ཉོན་མོངས་ལྟ་མིན་གྱི་ཉོན་མོངས་དང་ལྟ་བར་གྱུར་པའི་ཉོན་མོངས་གཉིས་བཞག་ལྟ་བར་གྱུར་པའི་ཉོན་མོངས་ཟེར་དེ་ཤེས་རབ་ཉོན་མོངས་ཅན་ཟེར་གྱི་ཉོན་མོངས་དེ། བྱས་ཙང་ཀ་ལྟ་མིན་གྱི་ཉོན་མོངས། དཔེར་ན་ཅིག་ཁོང་ཁྲོ་དང་ང་རྒྱལ་ཟེར་ཚུལ་དེ་ཕལ་ཆེར་ལྟ་མིན་གྱི་ཉོན་མོངས་རེད། དེའི་དེ་གི་བརྟེན་ས་དེ་ཤེས་རབ་ཉོན་མོངས་ཅན་ཅིག་ལ་བརྟེན་ཡོང་གི་འདུག་ག་ག་ས་དེ། འཇིག་ཚོགས་ལྟ་བའི་རི་སུལ་གནས་བཅས་ཏེ། གཞན་ལས་མཆོག་ཏུ་འཛིན་པའི་སེམས་ཁེངས་ཤིང་། ག་ས་ཕ་རོལ་ཁྱད་དུ་གསོད་པའི་སྦར་ཁྱིམ་ཅན། ང་རྒྱལ་སེང་གེའི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ལེགས་སྦྱར་མའི་ནང་ལ་ཡང་ང་རྒྱལ་གྱི་དཔེ་དེ་སེང་གེར་སྦྱར་ནས། རེད་ད་འདིའོ། ཡོང་ས་རུ་ཁོ། འཇིག་ཚོགས་ལྟ་བའི་རི་སུལ་གནས་བཅས་ཤིང་། འཇིག་ཚོགས་ལ་ལྟ་བའི་འཇིག་ལྟ་དེ་གིས་དྲངས་ནས་ཨ་ནི་ང་རྒྱལ་སྐྱེ་ཡག་ཅིག་གསུང་གི་འདུག་ག་འོ་ད་དེ་གསལ་པོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་འཇིག་ལྟ་དེ་ཤེས་རབ་ཉོན་མོངས་ཅན་བྱས། ང་རྒྱལ་དེ་ལྟ་མིན་གྱི་ཉོན་མོངས་བྱས། ད་ལྟ་མིན་གྱི་ཉོན་མོངས་དེ་ཤེས་རབ་ཉོན་མོངས་ཅན་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་དེ་འདྲ། ཆགས་པ་སྐྱེ་སའི། ཆགས་པ་སྐྱེ་ཡོང་འདོད་ཆགས་སྐྱེ་ཡོང་དུས་འདོད་ཆགས་སྐྱེ་སའི་ཡུལ་དེ། ཕྱོགས་གཅིག་ནས་ཡུལ་དེ་རང་བཞིན་གྱིས་གྲུབ་པར་སྣང་བ་ལྟར་དུ་ཞེན་ནས་བདེན་པ་ཚུགས་ཐུབ་པའི་ཡིད་དུ་འོང་བ་ཅིག་ལ་བརྟེན་ནས་ཆགས་པ་སྐྱེ་གི་ཡོད་རེད། ད་ཆགས་པ་སྐྱེ་ཡོང་དུས་ཙང་ནས། ང་ལ་ཡིད་དུ་འོང་བ་སྣང་གི་ཟེར་ཡ་དེ་དང་འབྲེལ་ནས་ཆགས་པ་སྐྱེས་པ་མ་གཏོགས་ང་དང་མ་འབྲེལ་ར་དེ་ཡིད་དུ་འོང་བ་རེད་ཆགས་པ་སྐྱེ་ཡ་མི་འདུག་ག་ད་ང་དང་འབྲེལ་ནས་དེ་ང་ལ་ཡིད་དུ་འོང་བ་སྣང་གི་འདུག་དེ་ང་ལ་ཡིད་དུ་མི་འོང་བ་སྣང་གི་འདུག་ཟེར་ནས་ང་དང་འབྲེལ་ནས་ཨེ་ནི་ཡིད་དུ་འོང་མི་འོང་བཤད་བྱས་ཨེ་ནི་ཆགས་སྡང་སྐྱེ་གི་ཡོད་རེད་བ། བྱས་ཙང་ཀ་དེ་གཉིས་འདུག་བ། ཡུལ་ཡིད་དུ་འོང་མི་འོང་དེ་བདེན་པ་ཚུགས་ཐུབ་པ། དེ་འདྲའི་ཅིག་སྣང་བ་ལྟར་དུ་དེ་རེད་བསམ་པའི་ཞེན་པ་ཅིག་སླེབས་བསྡད་མཁན། ད་དེ་བདེན་འཛིན་སྒང་སླེབས་སོང་ང་། ད་ག་ནང་བཞིན་གྱི་དེ་འདྲའི་གི་ཡིད་དུ་འོང་མི་འོང་སྣང་ས་དེ་ང་ལ་ཟེར་ཡག་གི་ང་དེ་ཚུགས་ཐུབ་པ། ད་ངའོ་སྙམ་པའི་བློ་གང་ལ་བརྟེན་ནས་སྐྱེ་ཡག་གི་ང་དེ་བདེན་གྲུབ་ཏུ་ལྟ་བའི་བློ་ཟེར་ལབ་དུས་འཇིག་ལྟ་དེ་ཆགས་པ་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་དེ་གཉིས་ཚོགས་ཐོག་ནས་སྣང་ས་ང་དེ་གི་བདེན་གྲུབ་ཏུ་བཏང་བདེན་གྲུབ་ཏུ་བལྟས། སྣང་བྱེད་ཀྱི་ཡུལ་དེ་བདེན་གྲུབ་ཏུ་བལྟས། དེའི་ཐོག་ནས་ཆགས་སྡང་སྐྱེ་གི་འདུག་དེ་ང་དང་ངོ་ཤེས་པའི་ཨ་མི་རི་ཀའི་སེམས་ཀྱི་སྐོར་གྱི་ཚན་རིག་པ་མཁས་པ་ཞིག་ཡོད། སྤོ་ལགས་ཅིག་འོ་ཁོང་གིས་ཁོ་རང་ད་ལོ་ང་ཐུག་པའི་ཁ་ཐུག་ལ་ཁོ་རང་ལོ་84་རེད་ཤག་འོ་ཁོང་ང་བཤད་སོང་སྟེ། ཞེ་སྡང་སྐྱེ་བའི་ཁ་ཐུག་ལ་ཡ་ཞེ་སྡང་སྐྱེ་སའི་ཡུལ་དེ་མི་སྡུག་པ་ཞིག་ང་ཚོ་མཐོང་གི་ཡོད་རེད། མི་སྡུག་པ་མཐོང་བསྡད་ཡག་གི་མི་སྡུག་པ་90%་ཐམ་པ་སོ་སོའི་ཞེ་སྡང་ལངས་མཁན་ཁོ་རས་བློས་སྒྲོ་བཏགས་ནས་བཟོས་བཞག་པ་ཞིག་རེད་ཤག་ད་ལྟ་ང་རང་ཚོ་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་ཟེར་ཡག་གི། རྣམ་རྟོག་ཟེར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཨ་ནི་ཆགས་སྡང་སྐྱེ་གི་རེད་གསུངས་བཞག་དེ་འདི་རེད་འདུག་བ། འོ་ད་དེ་ང་ཚོ་ཚན་རིག་པ་དེས་བཤད་བཞག་དེ་དང་རྩ་བ་ཤེས་རབ་ནང་ལ་གསུངས་བཞག་པ་གཉིས་པོ་དེ་དཔེ་གཅིག་པ་འགྲོ་བསྡད་ཀྱི། ས་དེ་འདྲ་ཡིན་དུས། ཉོན་མོངས་ཀྱི་ལྟ་མིན་གྱི་ཉོན་མོངས་དེ་ཡིན་དེ་ཤེས་རབ་ཉོན་མོངས་ཅན་ལ་བསྟེན་སྟངས་དེ་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་ ལྟ་མིན་གྱི་ཉོན་མོངས་ཚང་མ་ལོག་ལ་ཡ། ཤེས་རབ་ཉོན་མོངས་ཅན་གྱི་གཞི་བྱས་ནས་དེ་ཁྱབ་བསྡད་ཡོད་རེད། མདོར་ན་གཏི་མུག་བདེན་འཛིན་གྱིས་ཀུན་ལ་ད་ཁྱབ་བསྡད་ཀྱི་ཡོད་རེད། དེ་གསུངས་པ་རེད། དེ་འདྲ་ཡིན་དུས་བདེན་འཛིན་གྱི་གཉེན་པོ་བསྟེན་ནས་བདེན་འཛིན་ལ་ཡ་ཕ་གིའི་མགོ་ལྕག་རོ་གཞུ་ཐུབ་ན། དེ་ལ་བརྟེན་བཞག་པའི་ཉོན་མོངས་དེ་གི་དེ་ཨེ་ནི་ཁོ་ཤུགས་ཆུང་འགྲོ་བསྡད་ཡ་ཅིག་ཡོང་གི་རེད། ཁ་སང་ངས་ཞུ་ཡ་དེ་རེད། ད་བཞི་བརྒྱ་པའི་འགྲེལ་པའི་ནང་ལ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་ཞིག་འདུག་ག། གཏི་མུག་ལ་བརྟེན་པ་ཡང་འགྱུར་ཞིང་གང་ཟག་ཅི་ཞིག་ཟེར་ཞིག་ཨེ་ནི་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་ནས་ཚིག་དེ་གསུངས་འདུག་ག། ད་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས་ཉོན་མོངས་ཤེས་རབ་མིག་གིས་སྤངས། ཤེས་རབ་དེ་ག་རེ་ཟེར་ལབ་ན། ད་སྟོང་ཉིད་རྟོགས་པའི་ཤེས་རབ། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ། ཉོན་མོངས་ཀྱི་རང་བཞིན་ཤེས་པའི་ཤེས་རབ། ད་དེ་ཆགས་ཀྱི་ཡོད་རེད། ཤེས་རབ་མིག་གིས་སྤངས། བདག་ཡིད་ལས་བསལ་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་དག་ལ་བརྩོན་པ་མེད་པར་ཟད། ད་བཏགས་དོན་བཙལ་རེད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མིན་བར་ནའང་མིན། དེ་ལས་གཞན་མིན། དེ་ལས་གཞན་ནའང་མིན་ན་དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ། བཏགས་དོན་བཙལ་ན། ཆགས་མཁན། ཆགས་ས། ཆགས་པ། དེ་ཐམས་ཅད་ལོ། མིང་བརྡས་བཞག་ཙམ་ཅིག་མ་གཏོགས་བློ་ལ་སྣང་བ་ནང་བཞིན་ཚུགས་ཐུབ་པ་ལིང་ངེ་བ་ཅིག་རེད་མི་འདུག་ག། ད་དེ་འདྲ་ཡིན་དུས་བདག་ཡིད་ལས་བསལ་གང་དུ་འགྲོ་མ་རེད། ད་དེ་བ། འདི་ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། ལེའུ་བཞི་པ། ཆུ་ཚོད་11་དང་ཕྱེད་ཀ་ད་ཚར་བ་རེད།